ཆ་བཞག་ན་ད་ལྟ་ང་ཚོ་འགོ་ཚུགས་ཡིན། ད་ནང་ཆོས་ངོ་སྤྲོད་དེ་འགོ་ཚུགས་ཡིན། དེ་སྔོན་ལ་ད་ལྟ་འགོ་མ་ཚུགས་སྔོན་ལ་ད་སྤྱིར་བཏང་ང་ཚོ་ས་གནས་ཚོགས་ཆུང་ཐོག་ནས་ཁ་སང་ང་བདུན་ཕྲག་གསུམ་བཞི་ཟིན་པ་ཡོད། དེ་ནས་གོང་ས་མཆོག་གི་ནི་བརྟན་བཞུགས་ཞལ་རོང་བསགས་ཡོད་རེད། ནི་དེ་དུས་ག་ལ་གང་འཚམ་ཕེབས་ཡོད་རེད། ད་ལྟ་ང་ཚོ་ནང་ཆོས་ངོ་སྤྲོད་དང་འབྲེལ་བའི་ཐོག་ནས་ཕྱི་ཚེས་ཕྱེད་ཀ་ཅིག་ལ་ནི་བརྟན་བཞུགས་ཞལ་རོང་བསགས་བྱས་ནས་རེད་བ། ནི་དེ་གྲུབ་ཚར་ནས་ནི་ཁྱེད་ཚོ་རང་དེ་ག་ལ་གནང་བ་རེད། རྣམ་པ་ཚོ་ཚང་མ་ཡག་པོ་གསན་ཤེས་ཡོང་བ་མང་ཞུ་ཡ་ཡིན། ཨ་ནི་དེ་དང་འབྲེལ་བའི་ཐོག་ནས་སོ་སོ་ནང་ཆོས་གོ་རྟོགས་ཆེད་ནས་ཅིག་དོགས་པ་འདྲ་བོ་དང་ནི་ཁ་ཤས་ཁ་ཤས་ང་ཚོ་ཤོང་ཚོ་ནང་ཡོང་སྲིད་ར་ཁྱེད་ང་སེ་ཡོད་ན་མེད་ན་བསམ་ཡ་འགྲོ། དེ་འདྲ་ག་སེ་དོགས་པ་ཡོད་ན། ད་དོགས་པ་སེལ་གྱི་རེད། དོགས་པ་དྲི་ས་ས་ཆ་སླེབས་ཀྱི་རེད། ད་དོགས་པ་དྲི་དགོས་གི་ག་ས་དོགས་པ་སེལ་དགོས་གི་དྲི་དགོས་གི་རེད། ནི་ད་ཆ་ལོག་གི་རེད་བ། དེ་སུ་དོགས་པ་ག་སེ་དྲི་བ་ཡོད་ན་ང་ཚོ་ལན་ཐུབ་པའི་ནང་སུ་ཞུ་ཡིན། ཐུགས་རྗེ་ཆེ། འགྲིག་འགྲིག་ང་བསྡད་ཡོད། འགྲིག་འགྲིག་ཀོ་བ་ཞིག་བྱོས་ནས་བཀའ་འདྲི་དཀྲུག་གི་ཡིན། ཤ་ཅན་དཔེ་དེ་ཆོས་ཁྲི་ཚོ་ཞུ་ཞིང་ཀོ་བ་ཞིག་བྱོས་ནས་སྔར་ཞལ་འདོན་ཞལ་འདོན་གནང་ཡོད། ངས་ལ་ཞིག་གི་འདོན་ཡས་དེ། དེ་ཚོ་དྲི་བ་ཅིག་ཤག་བསྟན་འཛིན་དོན་གྲུབ་ལགས། ད་ལྟ་ང་ཚོ་ས་གནས་ཚོགས་ཆུང་གི་མ་གི་ལ་ག་རེ་བར་ད་ནང་ཆོས་ངོ་སྤྲོད་ནང་ཆོས་ངོ་སྤྲོད་ཟེར་བརྟན་བཞུགས་ཞལ་རོང་འགྲུལ་ཡ་དང་གང་ཅིའི་ཐད་ལ་མ་གི་ཆོས་ཞུགས་ལེན་གྱི་ལེན་གྱི་འདྲ་བོ་དཔེ་ཅིག་སྨོན་ལམ་གསུང་ཡ་འདྲ་དོ་འདྲ་བྱུང་ནས་བསྟན་འཛིན་དོན་གྲུབ་ལགས་ད་ག་རེ་བར་ད་སོ་སོ་ལྷག་བསམ་དང་དུ་ལེན་བྱས་ནས་ནི་ང་ཚོ་ས་གནས་ཚོགས་ཆུང་དབུ་འཛིན་བྱས་བྱས་ནས་དངོས་གནས་རེ་བ་རྒྱབ་པ་རང་བཞིན་དཔེ་ག་རེ་བར་ད་དུས་ཚོད་ཏག་ཏག་ཕེབས་བྱས་དཔེ་སྙིང་ཐག་པ་ཡག་པོ་བྱས་སོང་། དེར་ད་ང་ཚོ་སྟོང་མིང་ཙམ་ཞིག་ད་ག་ཚོད་ཁ་བརྡ་ཅིག་དང་ནི་ཤོག་བུ་ཅིག་བཅར་ཡས་ཡིན། བསྟན་འཛིན་དོན་གྲུབ་ལགས་འདིར་ཕེབས་རོགས་གནང་ཞུ་ཡས། ཐུགས་རྗེ་ཆེ། ད་ལྟ་ང་ཚོ་ཞལ་འདོན་དབུ་འཛུགས་མ་གནང་གོང་ནས་ད་དེ་རིང་དྲུག་པ་ཚེས་བཞི་ཆོས་འཁོར་དུས་ཆེན་ཆགས་ཀྱི་ཡོད་རེད། བྱས་ཙང་ངས་ཨ་ལས་ངོ་སྤྲོད་ཉུང་བསྡུས་ཅིག་ཞུས་པ་ཡིན་ན། ཨ་ནི་སྟོན་པ་བཅོམ་ལྡན་འདས་ཀྱིས་མངོན་པར་རྫོགས་པར་སངས་རྒྱས་ནས། ཨ་ནི་ཐོག་མར་གསུང་ཡག་དེ་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཀྱི་ཁུ་བ་རྙེད། སུ་ལ་བསྟན་ཀྱང་གོ་བར་མི་ནུས་པས། མི་སྨྲ་ནགས་ཀྱི་གནས་སུ་གནས་པར་བྱ། གསུངས་རྗེས་ཨ་ནི་བདུན་ཕྲག་བདུན་གྱི་བར་དུ་ཆོས་མ་གསུངས་པ་བྱས་ནས། དེ་ནས་བདུན་ཕྲག་བདུན་ཕྱིན་པའི་རྗེས་ལ་ཨ་ནི་ཚངས་པ་གཙུག་ཕུད་ཅན་གྱིས་གསོལ་བ་བཏབ་པ་ལ་བརྟེན་ནས་གསེར་གྱི་འཁོར་ལོ་རྩིབས་སྟོང་དང་ལྡན་པ་ཅིག་ཕུལ་ནས་ཡང་གསོལ་བ་བཏབ་རྗེས་ཆོས་འཁོར་བསྐོར་བར་བསྐུལ་ནས། ཨ་ནི་དེ་ནས་ཡུལ་ཝཱ་ར་ཎ་སི་དྲང་སྲོང་སྨྲ་བ་རི་དྭགས་ཀྱི་ནགས་སུ་ཨ་ནི་འཁོར་ལྔ་སྡེ་བཟང་པོ། ཨ་ནི་ད་ཀུན་ཤེས་ཁོ་བོ་དེ་ནས་ཡང་བྱས། རྟ་ཐུལ་རླངས་པ་མིང་ཆེན་བཟང་ལྡན། འཁོར་ལྔ་སྡེ་བཟང་པོ་ལ་ཨ་ནི་ཆོས་ཀྱི་ཐོག་མ་ཨ་ནི་བདེན་པ་བཞིའི་ཆོས་ཀྱི་འཁོར་ལོ་བསྐོར་བར་མཛད་པ་རེད། ཨ་ནི་ད་བདེན་པ་བཞིའི་ཆོས་ཀྱི་འཁོར་ལོ་བསྐོར་གནང་བའི་སྐབས་ལ་ད་བདེན་བཞི་ལ་ལན་གསུམ་དུ་བཟླས་ཤིང་རྣམ་པ་12་དུ་བསྐོར་བ་རེད། རྣམ་གྲངས་12། བྱས་ཙང་དང་པོ་དེ་ལ་སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། ལམ་བསྒོམ་པར་བྱ། འགོག་པ་མངོན་དུ་བྱ། དེ་ཡིན་དུས་བདེན་པ་བཞིའི་ནང་ནས་སྡུག་བསྔལ་ཤེས་པར་བྱ་ཟེར་ནས་དང་པོ་དང་པོ་དེ་སྡུག་བསྔལ་ཤེས་དགོས་རེད་ཟེར་ནས་གསུང་དགོས་ཡག་གི་གནད་འགག་དེ་ད་ང་རང་ཚོ་ད་ལྟ་ཉམས་མྱོང་ཐོག་ནས་བྱས་པ་ཡིན་ན། ང་ཚོ་ལ་དཀའ་ངལ་འདི་ག་རེ་ལབ་ན། ཆོས་ལ་དོ་སྣང་མ་ཡོང་ཡ་གཅིག་བྱས། གལ་སྲིད་ཆོས་ལ་དོ་སྣང་བྱུང་བ་ཡིན་ནའི། ཆོས་ཀྱི་གནས་ཚུལ་དེ་ལ་སོ་སོས་དངོས་གནས་དྲང་གནས་སོ་སོས་ཐུབ་ཚོད་ཅིག་སོ་སོས་བྱེད་མ་ཐུབ་ཡ་དེ་དཀའ་ངལ་ཚང་མ་ག་པར་ཐུག་གི་ཡོད་ལབ་ན། སྡུག་བསྔལ་ལ་སྡུག་བསྔལ་ཡིན་པ་ཤེས་ཀྱི་ཡོད་མ་རེད། སྡུག་བསྔལ་བདེ་བ་ཡིན་པ་འཛིན་བྱས། སྡུག་བསྔལ་གྱི་རྣམ་གྲངས་མང་པོ་ཅིག་ད་སོ་སོའི་མི་ཚེ་ནང་གི་བདེ་བའི་གི་ཆ་ཤས་རེད་བསམ་བསམ་བྱས་ཡིན་ཤག་ཤག་འདྲ་བོ་བྱས་ནས་འགྲོ་བཞག་དུས། ཨེ་ནི་འདི་དང་དུ་ལེན་ཡ་མ་གཏོགས་འདི་དེ་ལ་གཡོལ་ཡ་དང་དེ་ཁ་ཕྱོགས་དང་མ་སོང་ན་གཞན་ཆ་ཅིག་འགྲོ་ཡ་ཐོག་ལ་བསམ་བློ་འཁོར་གྱི་ཡོད་མ་རེད། འདི་ཡིན་དུས། སྡུག་བསྔལ་ལ་སྡུག་བསྔལ་ཡིན་པ་མ་ཤེས་ན་ཨ་ནི། ཆོས་ཀྱི་གནས་ཚུལ་བསམ་བློ་བཏང་ཡ་དེ་ལ་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད། ད་ང་རང་ཚོ་སྤྱིར་བཏང་གི་ཡོངས་སུ་གྲགས་པའི་ང་རང་ཚོ་ནད་ན་ཚ་ལ་སོགས་པ་དང་སོ་སོ་ལ་དཀའ་ངལ་འཕྲད་བསྡད་ཡ་དང་བཀྲ་མི་ཤིས་པ་ཡོང་ཡ་དང་དོན་མི་འགྲུབ་པ་དེ་ཚོ་ཡོང་དུས་ཙམ་པ་ད་ང་ཚོ་དཀའ་ངལ་གྱི་རྣམ་པ་ཅིག་ལ་མཐོང་བྱས་ད་དེ་གའི་དེ་དཀའ་ངལ་སེལ་ཡ་གི་ཐབས་ཤེས་ཅིག་བྱེད་ཀྱི་ཡོད་རེད། དེ་ཡིན་ན་ཡང་གཞན་དག་ཅིག་ལ་ད་ང་ཚོ་གི་མགོ་འཁོར་ས། འདོད་པའི་བདེ་བ་ཟེར་གྱི་རེད་བ། འཕྲལ་སེལ་གྱི་འདོད་པའི་བདེ་བ་སྙིང་པོ་ཞེ་དྲག་མེད་པ་ཅིག་ལ། ཨ་ནི་དངོས་གནས་དྲང་གནས་མགོ་འཁོར་གྱི་དུས་ཚོད་མང་པོ་ཅིག་སྐྱེལ་བསྡད་ཡ། ཐ་ན་མི་ཚེ་ཁོ་རང་ནང་ལོགས་ལ་ཡོངས་སུ་རྫོགས་པ་ད་ག་རང་མ་འགྲིག་པ་ཅིག་ད་ག་རང་གྲ་མ་འགྲིག་པ་ཅིག་དེ་ཡིན་དུས། རྩ་བའི་ང་རང་ཚོ་ག་རེ་ཟེར་དགོས་ན་མི་ཚེའི་སྙིང་པོ་དེ་ག་རེ་ཟེར་ན་བདེ་སྐྱིད་རེད་ཟེར་ནས་ང་རང་ཚོ་ཚང་མས་ལབ་ཆོག་ཆོག་ཡོད་རེད། ཡིན་ནའི་བདེ་སྐྱིད་དེ་ག་འདྲ་ཅིག་ལ་བདེ་སྐྱིད་ཟེར་གྱི་རེད། ག་འདྲ་བདེ་སྐྱིད་ག་འདྲ་ཅིག་དགོས་ཀྱི་ཡོད་རེད་ཟེར་ནས་ལབ་དགོས་དུས་ཨ་ནི་དངོས་གནས་དྲང་གནས་བདེ་སྐྱིད་དེ་ཕུར་འཕེར་བ། བརྟན་པོ་ཡོད་པ། ལྡོག་ཏུ་མེད་པ། འགྱུར་དུ་མེད་པའི་དེ་འདྲས་ཀྱི་བདེ་སྐྱིད་ཅིག་མ་རག་བར་དུ། འཕྲལ་སེལ་འཕྲལ་སེལ་གྱི་བདེ་སྐྱིད་དེ་གིས་ཨ་ནི་ཁོ་ཆུའི་ནང་གི་ལྦུ་བ་ནང་བཞིན་བྱས། ང་རང་ཚོ་ད་མང་ཆེ་ད་རུང་ཁ་ལག་ཡག་པོ་ཞིག་ཟས་པ་ཡིན་ནའི་རེད། གུང་སེང་ཅིག་ཕྱིན་པ་ཡིན་ནའི་རེད། ག་རེ་ཡིན་ནའི་ང་རང་ཚོ་ནམ་རྒྱུན་བདེ་བ་རེད་ཟེར་བསྡད་ཡ་དེ་འདྲས་ད། སྐར་མ་ཁ་ཤས་འདྲ་པོ་ཅིག་ཆུ་ཚོད་ཁ་ཤས་རེ་ཡང་ན་ཉི་མ་གཅིག་ཅིག་མ་གཏོགས་ཀྱི་ཕུགས་བརྟན་པའི་བདེ་བ་ཅིག་ཡོད་མ་རེད། དེ་ཚར་སོང་ན་དེ་ཚར་བའི་རྗེས་དེ་ལ་དཀའ་ངལ་ཅིག་དེ་ཚར་བའི་རྗེས་དེ་ལ་ཨ་ནི་གཞི་ནས་ཡང་གནས་ཚུལ་ཅིག་གླེང་ཡོང་དགོས་རེད། བྱས་ཙང་དེ་ཚོ་དེ་འདྲས་ཀྱི་འདི་ང་རང་ཚོ་ཡིན་ཤག་ཤག་ཅིག་སྒང་ལ་ཕྱིན་པ་ཡིན་ན། ཨ་ནི་འདི་གི་སྡུག་བསྔལ་ག་རེ་ཟེར་དགོས་རེད། སྡུག་བསྔལ་ལ་སྡུག་བསྔལ་ཡིན་པ་མི་ཤེས་པ་བྱས་བྱས་ཨ་ནི་དཀའ་ངལ་འདི་སླེབས་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་གནད་འགག་ཆེ་ཤོས་དེ་དང་པོ་ག་རེ་ལབ་ཡིན་ན་སྡུག་བསྔལ་གྱི་རྣམ་གྲངས་དེ་གི་དེ་མཁྱེན་ཡག་གལ་ཆེན་པོ་རེད། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། སྡུག་བསྔལ་གྱི་སྡུག་བསྔལ་ཟེར་ཡ་དེ་ཚོ་ང་རང་ཚོ་ཚང་མས་ཧ་གོ་ཐུབ་ཀྱི་རེད། སྡུག་བསྔལ་གྱི་སྡུག་བསྔལ་ལབ་ཡ་དེ་དཔེར་ན། མང་པོ་ཅིག་ང་ཚོ་སྐྱིད་པོ་བཏང་ག་སྐྱིད་པོ་བཏང་ཡག་གི་དམིགས་ཡུལ་ཅིག་འཁྱེར་ནས་སྡུག་པོ་མྱང་ཡ་མང་པོ་ཅིག་ཡོད། དེ་ག་དེ་ཚང་མ་སྡུག་བསྔལ་གྱི་ག་རེ་ཟ། འདི་ཚོ་ཚང་མ་འགྱུར་བའི་སྡུག་བསྔལ་དེ་ཆགས་ཀྱི་ཡོད་རེད། ད་སྡུག་བསྔལ་གྱི་སྡུག་བསྔལ་ཟེར་དུས་འདི་རེད། མངོན་གསལ་དོད་པོ་གི་ང་རང་ཚོ་དཔེར་ན་ཆ་བཞག་ན། ནད། དཔེར་ན་ན་ཚ་གཅིག་དྲག་ཡ་དོན་དག་ལ་གཤག་བཅོས་བཏང་དགོས་བྱུང་བ་ཡིན་ན་དེ་སྡུག་བསྔལ་ཆགས་ཀྱི་ཡོད་རེད་བ། དེ་ནང་བཞིན་དེ་འདྲ་གི་སྡུག་བསྔལ་གྱི་རིགས་ད་སྡུག་བསྔལ་གྱི་སྡུག་བསྔལ་ད་ང་རང་ཚོ་ཧ་གོ་ཡོངས་གྲགས་བྱས་ནས་སྡུག་བསྔལ་རེད། མགོ་ན་བའི་སྡུག་བསྔལ་ལ་སོགས་པ་དེ་ཚོ་སྡུག་བསྔལ་དེ་ཚོ་ཚང་མ་སྡུག་བསྔལ་གྱི་སྡུག་བསྔལ་རེད། ང་རང་ཚོ་ཚང་མས་ཀྱི་ངོས་འཛིན་བྱེད་ཐུབ་ཀྱི་ཡོད་རེད་བ། སྡུག་བསྔལ་ཡིན་པ་དཀའ་ངལ་ཡིན་པ་ངོས་འཛིན་བྱེད་ཐུབ་ཀྱི་ཡོད་རེད་བ། དེ་ལས་སླ་དེ་རེད། ད་འགྱུར་བའི་སྡུག་བསྔལ་ལབ་ཡ་དེ་སྐྱིད་པོ་བཏང་བྱས་ཨ་ནི་མཇུག་དེ་ལ། ཨ་ནི་སྡུག་བསྔལ་དཀའ་ངལ་ཞིག་འཕྲད་ཀྱི་འདུག་བ། ཨོ་འདི་འགྱུར་བའི་སྡུག་བསྔལ་རེད། ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ཡ་དེ་གནད་འགག་ཆེ་ཤོས་ཆགས་ཡོད་རེད། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལབ་ན་ང་རང་ཚོ་དཔེར་ན་ཟག་བཅས་ཉེར་ལེན་གྱི་ཕུང་པོ་ཅིག་ཡོད་རེད། ཕུང་པོ་འདིས་བསླངས་པའི་སྟེང་ནས། ལྕགས་ཟིན་པོ་ཤེས་པར་མི་ཚེ་གཅིག་ཁོའི་གཡོག་རྒྱུག་དགོས་རེད་བ། འདི་རེད། ལས་དང་ཉོན་མོངས་པར་བརྟེན་ནས་ཤ་རུས་གདོས་བཅས་ཀྱི་ཕུང་པོ་འདི་འདྲས་ཅིག་བླངས་པ་དེ་ལ་བརྟེན་ནས་ཁོ་སྲུང་སྐྱོབ་བྱེད་ཡ་དོན་དག་ལ། ཁོ་ལ་གཅིག་གིས་གཅིག་བྱེད་ཡ་དོན་དག་ལ་སྤུ་གུ་ཆུང་ཆུང་བསྐྱངས་པ་ནང་བཞིན་བྱས་ནས་དེའི་དོན་དག་ལ་དཀའ་ངལ་ཞེ་པོ་ཅིག་རྒྱག་དགོས་པ་རེད། དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ཏེ། ཟག་བཅས་ཉེར་ལེན་གྱི་ཕུང་པོ་ད་ག་རང་བླངས་པ་དེ་ལ་བརྟེན་ནས། རེད་བ། དེ་ལ་བརྟེན་ནས་འབྱུང་བ་ཆ་མི་སྙོམས་པ་ཆུང་ཆུང་ཅིག་བྱུང་བ་ཡིན་ནའི་ལམ་སང་ན་ཡ། རེད་བ། ད་ང་རང་ཚོ་དཔེར་ན་ཆ་བཞག་ན། མི་ཡི་གཟུགས་པོའི་གྲུབ་ཆ་རུ་ཅིག་བསམ་བློ་བཏང་སྟེ་མི་གང་ཟག་ཟེར་ན་མི་ཟེར་ན། ལུས་དང་སེམས་གཉིས་རེད། ལུས་དེ་གི་དོན་དག་ལ་ཟ་ཡ་འཚོ་ཡ་ལུས་འཚོ་ཡ་གི་དོན་དག་ལ་དཀའ་ལས་རྒྱག་དགོས་རེད། ལས་ཀ་བྱེད་དགོས་རེད། ཚང་མ་ལས་ཀ་ཚང་མ་ལུས་ཀྱི་འདོད་དོན་སྒྲུབ་ཡ། བསམ་བློའི་འདོད་དོན་སྒྲུབ་ཡ། དེ་གི་དེའི་དོན་དག་ལ་ད་དཀའ་ངལ་མང་པོ་ཞེ་པོ་ཅིག་རྒྱག་དགོས་རེད་བ། འདི་ཡིན་དུས། ཟག་བཅས་ཉེ་བར་ལེན་པའི་ཕུང་པོ་ཟེར་ཡ་དེ་བླངས་ཕྱིན་ཆད་ལ་ཁོ་ག་རེ་ཟེར་ན་གཞི་རྟེན་དེ་འདི་རེད་ད། ཕུགས་ང་རང་ཚོ་ལ། ཟག་བཅས་ཉེར་ལེན་གྱི་ཕུང་པོ་འདི་འདྲ་ཅིག་བླངས་ཕྱིན་ཆད་ལ་ཁོ་བརྟན་པོ་མེད་པ། ཁོའི་དོན་དག་ལ་དཀའ་ངལ་མང་པོ་རྒྱག་དགོས་ཡ། ཁོའི་དོན་དག་ལ་རྙོག་དྲ་མང་པོ་ཞིག་ཡོང་གི་ཡོད་པ། དེ་ཡིན་དུས་མཐར་ཐུག་གི་དམིགས་ཡུལ་དེ་ག་རེ་ཟེར་ན། ལས་དང་ཉོན་མོངས་པས་འཕངས་པའི་གཟུགས་པོ་འདི་འདྲ་ཅིག་མ་བླངས་པ་བྱས་ནས་དེ་ལས་ལྷག་ཙམ་ཅིག་ཡོང་ཡ་ཅིག་གི་དོན་དག་ལ་བསམ་བློ་བཏང་དགོས་རེད་བ། ད་འདི་རིམ་པ་གཉིས་པ་དེ་རེད། ད་རིམ་པ་དང་པོ་དེ་ག་རེ་ཟེར་ན། ཟག་བཅས་ཉེར་ལེན་གྱི་ཕུང་པོ་འདི་ཡོད་བཞིན་པའི་སྐབས་ལ། ཨ་ནི་དཀའ་ངལ་མང་པོ་ཅིག་དཀའ་ངལ་ཉུང་རུ་བཏང་ཡ། དཀའ་ངལ་སེལ་ཡ། དེ་མང་པོ་ཅིག་ག་བ་སྒང་ལ་ཡོད་རེད་ལབ་ན། མང་པོ་ཅིག་ང་རང་ཚོ་བསམ་བློ་བཏང་སྟངས་སྒང་ལ་ཡོད་རེད། ང་རང་ཚོ་གཟུགས་པོའི་འཕྲོད་བསྟེན་བྱེད་སྟངས་སྒང་ལ་ཡོད་རེད། ཨ་ནི་འདི་ཟེར་དུས་ག་རེ་ལབ་ན། ང་རང་ཚོ་མི་ཤེས་རྨོངས་པ་ཟེར་གྱི་རེད་བ། མི་ཤེས་རྨོངས་པ་གནས་ཚུལ་མི་ཤེས་པའི་དབང་གིས། ཨ་ནི་འཕྲོད་བསྟེན་གྱི་སྐོར་ཡིན་ནའི་རེད། ཆོས་ཕྱོགས་ཀྱི་བསམ་བློའི་གནས་ཚུལ་གྱི་ཡིན་ནའི་རེད། མི་ཤེས་པའི་དབང་གིས་ང་ཚོར་དཀའ་ངལ་མང་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། དེ་ཡིན་དུས་མི་ཤེས་པ་དེ་ད་ཤེས་པ་བྱེད་དགོས་རེད་བ། ཤེས་པ་བྱེད་ཡ་དེ་ག་ཟེར་ན། ད་ང་རང་ཚོ་ཤེས་རབ་ཟེར་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། གནས་ཚུལ་ག་རེའི་ཐོག་ལ་ཡིན་ནའི། ལུས་ཀྱི་འཕྲོད་བསྟེན་གྱི་གནས་བབ་ཀྱི་ཆ་ལ་ཡིན་ན། སོ་སོས་ག་རེ་ཟ་དགོས་ཀྱི་འདུག་ག་རེ་འཛེམ་དགོས་ཀྱི་འདུག་སོ་སོའི་གཟུགས་པོ་ལ་ག་རེ་ཕན་གྱི་འདུག་སོ་སོའི་གཟུགས་པོ་ལ་ག་རེ་གནོད་ཀྱི་འདུག་འཕྲལ་སེལ་གྱི་ཁ་ལ་ཞིམ་པོ་ཡོད་པ། བྲོ་བ་ཡོད་པ། ཡོད་པ་ཡིན་ན་ཡང་། འཕྲལ་སེལ་གྱི་སེམས་དཔེར་ན་ཅིག་ང་རང་ཚོ་ཆང་རག་བཏུང་ཡ་ལ་སོགས་པ། འཕྲལ་སེལ་གྱི་དཀའ་ངལ་དེ་བརྗེད་བྱས་ཁོ་འབར་བེ་རི་རི་ཆགས་བྱས་དེ་ནི་ཁོ་འདི་བྱེད་འགྲོ་གི་ཡོད་རེད་བ། ཡིན་ནའི་ཁོ་གིས་མཐར་ཐུག་གི་དཀའ་ངལ་སེལ་ཐུབ་ཡ་མེད་པའི་སྒང་ལ་ལས་ཀ་འཐུས་ཤོར་འགྲོ་ཡ། ཐ་ན་མཐར་ཐུག་ཆ་བཞག་པ་ཡིན་ན་ཆང་རག་འཐུང་བྱས་སྐྱག་ལངས་དེ་ཤོར་བ་ཡིན་ན། མི་དེ་གི་ཆེ་མཐོང་ཁོ་རང་། ཨ་ནི་གཅིག་དཀའ་ངལ་དེ་ག་རེ་ལབ་ན་ཚོད་མ་ཟིན་པ་དེ་རེད། དཔེར་ན་ཕྱི་རྒྱལ་འདྲ་བོ་ཅིག་ཡིན་ན་རྣམ་པ་ཚོ་ཐུགས་སྣང་གནང་པ་ཡིན་ན་ཧ་གོ་གི་རེད། བཏུང་ས་བཏུང་ཉུང་ཉུང་མང་ཉུང་འཚམ་པོ་ཏག་ཏག་ཞིག་བཏུང་གི་རེད་མ་གཏོགས་དེ་འདྲའི་ཚད་ལས་བརྒལ་གི་མ་རེད་བ། ད་ང་ཚོ་གོམས་གཤིས་མཚམས་མཚམས་འདུག་བ། གཅིག་བཏུང་ཚར་ན་ཨན་ལི་མི་ཊེཌ་འགྲོ་གི་རེད་བ། འགྲོ་བ་ཡིན་ན་དེ་ནི་ཨ་ལས་སྐྱེ་ཡ་དེ་སོ་སོ་རང་མགོ་མ་ཐོན་པ་ཆགས་པ་ཡིན་ན་དེ་གནས་ཚུལ་འདི་ག་རེ་ལབ་ན་ཚོད་ཟིན་གྱི་ཡོད་མ་རེད་བ། ཚོད་མ་ཟིན་པ་ཡིན་ཙང་། ཚོད་མ་ཟིན་ན་མ་ཟིན་པ་ལ་བརྟེན་ནས་དཀའ་ངལ་ཡོང་གི་རེད་བ། འདི་ཡིན་དུས་ད་འདི་རྦད་སྐྱག་ལང་ཤོར་རྗེས་མ། སྐྱག་ལང་ཤོར་བ་ཡིན་ན་གཟུགས་པོའི་འཕྲོད་བསྟེན་ལ་གནོད། དཔེར་ན་ཉུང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 ་ཕྱིན་པ་ཡིན་ན། ཁོ་གཟུགས་པོ་ལ་ཁ་ཤས་ལབ་ཀྱི་ཡོད་རེད། གཟུགས་པོ་ཉུང་ཉུང་ཅིག་གིས་གཅིག་བྱས་ན་ཁོ་གཟུགས་པོ་ལ་སངས་པོ་ཡོང་ཡ་དང་དེ་གས་དེ་ལ་ཕན་གྱི་རེད་ལབ་ཀྱི་ཡོད་རེད་བ། ད་ཚད་ལས་བརྒལ་འགྲོ་དུས་ཕན་ཡག་གི་ད་རྩ་བ་ཉིད་ནས་ཡོད་མ་རེད། འགྲོ་སོང་ཆ་ནས་གནོད་ཀྱི་རེད། འཕྲོད་བསྟེན་གྱི་ཆ་ནས་གནོད་ཀྱི་རེད། དེ་དེ་བཞིན་བྱས་ནས་མང་པོ་ཅིག་ད་ག་འདྲ་ང་རང་ཚོ་གི་བསམ་བློ་བཏང་སྟངས། བསམ་བློའི་འཁྱེར་ཕྱོགས། ལག་ལེན་བསྟར་སྟངས། འོ་འདི་ཡིན་དུས་དེ་འདྲ་ལ་བལྟས་ནས་དེ་གས་དེ་ག་རེ་ཟེར་དགོས་རེད། དང་པོ་ཤེས་དགོས་རེད་བ། འཕྲོད་བསྟེན་གྱི་གནས་བབ་ག་རེ་མཐུན་ག་རེ་གིས་ཕན་གྱི་འདུག་ག་རེ་གིས་གནོད་ཀྱི་འདུག་དེ་གས་དེ་ཚང་མ་ཡག་པོ་ཤེས་དགོས་རེད་བ། དེ་ནང་བཞིན་བྱས་ནས་ད་ང་རང་ཚོ་བསམ་བློར་ཆ་བཞག་པ་ཡིན་ན། ང་ཚོའི་བསམ་བློ་ནང་ལོགས་ལ། ཚོར་བ་ཅིག་ཡོད་རེད་བ། ཚོར་བ་སྐྱེན་པོ་ཨི་མོ་ཤི་ནལ་ཅིག་ཡོད་རེད་བ། ག་རེ་ལབ་ན་ཁོང་ཁྲོ། འདོད་ཆགས། ཞེ་སྡང་། གཏི་མུག་ཟེར་ཡ་གི། ད་འདི་ནང་ལ་ཕྲག་དོག་འགྲན་སེམས། ད་མང་པོ་ཞེ་པོ་ཅིག་ཡོད་རེད་བ། ཡོད་པའི་ནང་ནས་བསམ་བློ་འདི་གས་དེ་ངོས་ཟིན་པ་བྱས། དང་པོ་ནང་ཆོས་ནང་ག་རེ་གསུངས་པ་རེད། ང་རང་ཚོ་དཔེར་ན་ཆ་བཞག་ན་སེམས་དང་སེམས་བྱུང་ཟེར་ནས་དང་པོ་བསྡུས་གྲྭ་སྡེ་བ་ལ་ཨ་ནི་སློབ་སྦྱོང་བྱེད་དགོས་རེད་བ། སེམས་དང་སེམས་བྱུང་ཟེར་དུས་ག་རེ་ལབ་ན་སེམས་ཀྱི་ངོ་བོ་ག་འདྲ་ཅིག་རེད་དོ། སེམས་འདི་གི་ཆ་ཤས་ལ་སེམས་བྱུང་ག་འདྲ་ག་འདྲ་འདུག་ཁོའི་གི་བྱེད་ལས་ག་འདྲ་འདུག་ཁོའི་གི་བསམ་བློ་བཏང་སྟངས་ག་འདྲ་ཞིག་བཏང་གི་འདུག་དེ་ག་དེ་ཧ་གོ་བ་བྱས་རྗེས། ཨ་ནི་བསམ་བློ་འདི་ག་དེ་སླེབས་ཡོང་དུས་ཨ་ནི་དེ་ཡ་དེ་ག་འདྲས་མར་འབུར་འཇོམས་བཏང་དགོས་འདུག་ཁོ་ག་འདྲས་མ་སྐྱེས་པ་བྱེད་དགོས་འདུག་འོ་དེ་ཡིན་དུས་དེ་ག་དེ་ཚང་མ་ལ་དང་པོ་ཤེས་དགོས་རེད་བ། ཤེས་ནས་ཨ་ནི་སོ་སོའི་བསམ་བློ་ནང་ལ་ཉམས་མྱོང་བསགས་དགོས་རེད་བ། ཉམས་མྱོང་བསགས་རྗེས་ཨོ་བསམ་བློ་འདི་སྡུག་ཅག་རེད་ཤག་འདི་ཡིས་ང་ལ་དཀའ་ངལ་སྤྲད་ཀྱི་འདུག་འོ་འདི་འདྲས་བྱས་ནས་བསམ་བློ་ཡག་དེ་ཡར་རྒྱས་བཏང་། བསམ་བློ་སྡུག་གི་རིགས་འདི་སྐྱེ་མ་བཅུག་བྱས་ཁོ་ནུས་མེད་བཏང་། འདི་འདྲས་བྱས་ནས་ཡར་རྒྱས་ཕྱིན་རྗེས་བསམ་བློ་ཡར་རྒྱས་ཕྱིན་ཨ་ནི་མི་དང་མ་སོང་ནས་མི་བཟང་པོ་ཆགས་ཡ། མི་དངོས་གནས་དྲང་གནས་འཛམ་བུ་གླིང་འདི་ནང་ལ་ཡིན་ནའི་རེད། སྤྱི་ཚོགས་ནང་ལོགས་ལ་ཡིན་ནའི་རེད། མི་འདི་ཡག་པོ་རེད་ཤག་མི་འདི་དངོས་གནས་དྲང་གནས་མི་ཚང་མས་ཀྱི་བཀུར་འོས་པ། མི་ཚང་མས་ཀྱི་བསྟོད་བསྔགས་བྱེད་འོས་པ། མི་ཚང་མས་ཆ་འཇོག་བྱེད་འོས་པ། མི་འདི་འདྲས་ཅིག་ཆགས་ཀྱི་ཡོད་རེད་བ། དེ་འདྲ་ཡོང་ཡག་ལ་གལ་ཆེ་ཤོས་ག་རེ་ཟེར་ན་ནང་ལོགས་བསམ་བློ་དེ་བསམ་བློ་གཅུན་སྟངས་དེ། ལུས་དང་སེམས་ཀྱི་གནས་བབ་ཅིག་ཡོད་རེད་བ། ལུས་དང་སེམས་ཀྱི་གནས་བབ་དེ་གས་དེ་ཤེས། ཤེས་ནས་སོ་སོའི་ལག་ལེན་བསྟར། དེ་འདྲས་བྱུང་བ་ཡིན་ན། ཨ་ནི། ག་རེ་ཞུ་དགོས་རེད། ཏན་ཏན་ང་ཚོ་ཆོས་ནས་བཤད་པ་ནང་བཞིན་གྱི་བསླབ་བྱ། ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་བཤད་པ་ནང་བཞིན་གྱི་འདི་ཡོང་གི་ཡོད་རེད་བ། དེ་ཡིན་དུས། ཡོང་ཡག་དེ་གས་དེ་ཚང་མ་ག་རེ་ལབ་ན་དང་པོ་ཤེས་དགོས་ཀྱི་འདུག་བ། ཤེས་ཨ་ནི་ལག་ལེན་བསྟར་དགོས་ཀྱི་འདུག་བ། དེ་ཡིན་དུས་མི་ཤེས་རྨོངས་པ་ཟེར་དེ་སེལ། རེད་བ། ཤེས་རིག་པའི་སྣང་བ་དེ་ག་དེ་རྒྱས་པ་བྱས། རེད་བ། དུས་རྒྱུན་ལྡན་ང་ཚོ་ཟེར་གྱི་ཡོད་རེད་བ། ཤེས་ཡོན་ཟེར་ཡ་དེ་གལ་ཆེན་པོ་རེད། གལ་ཆེན་པོ་རེད། གལ་ཆེན་པོ་རེད་ཟེར། ཤེས་ཡོན་གལ་ཆེན་པོ་ཡིན་པ་དེ་ཆོས་ཀྱི་ཐོག་ནས་ཡིན་ནའི་རེད། འཇིག་རྟེན་གྱི་ཆ་ནས་རེད། ཆབ་སྲིད་ཀྱི་ཆ་ནས་རེད། སྤྱི་ཚོགས་ཀྱི་ཆ་ནས་རེད། འདི་དཔེ་གལ་ཆེན་པོ་རེད། དང་པོ་ཤེས་ཡག་དེ། ཨ་ནི་རེད་བ། ཨ་ནི་གཅིག་འདི་རེད། གཅིག་ནི། འདི་ཡོང་ཡག་ལ་ད་ང་ཚོ་དགོས་ཀྱི་འདུག་བ། སློབ་སྦྱོང་བྱེད་ཡག་གི་གོམས་གཤིས་འཇགས་དགོས་འདུག་བ། ད་ང་ཚོ་མི་རིགས་གཅིག་ཆ་བཞག་པ་ཡིན་ནའི་རེད། མི་རིགས་ཆ་བཞག་པ་ཡིན་ན་ཡག་པོ་ཆགས་ཡག་སྤུས་དག་པོ་ཆགས་ཡག་ཆོས་ཀྱི་ཐོག་ནས་ཡིན་ནའི་རེད། ག་རེའི་ཆ་ནས་ཆོས་དང་འཇིག་རྟེན་གང་གི་ཆ་ནས་ཡིན་ནའི་སློབ་སྦྱོང་བྱེད་ཡག་གི་གོམས་གཤིས་དེ་མ་འཇགས་ན། རེད་བ། ང་ཚོ་དཔེར་ན་ཆ་བཞག་ན་མེ་ཏོག་ཆ་བཞག་པ་ཡིན་ན་མེ་ཏོག་དེ། སོ་སོའི་ངོས་ནས་དྲན་ནས་སློབ་སྦྱོང་བྱེད་ཡག་གོ་སྐབས་ཞེ་དྲག་མ་རག་པ་ཡིན་ནའི་ད་ཅིག་སློབ་སྦྱོང་གི་གནད་འགག་འདི་གི་དེ་ཆོས་ཀྱི་ཐོག་ལ་ཡིན་ནའི་རེད། རིག་གཞུང་གི་ཐོག་ལ་ཡིན་ནའི་རེད། ཨ་ནི་དངོས་གནས་སྐད་ཡིག་གི་ཐོག་ལ་ཡིན་ནའི་སློབ་སྦྱོང་བྱེད་སྟངས་འདི་གི་དེ་ད་སློབ་སྦྱོང་བྱེད་དགོས་ཡ་དེ་གལ་ཆེན་པོ་ཡིན་པ་ཅིག་ཆགས་པ་ཡིན་ན་ཨ་ནི་མེ་ཏོག་ནས་མེ་ཏོག་ཡར་རྒྱས་ཡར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 ་འགྲོ་གི་རེད་བ། ཨ་ནི་དངོས་གནས་དྲན་ནས་ཡར་འགྲོ་གི་རེད་བ། སོ་སོས་བྱེད་མ་ཐུབ་ན་སྤུ་གུ་ཚོ་ལ་སློབ་སྦྱོང་དེ་ག་དེ་ཡག་པོ་ཅིག་སྤྲད། ཨ་ནི་སྤུ་གུས་སྤུ་གུ་སྤུ་གུས་སྤུ་གུ་བྱས་ནས་ཨ་ནི་དངོས་གནས་དྲང་གནས་མི་ཚང་མཚན་མིང་སྙན་གྲགས་ཡོད་དེ་ངས་སྤྱི་ཚོགས་ནང་ལ་མཐོང་ཡོད་དེ་ངས་ཀྱི་ཆགས་ཀྱི་རེད་བ། དེ་ཡིན་དུས་ཙམ་པ་ནས་དེ་ག་དེ་ཚང་མ་ལ་དགོས་ཡ་དེ་ག་རེ་ལབ་ན་གལ་ཆེ་ཤོས་དེ་ང་ཚོ་ཆོས་ཕྱོགས་བཤད་ན་རེད། ག་རེ་བཤད་པ་ཡིན་ནའི་ད་ཤེས་ཡོན་ཟེར་ཡ་དེ་གལ་ཆེན་པོ། སློབ་སྦྱོང་བྱེད་ཡ་དེ་གལ་ཆེན་པོ། སློབ་སྦྱོང་བྱེད་ཡ་གི་གོམས་གཤིས་དེ་གལ་ཆེན་པོ། དེ་ག་རེ་ལབ་ན་ང་རང་ཚོ་དཔེར་ན་ཆ་བཞག་ན་ཆོས་ཀྱི་ཐོག་ལ་ཡིན་ནའི་ད་ག་རེད། གཉིས་དགོས་ཀྱི་ཡོད་རེད། མེད་དུ་མི་རུང་བ་གཉིས་དེ་ག་རེ་ལབ་ཡིན་ན་གཅིག་དེ་ལྷག་བསམ་དེ་རེད། གཅིག་དེ་ག་རེ་ཟེར་ན་ཤེས་རབ་དེ་རེད། ཤེས་རབ་དེ་ད་ལྟ་ཤེས་རབ་གལ་ཆེན་པོ་ཡིན་པ་དེ་སློབ་སྦྱོང་གལ་ཆེན་པོ་ཡིན་པ་དེ་ཆ་ཚང་བསྟན་གྱི་ཡོད་རེད། ད་ཤེས་ཡོན་ཡོད་པ་གཅིག་པུས་ཕན་གྱི་མ་རེད། མི་མགོ་བདེ་པོ་བྱས། ཤེས་བྱ་ཡོན་ཏན་ཡག་པོ་ཡོད་པ་བྱས། ཡིན་ནའི་མགོ་བདེ་པོ་བྱས། རེད་བ། སོ་སོ་རང་མགོ་གང་ཐོན་བྱེད་མཁན་ཡོད་ན་ད་ལྷག་བསམ་ཡོད་མ་རེད་བ། ལྷག་བསམ་མེད་ན་དེ་གིས་སོ་སོ་སྒེར་ལ་གཅིག་བྱས་ན་ཕན་གྱི་ཡོད་རེད་མ་གཏོགས་སྤྱི་ཚོགས་ལ་ཞེ་དྲག་ཕན་ཐོགས་མ་རེད། སྤྱི་ཚོགས་ཕན་མ་ཐོགས་པ་ཡིན་ན། ཁོ་རང་གི་ཤེས་རབ་དང་ཁོ་རང་གི་ད་གཅིག་ཡོད་རེད་བ། མིའི་འཇོན་ཐང་ཅིག་ཡོད་རེད་བ། སྒེར་གཅིག་པོ་གཅིག་མ་གཏོགས་རེད་བ། སྒེར་གྱི་གནས་ཚུལ་གཅིག་པོ་མ་གཏོགས་གཞན་དག་སྤྱི་ཚོགས་ལ་ཞེ་དྲག་ཕན་ཐོགས་མ་ཐུབ་པ་ཡིན་ན། ད་ག་ཆེན་ཅིག་ག་ཆེན་ཅིག་བར་དུ་ང་ཚོ་སུ་ཡིན་ནའི་ད་ག་ཡོད་རེད། ག་ཆེན་ཅིག་བར་དུ་ད་སོ་སོ་ཚགས་ཚུད་པོ་རུ་ཆགས་ཡ་དོན་དག་ལ་འབད་རྩོལ་བྱེད་ཀྱི་རེད་བ། ཨ་ནི་ག་ཆེན་ཅིག་ནས་ཨོ་ཙི་ཆགས་ཨ་ནི་གཅིག་པ་འདྲ་པོ་ཆགས་ཡོང་དུས་ཨ་ནི་ཧ་གོ་གཞི་ནས་ཚོར་བ་སླེབས་ཀྱི་རེད། ད་དེ་འདྲའི་དེ་འདྲའི་ཅིག་རེད་ཤག་ད། ཁང་པ་རེ་བྱིན་ནི་ཡོད། མོ་ཊ་རེ་བྱིན་ནི་ཡོད། ཨ་ནི་ཨོ་ཟེར་གླ་ཆ་རེ་ནི་ཨོ་ཟེར་ཡོད། ད་ཡིན་ནའི་ད་ག་རེ་དགོས་ཟེར་ན་ད་མི་ལ་དགོས་ཡ་ག་རེ་དགོས་ལབ་ན་མིང་དགོས་རེད། མིང་ནི་དགོས་རེད་བ། ཆོས་ཀྱི་བསམ་བློ་མ་བཏང་བྱས་འཇིག་རྟེན་གྱི་ཐོག་ནས་བསམ་བློ་བཏང་པ་ཡིན་ན། མིང་ནི་དགོས་རེད། མིང་དེ་མེད་ན་རེད་བ་ཁོ་སྤྱི་ཚོགས་ལ་མཐོང་མེད་དེ་ངེས་རེད། ཆགས་ཀྱི་རེད་བ། ཆགས་ཡོང་དུས་ད་མིང་གཞི་ནས་མིང་དོན་དག་ལ་ཨ་ནི་གཞི་ནས་ལས་ཀ་བྱེད་ག་ཕྱིན་པ་ཡིན་ན། ཨ་ནི་མིང་རྐྱང་རྐྱང་དོན་དག་རེད་བ། ཆོས་སྐད་ཆ་བཤད་པ་ཡིན་ན། ཨ་ནི་ཆོ་ཡོད་མ་རེད། དེ་ལས་དང་པོ་ནས་སྤྱི་ཚོགས་ནང་ལོགས་ལ་སོ་སོ་དངོས་གནས་དྲང་གནས་སོ་སོ་དཀའ་ངལ་ཡོད་པའི་སྐབས་ལ་ཡིན་ནའི་སྤྱི་ཚོགས་ཀྱི་འགན་འཁུར་ནས་འགན་འཁུར་བྱས་ནས་ཡག་པོ་བྱས་ནས་ཕྱིན་པ་ཡིན་ན། མི་ཚེ་ཟེར་ཡ་དེ་ལ་བརྟན་པ་རྟག་པ་བརྟན་པ་གང་ཡོད་མ་རེད་བ། དྲན་ཡ་ད་ང་ཚོ་དྲན་གྱི་ཡོད་རེད་བ། མང་པོ་ཅིག་དྲན་གྱི་ཡོད་ཀྱི་རེད། མཚམས་མཚམས་ང་ཚོ་འདི་འདྲའི་ལྷག་བསམ་ཡོད་དེ་ཉིད་མི་མང་པོ་གིས་ད་ག་རང་འགྲེལ་བཤད་རྒྱག་གི་ཡོད་རེད། དང་པོ་ང་རང་ཚགས་ཚུད་པོ་ཡག་པོ་ཅིག་ཆགས་པ་ཡིན་ན་ཨ་ནི་གཞི་ནས་རྗེས་མ་ང་སྤྱི་ཚོགས་ལ་ཅིག་བྱེད་ཀྱི་ཡིན། ང་ཨོ་ཙི་ཡག་པོ་ཆགས་སོང་ན་ང་ཅིག་བྱེད་ཀྱི་ཡིན་ཟེར་ཡ་འདྲ་བོ་དེ་འདྲའི་མང་པོ་བཤད་ཀྱི་ཡོད་རེད་བ། ཡིན་ནའི། སུ་གཅིག་གིས་ལབ་ཐུབ་མ་རེད། སོ་སོ་ཡག་པོ་ཆགས་ཆགས་བར་དུ་ཨ་ནི་མི་ཚེ་འདི་བསྡད་ཀྱི་ཡོད་དམ་མེད། ཨ་ནི་ག་འདྲ་ཅིག་ཆགས་ཀྱི་ཡོད། ད་ལྟའི་གནས་སྐབས་འདི་ཨོ་ཙི་ཨོ་ཙི་ཡོད་པ་འདི་ལས་སྐྱོ་རུ་ཆགས་ཀྱི་ཡོད་སུ་གཅིག་གིས་ལབ་ཐུབ་མ་རེད་བ། དེ་ཡིན་དུས། དེ་ང་ཚོ་ཆོས་ཀྱི་ཉམས་ལེན་གྱི་ཆ་ནས་བཤད་པ་ཡིན་ན། ཁ་རི་ཁ་ཐུག་སོ་སོའི་འཇོན་ཚོད་དཔག་ཚོད་དེ་བྱེད་ཡ་དེ་གལ་ཆེན་པོ་རེད། ཨ་ནི་ཆོས་ཀྱི་བསླབ་བྱའི་ཐོག་ནས་ད་ག་རང་རེད། དེ་ཡིན་དུས་བཅོམ་ལྡན་འདས་ཀྱིས་ཐོག་མ་སྡུག་བསྔལ་ཤེས་པར་བྱ་ཟེར་ནས་གསུང་དགོས་ཡ་དེ། སྡུག་བསྔལ་གྱི་གནས་ཚུལ་དེ་གི་དེ་སྡུག་བསྔལ་དེ་སྡུག་བསྔལ་ཡིན་པ། རེད་བ། ཡག་པོ་ཅིག་ཧ་གོ་བ་ཡིན་ན་ཨ་ནི་དེ་ལ་བལྟས་ནས་ཨ་ནི་ང་ཚོ་ཆོས་ཀྱི་ཉམས་ལེན་བྱེད་སྟངས་དེ་ཚོ་ཧ་གོ་གི་རེད། ཆོས་ཀྱི་ཉམས་ལེན་ཆོས་བྱེད་མཁན་ཡང་འགྲོ་གི་རེད། རེད་བ། དེ་ཡིན་དུས། རྣམ་པ་ཚོ་ཡང་ད་ག་རེད། ད་ང་རང་བསམ་བློ་བཏང་པ་ཡིན་ནའི་ད་ག་རང་དྲན་གྱི་འདུག་ད་དཔེར་ན་ཆ་བཞག་ན། དཀའ་ངལ་ཅིག་ཛ་དྲག་ཅིག་མ་བྱུང་བར་དུ། ད་དེ་སྐྱིད་པོ་ཡིན་ཤག་འདྲ་པོ་ཅིག་བརྩིས་ནས་ཕྱིན་པ་ཡིན་ན་རེད་བ། ཨ་ནི་ཆོས་བྱེད་ཡ་དེ་ཞེ་དྲག་དྲན་ཡ་ཁག་པོ་རེད། གཅིག་འདི་རེད་བ། གཅིག་ནས་ནི་ང་རང་ཚོ་དཔེར་ཆ་བཞག་ན་ཕྱི་རྒྱལ་ལུང་པ་ལ་མང་པོ་ཅིག་ག་རེ་ལབ་ན། ལས་ཀ་ལ་དུས་ཚོད་བཏང་དགོས་རེད་བ། ཨ་ནི། ནང་མི་ཡོད་ན་ནང་མི་ལ་དུས་ཚོད་བཏང་དགོས་རེད། སྤུ་གུ་ཡོད་ན་སྤུ་གུ་ལ་དུས་ཚོད་བཏང་དགོས་རེད། དེ་ཡིན་དུས། དུས་ཚོད་ཡོད་དུས་ག་དུས་ཡིན་ནའི་ཞག་དང་ཞོགས་ལ་ཆོས་སྒྲུབ་དགོས་རེད་མ་གཏོགས། ཆོས་སྒྲུབ་དགོས་རེད་ཟེར་དུས་ཙམ་པ་ནས་ཡིན་གཅིག་མིན་གཅིག་རུག་རུག་ཅིག་བྱས་པའི་སྐབས། ཡང་མིན་ན་ད་ལྷོད་ལྷོད་བྱུང་དུས། ངས་ཁ་འདོན་འདི་ཡག་པོ་བྱེད་དགོས་བསམ་བསམ་བྱས་པ་ཡིན་ན། ད་ལྷོད་ལྷོད་འདི་ལས་སླ་པོ་ཡོང་གི་མ་རེད། དེ་ཡིན་དུས་ག་དུས་ཡིན་ནའི། ཆོས་ཟེར་ཡ་དེ་བསམ་བློའི་ནང་བྱེད་ཡག་གི་ཆོས་རེད་བ། ཡིན་དུས། མོ་ཊ་ནང་ལ་འགྲོ་བའི་དུས་ཡིན་ནའི་རེད། རེད་བ། རི་ལི་ནང་འགྲོ་དུས་ཡིན་ནའི་རེད། ལས་ཀ་བྱེད་བཞིན་པའི་སྤོ་རུ་ཏིག་སེ་ཡོད་པ་ཡིན་ནའི་རེད། ལམ་སང་བསམ་བློའི་ནང་ལོགས་ལ་ཆོས་ཀྱི་བག་ཆགས་དེ་སླེབས་ཐུབ་པ་ཡིན་ན། ཨ་ནི་དངོས་གནས་དྲང་གནས་མི་ཚེ་དོན་དང་ལྡན་པ་ཆགས་ཀྱི་རེད་མ་གཏོགས། གཞན། ཕྱི་རྒྱལ་ལུང་པ་ལ་ཆ་བཞག་པ་ཡིན་ན་དངོས་གནས་ག་རེ་ལབ་དགོས་རེད། མི་ཚེ་སྐྱེལ་སྟངས་ཅིག་ཡོད་རེད་བ། མི་ཚེ་སྐྱེལ་སྟངས་དེ་དུས་ཚོད་མང་པོ་ཞེ་པོ་ཅིག་གི་ཕྱི་ལོགས་ཀྱི་ཟ་རྒྱུ་འཐུང་རྒྱུ་གོན་རྒྱུ། དེ་གས་རང་ལ་དུས་ཚོད་མང་བཏང་དགོས་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་ང་རང་ཚོ་ཆོས་ཀྱི་གཞི་རྟེན་རུ་ཁྱོན་ནས་མེད་མཁན་ཅིག་གི་གསར་པ་གཞི་ནས་དེ་བྱེད་དགོས་བྱུང་ན་ནི་དཀའ་ལས་ཁག་པོ་རེད། དེ་ཡིན་དུས་ཙམ་པ་ནས་ཆོས་ཀྱི་ཉམས་ལེན་ཟེར་ཡག་གི་དེ་ཞར་དང་ཞོར་རང་ལ་གནང་ཐུབ་ན་ཨ་ནི་དངོས་གནས་དྲང་གནས་ཡག་པོ་ཡོད་རེད། ཨ་ནི་དེ་ག་ལ་ང་རང་ཚོ་དང་པོ་ཆོས་ཤར་མ་དེ་བྱེད་ཡ་ལ་ངེས་འབྱུང་སྐྱེ་དགོས་རེད་བ། རེད་བ། ངེས་འབྱུང་མ་སྐྱེས་བར་དུ། ངེས་འབྱུང་ཟེར་དེ་ད། དཀའ་ངལ་ཅིག་མཐོང་། དཀའ་ངལ་དེ་མཐོང་ནས་དཀའ་ངལ་འདི་ལས་ཐར་ཡག་གི་བསམ་བློ་རྣལ་མ་ཅིག་སྐྱེ་དགོས་རེད་བ། རེད་བ། སྐྱིད་པོ་ཡིན། ད་འགྲིག་གི་ཡིན། ད་ག་རང་འགྲིག་གི་འདུག་ཟེར་ཆོག་ཤེས་བྱས་བསྡད་པ་ཡིན་ན་ངེས་འབྱུང་སྐྱེ་ཡག་ཁོ་རང་ཡོད་མ་རེད་བ། དེ་ཡིན་དུས། ཨ་ནི་ང་རང་ཚོར་དཔེར་ན་ཆ་བཞག་ན། ཆོས་ཤེས་མཁན་ཅིག་དང་མ་ཤེས་མཁན་ཅིག་བྱས་ན། དཀའ་ངལ་ཅིག་བྱུང་བ་ཡིན་ནའི་ཆོས་ཤེས་མཁན་དེ་གིས་དཀའ་ངལ་དེ་ཆོས་སྒྲུབ་པའི་གྲོགས་ལ་འཁྱེར་ཐུབ་ཀྱི་ཡོད་རེད། ཆོས་མི་ཤེས་མཁན་ཅིག་ཡོད་རེད་བ། ཆོས་མི་ཤེས་མཁན་དེ་དཀའ་ངལ་བྱུང་གི་རེད་བ། དཀའ་ངལ་སྒང་ལ་དཀའ་ངལ་སྒང་ལ་དཀའ་ངལ་ཉིས་བརྩེགས་སླེབས་ཡོང་། ཆོས་ཤེས་མཁན་ཅིག་ཡོད་ན་དཀའ་ངལ་ཅིག་འཕྲད་པ་ཡིན་ན། དཀའ་ངལ་འདི་ཆོས་སྒྲུབ་པའི་གྲོགས་ལ་འཁྱེར་བྱས། ཨོ་ད་དེ་འདྲ་ཅིག་ཡོང་དགོས་ཡ་དེ་རྐྱེན་དེ་འདྲ་ཅིག་རེད་ཤག་འདི་ཡིན་དུས་ད་འདི་ཡིན་དུས་ངེད་ཀྱིས་དེ་འདྲ་ཅིག་གི་བསམ་བློ་བཏང་དགོས་འདུག་ཟེར་ནས་ཁོ་ལ་བློ་བག་སྤྲད་མཁན་ཅིག་ཡོད་རེད། ཁོས་ཀྱིས་དཀའ་ངལ་འདི་མྱོང་བ་འདི་དོན་དག་ཡོད་པ་ཅིག་ན་བ་ཡིན་ནའི་ན་བ་དོན་དང་ལྡན་པ། རེད་བ། དཀའ་ངལ་གྱི་ཇུས་ངན་ཅིག་བྱུང་བ་ཡིན་ནའི་ཇུས་ངན་འདི་དོན་དང་ལྡན་པ་ཅིག་དོན་དག་ཡོད་པའི་ཕྱོགས་ལ་བསམ་བཏང་ཆོག་ཡ། དེ་ཡོང་གི་ཡོད་རེད། ད་འདི་མེད་ན། ད་དཀའ་ངལ་འདི་བྱས་པ་ཡིན་ན་དཀའ་ངལ་མྱོང་བ་ཡིན་ན་དཀའ་ངལ་འདི་ཨ་ནི་སོ་སོ་བློ་བག་སྤྲད་མཁན་རེ་ཅིག་མེད་ཅིག་མེད་ན་ཨ་ནི་དཀའ་ངལ་འཕྲད་ཀྱི་རེད་བ། འོ་དེ་ཡིན་དུས་ད་འདི་ངས་སྙིང་བསྡུས་རེ་བྱས་ད་ཅིག་མ་འཐོར་བསྡད་པའི་བཟོ་བྱུང་། དེ་ཡིན་དུས་ད་སྟོན་པ་བཅོམ་ལྡན་འདས་ཀྱི་གསུང་གི་ནང་ག་རེ་ལབ་ན། ད་ལྟ་བས་སྤྱིར་བཏང་ང་ཚོ་ཟེར་གྱི་ཡོད་རེད། ཕྱག་འཚལ་གྱི་རེད། སྐོར་ར་རྒྱག་གི་རེད། དེ་ནས་ང་ཚོ་ཆོས་བྱེད་ཟེར་དུས་ལམ་སང་ཁོ་རང་ཡང་མིན་ན་ཕྲེང་བ་རེ་ཅིག་འཁྱེར་བྱས་འདོན་པ་ཅིག་འདོན་གྱི་རེད། རེད་བ། ཡང་ན་ནི་ཕྱག་ཅིག་འཚལ་གྱི་རེད། ཡང་ན་ཡོན་ཆབ་ཅིག་ཕུལ་གྱི་རེད། དེ་ཚོ་ཚང་མ་ཞེ་དྲག་ཡག་པོ་རེད། ཁ་འདོན་བྱེད་ཀྱི་རེད། ཡག་པོ་ཞེ་དྲག་རེད། ཆོས་འདི་ང་ཚོ་འདི་ཟེར་གྱི་ཡོད་བ། སངས་རྒྱས་དེ་སྐྱབས་སྟོན་པ་པོ། ཆོས་དེ་སྐྱབས་དངོས་ཡིན་ཟེར་གྱི་ཡོད་བ། སྐྱབས་དངོས་ཡིན་ཟེར་དགོས་ཡ་གི་གོ་བ་དེ་ཡིན་གཅིག་མིན་གཅིག་ཆགས་དགོས། དེ་ཆགས་ན་ཨ་ནི་དངོས་གནས་དྲང་གནས་ནང་པའི་གི་བྲོ་བ་དེ་ཁ་གི་རེད། ག་རེ་ཟེར་ན་ཆོས་དེ་ལ། ཆོས་མདོར་བསྡུས་ན་བླང་དོར་གཉིས་རེད། བླང་ཟེར་དུས་ཉམས་ལེན་བྱེད་ཡ་དེ། དོར་ཟེར་དུས་ཕར་གཡུག་ཡ་དེ། གཡུག་ཡ་དེ་ག་རེ་ག་རེ་རེད་འདུག་འདི་ཧ་གོ་བ་བྱེད། ལེན་ཡ་དེ་ག་རེ་རེད་འདུག་འདི་ཧ་གོ་བ་བྱེད། དོར་ཡ་དེ་དོར་བླང་ཡ་དེ་བླངས་པ་ཡིན་ན་དཀའ་ངལ་མང་པོ་ཅིག་ད་ག་རང་སངས་འགྲོ་གི་རེད། ཆོས་ཀྱི་ག་རེ་ཟེར་དགོས་རེད། འཇིག་རྟེན་གྱི་དཀའ་ངལ་མང་པོ་ཅིག་ད་ག་རང་ལ་སངས་འགྲོ་གི་ཡོད་རེད། འདི་ཡིན་དུས་བླང་དོར་ཟེར་དེ་རེད། བླང་དོར་དེ་སོ་སོའི་ལག་ལེན་བསྟར་བ་ཡིན་ན། སྐྱབས་ཡ་དངོས་གནས་དེ་དེས་སྐྱབས་དགོས་རེད། དཔེར་ན་ཆ་བཞག་ན་རེད་བ། ད་ཆང་རག་རབ་ཅིག་བཏུང་བྱས་མི་ཚེ་ནང་ལོགས་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་ཡོད་ན། ད་རིག་པ་བསྒྲིམས་བྱས་ཆང་རག་དེ་ཕར་སྤངས་བྱས་དཔེར་ན་ཆ་བཞག་ན་ཡོད་རེད་བ། ཁ་ཤས་ཆང་རག་སྤང་མ་ཐུབ་པ་བྱས་ནས་དངོས་གནས་དྲང་གནས་བཟའ་ཚང་ཁ་བྲལ། ད་ག་ནང་བཞིན་ལས་ཀ་ཤོར། རེད་བ། ཅིག་རེད་བ། ཨ་ནི་དངོས་གནས་མི་མཐོང་བརླག་ཅིག་ལམ་ཁ་དེ་དེ་བས་འཕྲད་ངན་བརྒྱབ་སྟེ་ཅིག་རང་ཚུགས་མེད་པ་བྱས། ཨ་ནི་དངོས་གནས་དྲང་གནས་མི་དང་པོ་དེ་ལས་ཀ་ཡག་པོ་ཡོད་པ། བཟའ་ཚང་ཡག་པོ་ཡོད་པ། སྤུ་གུ་དང་ཚང་མས་ཀྱི་མཐོང་ཡོད་པ་ཅིག་ཆང་རག་སྡུག་ཅག་བཏུང་སྟེ་སྐྱག་ལང་ཤོར་བ་ལ་བརྟེན་ནས་ལས་ཀ་ཚང་མ་ཤོར་འགྲོ་མཁན་དེ་འདྲ་ཡོད་འདུག་བ། ང་ཚོ་མིག་མང་པོ་མཐོང་ཡ་འདུག་བ། ཡོད་རེད་བ། ད་འདི་ཆང་རག་དེ་རིག་པ་བསྒྲིམས་བྱས་ད་ལྟ་ང་མེད་པ་བཟོ་མཁན་དེ་ཆང་རག་དེ་རེད་ཤག་ད་དངོས་གནས་དྲང་གནས་ཆང་རག་དེ་ལས་སྡུག་པ་མི་འདུག་བསམ་བསམ་བྱས་ནས་སོ་སོ་བསམ་བློ་བཏང་བྱས་རིག་པ་བསྒྲིམས་བྱས་ཆང་རག་དེ་གི་དེ་སྤངས། སྤངས་བྱས་དངོས་གནས་གཟུགས་པོ་ཧྲ་ཏག་ཏག་བྱས་ཁ་ལག་དེ་ཚོ་ཧྲ་ཏག་ཏག་བཟས། དེ་ནི་དངོས་གནས་དྲང་གནས་སོ་སོས་བྱེད་དགོས་ཡ་དེ་དེ་ཏག་ཏག་བྱས་ནས་ཕྱིན་པ་ཡིན་ན། མི་འདི་ལམ་སང་སྔ་མ་ནང་བཞིན་གྱི་ཚུར་ལོག་ཐུབ་ཀྱི་རེད་བ། དེ་ག་རེ་ལབ་ན་བླང་དོར་ག་རེ་བྱས་རེད། སྤང་ཡ་དེ་གི་དེ་སྤང་དགོས་ཡ་སོ་སོ་ལ་སྐྱོན་མི་ཚེ་ནང་ལོགས་ལ་འཐུས་ཤོར་བཏང་མཁན་འདི་རིག་པ་བསྒྲིམས་བྱས་སྤངས་སོང་། སྤངས་ནས་དཀའ་ངལ་ག་རེ་ལས་ཐར་སོང་། འོ་དེ་སྐྱབས་ཡ་དེ་ག་རེ་ལས་སྐྱབས་སོང་། རེད་བ། རེད་བ། འོ་འདི་ནང་བཞིན་རེད། དཔེ་འདི་ནང་བཞིན། ཆོས་ཟེར་ཡ་དེ་སྐྱབས་དངོས་རེད་ལབ་དགོས་ཡ་རྒྱུ་མཚན་དེ་རེད། ག་ལབ་ན་དཀའ་ངལ་ཅིག་སངས་དགོས་ཀྱི་ཡོད་ན་དཀའ་ངལ་དེ་ཡོང་ས་གི་རྐྱེན་དེ་འཇུས་ནས་དེ་སྤང་དགོས་ཀྱི་ཡོད་རེད། ད་ཡག་པོ་ཆགས་དགོས་ཀྱི་ཡོད་ན་གཅིག་པ་རེད་བ། ལས་ཀ་ཡག་པོ་རག་དགོས་ཀྱི་ཡོད་པ། དཔལ་འབྱོར་ཡག་པོ་ཆགས་དགོས་ཀྱི་ཡོད་པ། དེ་གས་དེ་དགོས་ཀྱི་ཡོད་ན་ག་རེ་བྱེད་དགོས་རེད། བྱེད་དགོས་ཡ་དང་པོ་དང་པོ་དེ་སློབ་སྦྱོང་བྱེད་དགོས་རེད། སྐད་ཡིག་ཡག་པོ་སྦྱང་དགོས་རེད། ཧུར་ཐག་པ་དང་དཀའ་ངལ་རྒྱག་དགོས་རེད་བ། དཀའ་ལས་རྒྱག་དགོས་རེད་བ། སྐད་ཡིག་སྦྱང་། རེད་བ། ཨ་ནི་དངོས་གནས་ལུང་པའི་འགྲོ་སྟངས་དེ་གས་དེ་ཧ་གོ་བ་བྱས། དེ་གི་དེ་མ་བྱས་ནས་རེད་བ། སྨོན་ལམ་རྒྱབ་བྱས་ད་ང་ཕྱུག་པོ་ཆགས་པ་ཤོག་ང་ལས་ཀ་རག་པ་ཡག་པོ་རག་པ་ཤོག་རེད་བ། ང་སོ་སོ་འདོད་པ་ཡོད་པའི་གི་ལས་ཀ་དེ་རག་པ་ཤོག་ཟེར་ནས་སྨོན་ལམ་རྒྱབ་གཅིག་པུ་ཕན་ཡོད་མ་རེད། དེ་དངོས་ཡོད་གནས་ཚུལ་རེད་བ། བྱེད་དགོས་རེད་བ། ད་དེ་ནས་སོ་སོས་ཧུར་ཐག་པ་ཐག་བྱས་བྱས་ཨ་ནི་དེའི་སྒང་ལ་ཨ་ནི་སྨོན་ལམ་རེ་ཅིག་རྒྱབ་བྱས་ན་ཨ་ནི་ལམ་འགྲོ་རྒྱུག་ཡ་ད་འདི་ཡོང་གི་རེད་བ། གཅིག་བྱས། གཅིག་དེ་ག་རེ་ལབ་ན། མི་གི་གཤིས་ཀ་དང་བསམ་བློ་བཏང་སྟངས་དང་རྣམ་འགྱུར་བསྟན་སྟངས་དང་དེ་ག་དེ་དཔེ་གལ་ཆེན་པོ་རེད་བ། དེ་ཡིན་དུས་ཁོ་སེམས་ནང་ལོགས་ལ་འདི་ཡོད་ན་ད་ཡོད་རེད་བ། ད་ང་དཀའ་ལས་རྒྱག་གི་ཞུ་དཀའ་ལས་རྒྱག་གི་ཡོད་ལབ་བྱས་རེད་བ། དཔེ་དེ་འདི་བྱས་བྱས་ཨ་ནི་མི་ཁ་ཤས་འདིར་ཆགས་ཀྱི་འདུག་བ། དཔེ་དེ་སྣོན་ཐག་ཆོད་བྱས་ཨ་ནི་ཕ་དེ་ནི་དཔེ་ཐ་མ་ཐོ་མ་རེ་ཆགས་འགྲོ་གི་འདུག་བ། ད་ཅིག་བྱེད་ཡག་གི་སེམས་ཤུགས་རེ་དེ་ཡོད་པ་བྱས་དཔེ་རིག་པ་སྒྲིམ་ཡི་གེ་རེ་སྦྱང་ཅིག་ཅིག་ཧུར་ཐག་པ་ཐག་བྱས་ག་ཅན་ཅན་ནི་ཅིག་ཡོད་རེད་བ། དཔེ་དེ་མི་ཡི་དཔེ་ཁྱད་མཚར་ཞིག་ཆགས་འགྲོ་གི་འདུག་བ། བུ་སུ་དོག་པོ་ཞིག་ཆགས་འགྲོ་གི་འདུག་བ། དེ་དུས་ག་རེ་དགོས་པ་རེད་ལབ་ན་གུ་ཡངས་དུ་དགོས་རེད། བསམ་བློ་དེ་ག་དུས་ཡིན་ནའི། དཀའ་ལས་བརྒྱབ་པ་དང་མཉམ་དུ་བསམ་བློ་དེ་གུ་ཡངས་པོ་ཅིག་ཐོག་ནས་དགོས་ཀྱི་ཡོད་རེད། རེད་བ། དེ་འདྲས་མ་བྱེད་བྱས་དཔེ་ཨུ་ཚུགས་ར་རྒྱབ་ཅིག་བྱས་སོང་ན་ཅིག་བྱས་ན་དེ་ནས་ཡང་ཅིག་གྲ་ཏིས་གྲ་མ་འགྲིག་ན་ལམ་སང་དེ་བྱེད་དགོས་རེད། འདི་ཡིན་དུས། དཀའ་ལས་བརྒྱབ། འདི་ཡིན་དུས་འདི་ཚོ་ཚང་མ་ག་རེ་འདི་ཚོ་ག་རེ་བསྟན་གྱི་ཡོད་རེད་ལབ་ཡིན་ན། ཆོས་དེ་སྐྱབས་དངོས་ཡིན་ཟེར་གྱི་འདུག་བ། བླང་དོར་གཉིས་འདུག་བ། དེ་ནང་བཞིན་མི་ཚེ་ནང་ལོགས་ལ་ང་ཚོ་གཅིག་པ་གཅིག་རྐྱང་རེད། རེད་བ། ཆོས་ཀྱི་ནང་ལོགས་ལ་བསམ་བློ་བཏང་པ་ཡིན་ན། ཉོན་མོངས་པ་ཆགས་སོགས་ཉོན་མོངས་པ་དེ་གི་དེ་གི་རེད་བ། ཉོན་མོངས་པའི་སྐྱོན་དེ་གི་དེ་གི་ང་ཚོ་དཀའ་ངལ་འཕྲད་ཀྱི་ཡོད་རེད། དེ་ཡིན་དུས་ཉོན་མོངས་པ་མངོན་གྱུར་བ་དེ་གི་དེ་མགོ་འདོན་སྤང་དགོས་ཡ་དེ་སྤང་། སོ་སོས་དེ་གི་ཁ་གཏད་གཉེན་པོ་ག་རེ་ལེན་དགོས་ཀྱི་ཡོད་ན་དེ་གི་དེ་སོ་སོས་ཉམས་ལེན་བྱས་པ་ཡིན་ན། དེ་ལ་བརྟེན་ནས་ག་རེ་ཡོང་གི་ཡོད་རེད་ལབ་ཡིན་ན། དེ་ལ་བརྟེན་ནས་ཨ་ནི་དངོས་གནས་དྲང་གནས་སོ་སོ་ཐར་གྱི་ཡོད་རེད། སོ་སོ་ལ་དཀའ་ངལ་ཅིག་ནས་ཚུར་སྐྱབས་ཀྱི་ཡོད་རེད་ལ། ཨ་ནི་དངོས་གནས་དྲང་གནས་དཀའ་ངལ་མེད་སའི་གི་གནས་ཅིག་ལ་སོ་སོ་ཏག་ཏག་འཁོད་ཐུབ་ཀྱི་ཡོད་རེད། དེ་ཡིན་དུས་ཆོས་དེ་སྐྱབས་དངོས་ཡིན། ནང་ཆོས་དངོས་གནས་དྲང་གནས་དྲང་པོ་བཤད་པ་ཡིན་ན། ནང་ཆོས་དེ་སྤུས་དག་ཞེ་པོ་ཅིག་ཡོད་རེད། དུས་རབས་21མོ། 22 23ག་དུས་ཕྱིན་པ་ཡིན་ནའི་རེད་བ། ཚན་རིག་དང་མཉམ་དུ་དཔུང་པ་མཉམ་གཤིབ་བྱས་ནས་འགྲོ་ཐུབ་ཀྱི་ཡོད་རེད། ད་ང་ཚོ་མཚམས་མཚམས་བསྡད་འདུག་བ། ཆོས་ཏོག་ཙམ་སློབ་སྦྱོང་བྱས། ཨ་ནི་དེར་སླེབས་བྱས། དེ་གི་གནས་སྟངས་རུ་དེ་ད་ཕྱི་རྒྱལ་གྱི་ལུང་པའི་གནས་སྟངས་དང་དེ་ག་དེ་ཏོག་ཙམ་ཧ་གོ་ཚར་དུས་ཨ་ནི། སྔན་མ་གྲྭ་པ་བྱེད་མྱོང་མཁན་ཡིན་ནའི་རེད། སྔན་མ་ཏོག་ཙམ་སློབ་སྦྱོང་བྱེད་མྱོང་མཁན་ཡིན་རེད། དཔེ་ཆ་ལྟ་མྱོང་མཁན་ཡིན་ན་ཨ་ནི་ཆོས་ལ་ཁ་འབར་གང་བཏང་གི་འདུག་བ། བྱབ་ཆུང་རེད། ཆོས་ཀྱི་ཐོག་ནས་རེད་བ། དངོས་གནས་དྲང་གནས་ག་རེ་ལ་ཡིན་ནའི་ལན་རྒྱབ་ཐུབ་ཀྱི་རེད། ཁ་གཏད་བཅག་ཐུབ་ཀྱི་རེད། སོ་སོ་བྱབ་ཆུང་རེད་མ་གཏོགས། མི་འདི་འདྲའི་འགའ་ཤས་ཅིག་གིས་ལབ་པ་ལ་བརྟེན་ནས་ང་ཚོའི་ནང་ཆོས་འདི་བརླག་རུ་ག་དུས་ཡང་འགྲོ་གི་མ་རེད། ག་རེ་ལབ་ན་ནང་ཆོས་ཀྱི་དངོས་གནས་དྲང་གནས་གཏིང་ཅིག་ཡོད་རེད་བ། དཔེ་ཟབ་པོ་ཡོད་རེད། ཚན་རིག་དང་མཐུན་པ། དངོས་གནས་འགྲེལ་བཤད་བརྒྱབ་པ་ཡིན་ན་ཚན་རིག་དང་མཐུན་པའི་འགྲེལ་བཤད་རྒྱག་ཡོད་རེད། དེ་ཡིན་དུས་ད་ལྟ་ཆོས་དཀོན་མཆོག་སྐྱབས་དངོས་ཡིན་ལབ་དུས་ཙམ་པ་ནས་ད་ག་རང་གི་པེ་རེག་ཊི་ཀལ་ཆགས་ཚར། རེད་བ། སྨོན་ལམ་བརྒྱབ་ནས་འགྲུབ་ཀྱི་རེད། རེད་བ། ཟེར་གྱི་ཡོད་མ་རེད་བ། སྨོན་ལམ་བརྒྱབ་ཟེར་ཡ་དེ་ང་རང་ཚོ་ཡིད་ཆེས་བྱེད་སྟངས་ཅིག་དཔེར་ན་ཆ་བཞག་ན་སྐྱབས་འགྲོ་ཆ་བཞག་པ་ཡིན་ན། སྐྱབས་འགྲོ་ཆ་བཞག་པ་ཡིན་ན་ཟེར་གྱི་ཡོད། ངས་སྐྱབས་འགྲོ་སྤྱིར་བཏང་གི་ཚང་མ་ལ། སྐྱབས་འགྲོ་བྱེད་ཡ་དེ། ང་ཚོ་ཁ་ཅིག་ལབ་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་སྐྱབས་འགྲོ་བྱས་པ་དེ་ལ་ག་རེ་ཡོད་རེད་ལབ་པ་ཡིན་ན། སྐྱབས་འགྲོ་བྱེད་ཡ་དེ་ག་རེ་ལབ་ན་ང་ཚོ་ཡིད་ཆེས་ས་ཅིག་ཡོད་ན། ཡིད་ཆེས་ས་ཅིག་མེད་ན་གཅིག་ལ་ཡིད་མ་ཆེས། གཅིག་ལ་ཡིད་མ་ཆེས། གཅིག་ལ་ཡིད་མ་ཆེས། ཡིད་མ་ཆེས་ན་དཀའ་ངལ་ཆགས་དུས་སུ་གཅིག་ལ་བློ་སྐྱེ་ས་ཡོད་མ་རེད་བ། སྟོང་པ་སྟོང་རྐྱང་རེད། སྟོང་པ་སྟོང་རྐྱང་ཡིན་དུས་ག་རེ་བྱེད་ཀྱི་རེད། ཉི་མ་གཅིག་དཀའ་ངལ། སུ་གཅིག་ལ་རེ་བ་བཅའ་ས་མེད་ན་མི་དེ་ག་རེ་བྱེད་ཀྱི་རེད། བསམ་བློ་ནང་ལ་སྟོང་པ་ཆགས་སོང་ན་མི་དེ་ལ་ཉེན་ཁ་ཚ་པོ་སླེབས་ས་རེད། ཉེན་ཁ་སླེབས་ཡོད་རེད། བློ་སྐྱེ་ས་ཅིག་ཡོད་ན། ཨ་ལས་ཁོས་རོགས་པ་བྱས་མ་སོང་། ཁོས་རོགས་པ་བྱས་མ་སོང་། ཁོས་རོགས་པ་ཡིན་ནའི་ད་ང་བློ་སྐྱེ་ས་ལས་རྒྱུ་འབྲས་ཟེར་ཡ་དེ་ང་ཁས་ལེན་མཁན་ནང་པ་ཅིག་ཡིན། དངོས་གནས་དྲང་གནས་མང་རག་མ་བྱུང་བ་དེ་ཏན་ཏན་ང་ལ་སྨིན་པ་ཡིན་གྱི་རེད། ཡིན་ན་ལྷ་བླ་མ་དཀོན་མཆོག་སོ་སོ་རྩ་བའི་ཏན་ཏན་ཅིག་རེག་གི་རེད་བསམ་བསམ་གྱི་བསམ་བློའི་ཡིད་ཆེས་དང་རེ་བ་དེ་བརླག་གི་མ་རེད། དེ་མ་བརླག་ན་ཁྱད་པར་འདུག་བ། ཡིད་ཆེས་དང་རེ་བ་བྱེད་ས་ཅིག་ཡོད་པ་དང་མེད་པ་བྱས་ན། ཡོད་པ་དགའ་གི་རེད་བ། ད་ཆོས་མེད་གལ་དགོས་ཀྱི་མེད་མཁན་ཅིག་ཡིན་ན་ད་ཚར་རེད། མི་གི་དཀའ་ངལ་འཕྲད་སོང་ན་བསམ་བློ་བཏང་ས་ཅི་ཡང་ཡོད་མ་རེད་བ། ལས་འབྲས་ནི་ཁས་མི་ལེན། སྐྱབས་འགྲོ་ནི་མི་བྱེད། ཨ་ནི་ལྷ་བླ་མ་ལ་སྐྱབས་སུ་ནི་མི་འགྲོ། དེ་ནི་ད་ག་རེད། དེ་ནི་འུ་མོ། སྡུག་རུས་གང་ཐུབ་ཐུབ་སྡུག་རུས་རྒྱབ། ཨ་ནི་སྡུག་རུས་རྫོགས་པའི་ཉིན་ཀ་དེ་ག་རེ་བྱེད་ཀྱི་རེད། མཐའ་མ་དེ། མཐའ་མ་དེ་སོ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 ་འཕྲོ་བརླག་བཏང་ཡ་དེ་རེད། ཡང་ན་ནི་འུ་ཐུག་ཐབས་ཟད་དེ་གཏོང་གི་རེད། གཏོང་བྱས་པད་གཏོང་བྱས་པད་དེ་ཉི་མ་གང་འཁྱོལ་བྱེད་ཀྱི་རེད། ཡང་ན་ནི་ག་རེ་བྱེད་ཀྱི་རེད། ཡང་ན་ནི་སོ་སོ་སོ་མེད་པ་བཟོ་ཤེས་རེད། སོ་སོ་སོ་རང་སྲོག་བཅད་ཀྱི་རེད། འདི་གཉིས་མ་གཏོགས་ཡོད་མ་རེད་ལམ་ཁ། དེ་ཡིན་དུས་ང་རང་ཚོ་མི་ཚེ་ནང་ལོགས་ལ་མི་ཚེ་ཟེར་ཡ་དེ་སྐྱིད་པོ་ཡོང་གི་རེད། སྡུག་པོ་ཡོང་གི་རེད། སྐྱིད་སྡུག་འདྲེས་མའི་མི་ཚེ། ཡིན་ནའི་གདོང་ལེན་ག་འདྲ་བྱེད་དགོས་རེད་ལབ་དུས་ཆོས་ཀྱི་བསླབ་བྱ་ཡོད་མཁན་ཅིག་དང་ཆོས་ཀྱི་བསླབ་བྱ་ཤེས་མཁན་ཅིག་དང་། ཆོས་ཀྱི་ཐོག་ལ་ཡིད་ཆེས་ཡོད་མཁན་དེ་དང་མེད་མཁན་གཉིས་བསྡུར་བ་ཡིན་ན་འདྲ་ས་ཡོད་མ་རེད། འདྲ་ས་ཁོ་རང་ཡོད་མ་རེད། དེ་ཡིན་དུས་དེ་འདྲ་ཡིན་དུས་ཙམ་པ་ནི་ག་རེ་ལབ་ན། ཕྱི་རྒྱལ་ལ་སླེབས་ཏོག་ཙམ་ཧ་གོ་གཅིག་བྱས། ཨ་ནི་དེ་བ་ཁྲ་ཆིལ་པ་ཆིལ་རབ་ཅིག་མཐོང་། སྣང་བ་སྐྱིད་པོ་བྱེད་ཡ་རབ་ཅིག་ཧ་གོ། ཨ་ནི་ཆོས་ལ་ཁ་འབབ་རབ་གང་བཏང་། ཨ་ནི་སོ་སོ་གི་ཆོས་མ་བྱེད་མི་བྱེད་མཁན་ལས། འདི་ཆོས་ཡོད་མ་རེད། དེ་ག་རེ་དངུལ་འཕྲོ་བརླག་རེད་ཟེར་ཡ་འགྲོ་གི་ད་ཅི་ཅི་རེད་ཤག་ཟེར་མཁན་ཞིག་དེ་བྱས་ན་བྱབ་ཆུང་རེད། དེ་ངས་རྣམ་པ་ཚོ་ལ་ད་ལྟ་མང་ཆེ་དེ་གསར་པ་ཕེབས་ཡོད་རེད་བ། ཁྱེད་རང་ཚོ་ལ་མང་པོ་ཅིག་ལ་ཆོས་ཀྱི་གཞི་རྟེན་རེ་ཅིག་ཡང་ཡོད་རེད། མ་རྩ་ཅིག་ཡང་ཡོད་རེད། ཡིན་ནའི་མ་རྩ་དེ་མ་བརླག་གོང་ནས། ང་མི་མང་པོ་ཐུག་ས་རེད་བ། ཐུག་ཡོང་དུས་ཙམ་པ་ནས་སྐད་ཆ་ཡང་མང་པོ་བཤད་ཀྱི་རེད། སྐད་ཆ་མང་པོ་བཤད་དུས་ཙམ་པ་ནས་ག་རེ་ལབ་པ་ཡིན་ན། ངེད་ཀྱིས་འཕང་ཡག་ག་རེ་འཕང་གི་འདུག་ལབ་ན་རེད་བ། ད་དང་པོ་དེ་ཚུར་ཡོང་དུས་ཙམ་པ་ནས་ག་རེ་ཡོད་རེད། སོ་སོ་ལ་ཆོས་ཀྱི་བག་ཆགས་དེ་ཡོད་རེད། ད་དེ་སླེབས་ཚེ་ལུང་པ་གསར་པ་ཅིག་སླེབས་རེད་བ། ལུང་པ་གསར་པ་ཅིག་སླེབས་དུས་ཆོས་གཞི་ནས་ག་རེ་ཟེར་དགོས་རེད། འགྲོ་སྟངས་དེ་སྐད་དང་ཚང་མ་སྦྱང་དགོས་རེད་བ། སྦྱང་དགོས་དུས་འདིའི་གོམས་གཤིས་དེ་འདི་གི་ཀལ་ཅར་ཟེར་ན་རེད། འདིའི་རིག་གཞུང་དེ་དང་ཆ་ཚང་ཧ་གོ་བ་འདི་སྦྱང་། ཨ་ནི་ཆོས་བྱེད་ཡ་ཁ་འདོན་བྱེད་ཡ་དེ་གས་དེ་ད་དེ་ཆོག་ག་རེད། ག་རེ་ལབ་ལམ་སང་ཁོ་ལ་སེམས་པ་སྡུག་ཅག་བྱས་ནས་ཁ་འདོན་བྱེད་ཆོག་ག་རེད་ཟེར། རེད་བ། ད་ཁ་འདོན་འདི་ལས་གཡོལ་ཡག་གི་དོན་དག་ལ་ག་རེ་ལབ་ར། ཁ་འདོན་འདི་ལས་གཡོལ་ཡག་གི་དོན་དག་ལ་ག་རེ་ལབ་ཡག་ག་རེ་ལབ་ར་ལབ་ན། སེམས་པ་སྡུག་ཅག་བྱས་ནས་ཁ་འདོན་བྱེད་ཆོག་ག་རེ་ཡོད་རེད་ཟེར་གི་རེད། དེ་ཟེར་དུས་ཁ་འདོན་འདི་ཕར་བཞག་ད་ག་ཞིག་རེད། ད་ཁ་འདོན་སྔས་མ་ཁ་འདོན་མང་པོ་འདོན་གི་ཡོད། ད་ཁ་འདོན་འདོན་དུས་དུས་དོན་དག་ནི་ཞེ་དྲག་གོ་གི་མི་འདུག་ཨ་ནི་དེ་ལས་མང་པོ་ཅིག་བསམ་བློ་འཁོར་གྱི་འཁྱམས་འགྲོ་གི་འདུག་དེ་ཡིན་དུས་ད་འདོན་ཆོ་མི་འདུག་ཟེར་གི་རེད། བྱས་ཙང་འོ་དེ་དང་དེ་ཡིས་མཚོན་པའི་དེ་འདྲས་ཀྱི་ཡ་ལ་ཀྲི་ཡ་སོགས་རེད། དེ་དང་དེ་ཡིས་མཚོན་པའི་ཡ་ལ་ཀྲི་ཡ་བསམ་བློ་མང་པོ་འཁོར་བྱས་ཨ་ནི་ཁ་འདོན་ཧུར་ཐག་པ་དང་བྱེད་མཁན་མི་དེ་ཡིས་རྗེས་མ་ཁ་འདོན་བྱེད་ཀྱི་མ་རེད། བྱས་ཙང་འདི་གས་དེ་ཚང་མ་ལྡོག་ཕྱོགས་རེད། འདི་ཚོ་ཚང་མ་ཁྱེད་རང་ཚོ་ཚང་མས་འདི་འདྲས་བྱེད་ཀྱི་རེད་ཟེར་ངས་ཟེར་གྱི་མེད། ཡིན་ནའི་སྔོན་འགོག་བྱེད་རོགས། མ་བྱུང་སྔོན་འགོག་དེ་གལ་ཆེན་པོ་རེད་བ། མ་བྱུང་སྔོན་འགོག་བྱུང་བ་ཡིན་ན། དཔེ་ཆ་བཞག་ན་ཁ་འདོན་བྱས་ཡོད་མཁན་ཞིག་ཡིན་ན་རྗེས་མ་རྒན་ཡོལ་ཕྱིན་པ་ཡིན་ནའི་ཁ་འདོན་བྱས་ནས་ཁ་ཤས་དངོས་གནས་དྲང་གནས་ཆོས་ཀྱི་སོ་སོ་ཅུང་མ་ཆོག་ཡོད་རེད་ད། རེད་བ། ཕྱི་རྒྱལ་ཚོ་ཆགས་ནས་རྒན་ཡོལ་ཆགས་ཚར་ན་སེམས་སྡུག་བྱེད་ཀྱི་འདུག་བ། ད་ང་མི་གྲལ་ཕུད་སོང་ཟེར་མཁན་བཟོ་འདྲ་བྱེད་ཀྱི་འདུག་བ། ད་ང་ཚོ་དངོས་གནས་དྲང་གནས་ཆོས་ཀྱི་ཐོག་ནས་བསམ་བློ་བཏང་ཤེས་མཁན་གཏིང་ཟབ་པོ་ཞེ་པོ་ཅིག་མ་ཤེས་པ་ཡིན་ནའི་དངོས་གནས་དྲང་གནས་ཅིག་སེམས་པ་རྣམ་དག་ཅིག་སྨོན་ལམ་རྒྱབ། སོ་སོའི་དངོས་གནས་ཚང་མ་ཡག་པོ་ཡོང་ཤོག་བསམ་བསམ་ཅིག་སྨོན་ལམ་རྒྱབ། ཁ་འདོན་ཧུར་ཐག་པ་དང་འདོན་དེ་གཉིས་ཀྱི་སེམས་པ་སྐྱིད་ལོས་ཁག་ཁག་ཡོད། འདྲ་མ་འདྲ་ཅིག་ཚར་ཚོར་ཅིག་གཅིག་གིས་ཐོས་ཤག་སྨྲས་ཤག་ཟེར་བྱིའུ་བྱིའུ་གི་བསམ་བློ་མེད་པ་ཅིག་དངོས་གནས་དྲང་གནས་ཚང་མ་སྐྱིད་པོ་ཡོང་བ་ཤོག་ཚང་མ་ཡག་པོ་ཡོང་བ་ཤོག་བསམ་བསམ་སོ་སོའི་བསམ་བློ་ནི་སོ་སོའི་སེམས་པ་སྐྱིད་པ། ཧུར་ཐག་པ་དང་འདོན་ཅིག་བསྡད་པ་ཡིན་ན་ཆུ་ཚོད་འགའ་ཤས་ཅིག་དངོས་གནས་དྲང་གནས་སེམས་པ་སྐྱིད་ཐང་ཐང་ངང་ལ་འགྲོ་རུ་བ། དེ་འདྲའི་འགྲོ་མཁན་དེ་ཉི་མ་མ་འཁྱོལ་ཐོག་སེམས་ཁྲལ་ཡོད་མ་རེད། དམའ་ས་ཤིག་ཤིག་རེད་ཉི་མ་གཅིག་ལ། རེད་བ། འོ་འདི་ཡིན་དུས་ཙམ་པ་ནི་ཏན་ཏན་ད་དེ་ཚོ་གི་ཆོས་ཀྱི་གནས་ཚུལ་གཏིང་ཟབ་པོ་ཞེ་པོ་མ་མཁྱེན་པ་ཡིན་ནའི་སོ་སོ་ཆོས་ལ་ཡིད་ཆེས་ཡོད་པ་དང་། ཨ་ནི་སོ་སོའི་དངོས་གནས་དྲང་གནས་ཁ་འདོན་དགེ་སྦྱོར་ཤེས་པ་དེ་ལ་བརྟེན་ནས་དངོས་གནས་དྲང་གནས་མི་ཚེ་ནང་ལོགས་ལ་བདེ་བ་སྐྱིད་པོ་ཡོང་གི་ཡོད་རེད། ཨ་ནི་འོ་འདི་ཡིན་དུས། བཅོམ་ལྡན་འདས་ཀྱིས་གསུངས་པ་ནང་བཞིན་བྱས་ད་ང་ཚོ་དང་པོ་དང་པོ་དེ་ལ་གནས་ཚུལ་འདི་གི་བཤད་ཡག་དེ་གལ་ཆེན་པོ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ང་ཚོ་བདེན་བཞི་འདི་ཡག་པོ་ཅིག་ཤེས་དགོས་རེད་ཟེར་ག་དུས་ནས་གསུང་གི་ཡོད་རེད་བ། དེ་ཡིན་དུས་བདེན་བཞི་འདི་དང་པོ་སྡུག་བསྔལ་འདི་སྡུག་བསྔལ་ཡིན་པ་ཧ་གོ། སྡུག་བསྔལ་འདི་སྡུག་བསྔལ་ཡིན་པ་ཧ་གོ་ནས་སྡུག་བསྔལ་གྱི་རྒྱུ་དེ་རྩད་གཅོད་བྱས། སྡུག་བསྔལ་གྱི་རྒྱུ་དེ་ཨ་ནི་ག་འདྲས་སྤང་དགོས་ཀྱི་འདུག་འདི་རྩད་གཅོད་བྱས། འདི་རྩད་གཅོད་བྱེད་ཡོང་དུས་ཁོ་ལ། ཁོ་སྤངས་པ་ལ་ལས་སླ་པོ་ཡོད་མ་རེད། ཁོ་ལ་ཁ་གཏད་ཅིག་དགོས་ཀྱི་ཡོད་རེད། སྡུག་ཅག་ཡིན་ན་བསམ་བློ་སྡུག་ཅག་ཡིན་ན་བསམ་བློ་སྡུག་ཅག་དེ་ལ་གཉེན་པོ་ཅིག་དགོས་ཀྱི་ཡོད་རེད། ཁོ་ཁ་གཏད་བཅག་མཁན་གྱི་བསམ་བློ་གི་གཞན་དག་ཅིག་དགོས་ཀྱི་ཡོད་རེད། རེད་བ། དཔེར་ན་ཆ་བཞག་ན། ཕྲག་དོག་ཟེར་ཡ་ཅིག་ཡོད་ན། ཕྲག་དོག་དེ་གི་བསམ་བློ་གི་རྗེས་སུ་ཡི་རང་ཟེར་ཡ་ཅིག་སླེབས་པ་ཡིན་ན། མི་ཡག་པོ་ཡག་པོ་བྱེད་མཁན་ཅིག་ཡོད་ན་རེད་བ། ཡག་པོ་བྱེད་མཁན་ཅིག་ཡོད་ན། དེ་ལ་ཕྲག་དོག་བྱེད་ཡ་ཚབ་ལ་རྗེས་སུ་ཡི་རང་བྱས་པ་ཡིན་ན། སོ་སོ་ལ་དགེ་བ་ཡི་རག་རེད་བ། ད་བསམ་བློ་དེ་འདྲ་རེད་འདུག་བ། དེ་གཉེན་པོ་ཟེར་བ་དེ་ལ། དེ་གི་ཁ་གཏད་བསམ་བློ་སྡུག་ཅག་ཅིག་ཡོད་ན་སྡུག་ཅག་དེ་གི་བསམ་བློ་དེ་གི་ཁ་གཏད་དེ་ལ་གཞན་དག་བསམ་བློ་གཞན་དག་ཅིག་ཡག་ག་ཅིག་སྐྱེས། ཕྲག་དོག་བྱེད་ཡ་ཚབ་ལ་རྗེས་སུ་ཡི་རང་བྱས། ཡག་པོ་ཡར་རྒྱས་འགྲོ་གི་འདུག་ན། སོ་སོ་དངོས་གནས་ཁྱིམ་མཚེས་ཡར་རྒྱས་འགྲོ་གི་འདུག་ན་ཁྱིམ་མཚེས་ལ་ཕྲག་དོག་མ་བྱེད་བྱས། ཁྱིམ་མཚེས་ཡར་རྒྱས་འགྲོ་ན་ཡག་པོ་ཞེ་དྲག་རེད། དངོས་གནས་དྲང་གནས་ང་ཚོ་དཔེར་ན་བོད་པ་རེ་ཅིག་ཡིན་ན། བོད་པ་ཡིན་ན། ཨོ་ད་ངའི་ཁྱིམ་མཚེས་སོ་སོ་ལ་དཀའ་ངལ་ཡོད་ཅིག་ཡོད་པ་ཡིན་ན་ཁྱད་པར་གང་ཡོད་མ་རེད། ད་མའི་ཁྱིམ་མཚེས་ཡར་རྒྱས་ཕྱིན་པ་ཡིན་ན་ཁྱིམ་མཚེས་ལ་ཨོ་ད་ཡག་པོ་རེད། དངོས་གནས་དྲང་གནས་ཁྱིམ་མཚེས་ཡར་རྒྱས་ཕྱིན། དངོས་གནས་དྲང་གནས་ཁང་པ་ཉོས་ཤག་མོ་ཊ་ཉོས་ཤག་ཅིག་བྱས་ནས་རྗེས་སུ་ཡི་རང་བྱས། ལས་ཀ་བྱས། ཁོ་རང་ཚོ་ལམ་འགྲོ་རྒྱུག་ཅིག་ཡག་པོ་ཆགས་རེད། རྗེས་སུ་ཡི་རང་བྱས་པ་ཡིན་ན། ད་མ་འཇོན་པ་ཅིག་ལ་ཕྲག་དོག་བྱས་ན། ད་དངོས་གནས་ཁ་མིག་ཡར་ལྟ་བྱེད་ཆོག་གི་རེད། ང་ཚོ་བོད་པའི་གི་ལབ་སྟངས་ཅིག་ཡོད་རེད་བ། མི་ཚང་ཅིག་ཡར་རྒྱས་འགྲོ་གི་འདུག་ན། ཕྲག་དོག་བྱེད་ཡ་ཚབ་ལ་ཁ་མིག་ཡར་ལྟ་བྱེད། ཨོ་ད་ཁོ་རང་བྱུང་ཚོ་དངོས་གནས་འཇོན་པོ་རེད། ཡག་པོ་རེད། ད་དངོས་གནས་དྲང་གནས་དེ་ནང་བཞིན་ཅིག་ང་རང་ཚོ་ཡིན་ནའི་ང་རང་ཡིན་ནའི་དེ་འདྲ་ཅིག་ཡག་པོ་བྱེད་ཐུབ་ཡ་འབད་རྩོལ་བྱེད་ངེས། བསམ་བློ་བཏང་སྟངས་ཅིག་རེད་བ། ཕྲག་དོག་གི་བསམ་བློ་དང་ཁ་མིག་ཡར་ལྟ་བྱས་ནས་བྱེད་ཡ་དང་དེ་ཚོ་བསམ་བློ་ཁྱད་པར་ཆེན་པོ་ཡོད་རེད་བ། བསམ་བློ་ཡག་ལོ་སྤུས་ཚད་དེ་ཁག་ཁག་རེད་བ། ཕྲག་དོག་ཟེར་ཡ་དེ་སླེབས་དུས་མ་སྐྱིད་པ་ཡོད་རེད། ཁ་མིག་ཡར་ལྟ་བྱེད་སོང་མ་སྐྱིད་པ་ཡོད་མ་རེད། ཁོ་ཁ་སང་ཁོ་གི་ཕར་ཕྱོགས་དེ་བྱས་པ་དེ་ཡག་པོ་ཡིན་པའི་གི་བསམ་བློ་དེ་སོ་སོའི་བསམ་བློ་ནང་ལ་ཡོད་ན། སོ་སོའི་སེམས་ནང་སྐྱིད་པ་ཡོད་རེད། ད་ལྟ་དཔེ་ཅིག་བཞག་རེད། ག་རེ་ལབ་ན་འདི་འདྲ་ལབ་དགོས་རེད། འཁོན་འཛིན་གཞན་ལ་འཁོན་འཛིན་བཅངས་པ་ཡིན་ན། གཞན་ལ་འཁོན་འཛིན་བཅངས་པ་ཡིན་ན། ཨ་ནི། དེ་དེ་གཅིག་པ་རེད། ཁྱེད་རང་ལ་ཁང་པ་ཆེན་པོ་ཅིག་ཡོད་པ་ཡིན་ན། ཨ་ནི། སོ་སོ་ཁྱོན་ནས་མ་དགའ་ས་མི་གཅིག་དེ་ཁང་གླ་སྤྲད་མ་དགོས་པ་ཁྱེད་རང་ཁང་པའི་ནང་ལ་བཞག་པ་དེ་གཅིག་པ་རེད་ཟེར་བ་རེད། འཁོན་འཛིན་ཟེར་དེ། ཁང་པ་ཆེན་པོ་ཞེ་པོ་ཅིག་ཡོད་པ་བྱས། རེད་བ། ད་སོ་སོ་མ་དགའ་ས་མི་གཅིག་ཁང་གླ་ཁྱོན་ནས་སྤྲད་མ་དགོས་པ་བྱས་ནས་སོ་སོ་ཁང་པ་ནང་ལ་བཞག་པ་ཡིན་ན་དེ་ག་རེ་བྱེད་ཀྱི་རེད། ད་དེ་བྱབ་ཆུང་ཞེ་པོ་མ་རེད་པས། བྱབ་ཆུང་ཆུང་རེད་བ། འཁོན་འཛིན་ཟེར་ཡ་དེ་དེ་དང་གཅིག་པ་རེད། སོ་སོའི་ང་ཚོའི་སེམས་དེ་ཁང་པ་ཆེན་པོ་ཅིག་དང་གཅིག་པ་རེད། འཁོན་འཛིན་ཟེར་ཡ་དེ་བཅངས་པ་ཡིན་ན། སོ་སོའི་མ་དགའ་ས་ཅིག་དེ་ལ་དམ་ཕྲུག་མ་སོང་བརྒྱབ་ནས་དེ་ཉར་ཚར་དེ་ལ། དེ་གི་ས་ཆ་བཀག་གི་ཡོད་རེད། སོ་སོའི་བསམ་བློའི་ནང་ལ་ས་ཆ་ཅིག་བཀག་གི་ཡོད་རེད་དེ་གི། ཉར་བ་ཡིན་ན། འོ་དེ་དཔེ་བཞག་དུས་འདུག་སེ་ལབ་ན་ང་ཚོ་ཞེ་དྲག་ཧ་གོ་མི་འདུག་བ། ཚོར་བ་སྐྱེ་ཡོང་མི་འདུག་བ། དཔེ་བཞག་དང་དཔེ་བཞག་དུས་ད་ལམ་སང་སེམས་ནང་སླེབས་ཡོང་གི་རེད། ཁང་པ་ཆེན་པོ་ཅིག་གི་ནང་ལ་སོ་སོ་མ་དགའ་ས་མི་ཅིག་ཁང་གླ་ཁྱོན་ནས་སྤྲད་མ་དགོས་པ་བྱས་ཁོ་ལ་རིན་མེད་ཀྱི་ཐོག་ནས་བཞག་ན། ག་རེ་ཟེར་གི་རེད་ད་དེ། འཇིག་རྟེན་ནང་བཞིན་བྱས་ན། ད་ཆོས་ཀྱི་ཐོག་ནས་བྱས་ན་སྙིང་རྗེ་བསྟན་ནས་བཞག་ཡིན་ལབ་ན་གནས་ཚུལ་ཁག་ཁག་རེད་བ། ད་སྙིང་རྗེ་བསྟན་ནས་བཞག་གི་ཡོད་མ་རེད། ད་ཁོ་འུ་ཐུག་འུ་ཐུག་ནས་བཞག་རྒྱུ། འོ་དེ་དང་གཅིག་པ་རེད་ཟེར་གོ་རེད། འཁོན་འཛིན་ཟེར་ཡ་དེ་བཅངས་པ་ཡིན་ན། འོ་དེ་དང་གཅིག་པ་རེད། དེ་ཡིན་དུས། བསམ་བློ་དེ་གས་དེ་ཚང་མ་ག་རེ་ལབ་ན་གཉེན་པོ་བསྟེན་བྱས། གཉེན་པོ་བསྟེན་ནས་ཨ་ནི་སྤང་། སྤངས་པ་ཡིན་ན་ཨ་ནི་དེ་ལ་ལམ་བདེན་ཟེར་ཡ་དེ་ཡོང་གི་རེད། ལམ་བདེན་ཟེར་ཡ་དེ་ད་ག་རེ་བྱས་ན་ང་ཚོ་སྤང་ལབ་ན་ལམ་སང་ཁོ་རང་དཔེར་ན་ཆ་བཞག་ན། འགོག་བདེན་ཟེར་ཡ་དེ་ངས་ནམ་རྒྱུན་འགྲེལ་བཤད་དེ་འདྲ་རྒྱག་གི་ཡོད། འགོག་བདེན་ལབ་དེ་ལས་སླ་པོ་ཡོད་མ་རེད། དཔེར་ན་ཆ་བཞག་ན། དཔེར་ན་ཆ་བཞག་ན་མི་ཁ་ཤས་ཀྱིས་ཐ་མག་བཅད་ཀྱི་འདུག་བ། ཆང་རག་བཅད་ཀྱི་འདུག་བ། བཅད་ཨ་ནི་ཡང་བསྐྱར་ལྟ་ལོག་རྒྱག་གི་འདུག་བ། མི་གཅིག་བཏུང་བ་བཏུང་ན་འཐུང་སྙིང་བྲོ་བྱས་ཨ་ནི་ཡང་སོ་སོ་བཏུང་དགོས་ཡ། ཐ་མག་འཐེན་མཁན་ཡིན་ནའི་རེད། ཆང་རག་བཏུང་མཁན་ཡིན་ནའི་རེད། ཁ་ཤས་ཀྱིས་ད་སྤང་སྤངས་ནས་ག་རེ་བྱེད་པ་ལབ་ན་ཡང་གྲོད་ཁོག་ནང་ཚ་མཉམ་དུ་ཐུག་བྱས་གཞན་དག་ཏུ་ཞིམ་མདོག་ཁ་པོ་ཅིག་བཏུང་གི་རེད་བ། བཏུང་དུས་ཙམ་པ་ནས་གྲང་སེང་སེང་བྱས་ཏེ་བཏུང་དུས་ཨ་ནི་སོ་སོས་བཏུང་སྙིང་བྲོ་ཁ་ཁོལ། ཨ་ནི་ཐེངས་མ་གཅིག་གོ་སྡུག་རུས་རྒྱབ། ཐེངས་མ་གཉིས་སྡུག་རུས་རྒྱབ། ཐེངས་མ་གསུམ་པ་དེ་ཏིས་བཏུང་ན་ཨོ་སི་མེད་འགྲོ་ལབ་ནས་ཏིས་བཏུང་། ཨ་ནི་ད་རེད། ད་ཁས་ལེན་ཤོར་ཚར་བ། ཨ་ནི་ཐ་མག་ཡང་དེ་ནང་བཞིན་རེད། དེ་ནང་བཞིན་ཅིག་འཐེན་ནས། ད། འགོག་བདེན་ཟེར་ཡ་དེ་ཐོབ་ན་ག་ལ་ན། ཚེ་འདི་མ་གོ། ཚེ་ཕྱི་མ་ལ་ཡང་། སྐྱེས་ཡོང་དུས་ནས་བཏུང་སྙིང་མ་བྲོ་ཡ་ཅིག་དཔེར་ན་འགོག་བདེན་ཟེར་ཡ་དེ་ཐོབ་ན་འོ་དེ་འདྲ་ཞིག་དགོས་པ་རེད། ཐ་མག་སྤངས་ནས་འགོག་བདེན་ཐོབ་ལབ་ན། ཐ་མག་དེ་ཉེས་དམིགས་བལྟས། ཐ་མག་ལ་ཉེས་དམིགས་བལྟས་ནས་དངོས་གནས་དྲང་གནས་ཐ་མག་ལ་ཉེས་དམིགས་བལྟས་ནས་སྤངས་པ་ཡིན་ན། ད་འགོག་བདེན་ཟེར་ཡ་དེ་ཐོབ་པ་ཡིན་ན། ཚེ་འདི་ལ་མ་གོ་ཚེ་རྗེས་མ་སྐྱེ་བ་ལེན་ཡོང་དུས་ཙམ་པ་ནས་རེད་བ། ལོ་15་16་སླེབས་དུས་མི་ཚོ་ཐ་མག་འཐེན་ན་ཐ་མག་འཐེན་ཡོང་དུས་ནི་ཞེན་པ་ལོག་བསྡད་ཅིག་དེ་འདྲ་བྱུང་པ་ཡིན་ན་ད་འགོག་བདེན་རེད། ད་ཁྱོད་ནི་ཁོ་རང་ཚོ་ལྟ་ལོག་རྒྱག་ཡོད་མ་རེད། དེ་ནང་བཞིན་བྱས་ང་རང་ཚོ་ཉོན་མོངས་སྤངས་ཡོང་དུས་ཙམ་པ་ནས་འགོག་བདེན་ཟེར་ཡ་དེ་ཐོབ་ན། ཁོ་ཚུར་ལྟ་ལོག་བཅས་རྒྱག་གི་ཡོད་མ་རེད། བརྟན་པོ་ཞེ་པོ་ཆགས་དགོས་རེད། བརྟན་པོ་མ་ཆགས་ན་དཀའ་ངལ་འདུག་བ། འཕྲལ་སེལ་འཕྲལ་སེལ། ཁ་ཐུག་དེ་དཀའ་ངལ་འཕྲད་དུས་ཁོ་ལ་ཡོད། དཀའ་ངལ་མེད་དུས་ཨོ་ཙི་མེད་འགྲོ་བསམ་ཚུལ་འདི་བྱས་ན་ཨ་ནི་བརྟན་པོ་ཡོད་མ་རེད་བ། དེ་ཡིན་དུས་འགོག་བདེན་ཟེར་ཡ་དེ་ཨོ་ད་བརྟན་པོ་བྱས་ནས་སྐྱོན་གྱི་རིགས་དེ་ག་དེ་བརྟན་པོ་བྱས་ནས་སྤངས་ནས་ཚུར་ཁྱོན་ནས་ཕྱིར་འཐེན་ལོག་ཡ་མེད་མཁན་ཅིག་ཡོད་རེད་བ། དེ་ལ་ཨ་ནི་འགོག་བདེན་ཟེར་གི་ཡོད་རེད། བྱས་ཙང་འོ་དེ་འདྲས་བྱས་ནས་བདེན་པ་བཞི་གི་གནས་ཚུལ་དེ་ག་དེ་ག་རེ་ཟེར་དགོས་རེད། སྟོན་པ་བཅོམ་ལྡན་འདས་ཀྱིས་གསུངས་པ་རེད། གསུངས་པ་ཡིན་ཙང་ད་ང་རང་ཚོ་ལག་ལེན་བསྟར་ཡ་དེ་ལས་ལྷག་ཅིག་ལག་ལེན་བསྟར་ཡ་ཡོད་མ་རེད། དེ་ཡིན་དུས། རྗེས་མ་ང་ཚོ་དུས་ཚོད་བྱུང་པ་ཡིན་ན་རྗེས་མ་ ཤོག་གུ་རང་བཀྲམ་བྱས། ཨ་འདྲ་བ་བདེན་བཞི་གི་སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། ལམ་བདེན། འགོག་བདེན། ཨ་ནི་འདི་གི་ངོ་བོ་ག་འདྲ་ག་འདྲ་རེད་དོ། དེ་གས་དེ་ང་ཚོ་རྗེས་མ་ཞུ་ཆོག་གི་རེད། བྱས་ཙང་ད་ལྟ་འདི་ད་སྙིང་བསྡུས་རུ་ཅིག་འདུག་ཞུས་ཡོད་རེད་བ། དུས་ཆེན་ངོ་སྤྲོད་དང་འབྲེལ་བྱས། ཨ་ནི་དེ་ནས་ང་ཚོ་སྔས་ལ་ཞལ་འདོན་འདི་གསུངས་ན་རེད་བ། སྔས་ལ་འོ་འདི་གཟིགས་རོགས་གནང་། ཨ་ལེ་འདི་འགྱུར་སྔགས་དང་ཕྲེང་སྔགས་དེ་ཚོ་རེད། ཕྲེང་སྔགས་བསྣམས་ཡོད་ན་ཕྲེང་སྔགས་དེ་གྲ་སྒྲིག་གནང་རོགས། ཕྲེང་སྔགས་བསྣམས་ཡོད་པས། ཨོཾ་རཱུ་ཙྪེ་ར་མ་ཎི་པ་བ་དྷ་ཡེ་ཧཱུྃ། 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 རཱུ་ཙྪེ་ར་མ་ཎི་པ་བ་དྷ་ཡེ་ཧཱུྃ། རཱུ་ཙྪེ་ར་མ་ཎི་པ་བ་དྷ་ཡེ་ཧཱུྃ། ཨོཾ་རཱུ་ཙྪེ་ར་མ་ཎི་པ་བ་དྷ་ཡེ་ཧཱུྃ། ད་འགྱུར་སྔགས་འདི། དགོངས་དག་ད་དེ་འདུག་ཟེར། རཱུ་ཙྪེ་ར་མ་ཎི་པ་བ་དྷ་ཡེ་ལན་བདུན་སོང་ཚར་བ། ཁུ་ཞིག་ཀྱང་། ད་འགྱུར་སྔགས་དེ། ཨོཾ་སམྦ་ར་སམྦ་ར་བི་མ་ན་ས་ར་མ་ཛཱ་བ་ཧཱུྃ། ཨོཾ་མ་ར་མ་ར་བི་མ་ན་ཀ་ར་མ་ཛཱ་བ་ཧཱུྃ། ཨོཾ་སམྦ་ར་སམྦ་ར་བི་མ་ན་ས་ར་མ་ཛཱ་བ་ཧཱུྃ། ཨོཾ་མ་ར་མ་ར་བི་མ་ན་ཀ་ར་མ་ཛཱ་བ་ཧཱུྃ། ཨོཾ་སམྦ་ར་སམྦ་ར་བི་མ་ན་ས་ར་མ་ཛཱ་བ་ཧཱུྃ། ཨོཾ་མ་ར་མ་ར་བི་མ་ན་ཀ་ར་མ་ཛཱ་བ་ཧཱུྃ། ཨོཾ་སམྦ་ར་སམྦ་ར་བི་མ་ན་ས་ར་མ་ཛཱ་བ་ཧཱུྃ། ཨོཾ་མ་ར་མ་ར་བི་མ་ན་ཀ་ར་མ་ཛཱ་བ་ཧཱུྃ། ཨོཾ་སམྦ་ར་སམྦ་ར་བི་མ་ན་ས་ར་མ་ཛཱ་བ་ཧཱུྃ། ཨོཾ་མ་ར་མ་ར་བི་མ་ན་ཀ་ར་མ་ཛཱ་བ་ཧཱུྃ། ཨོཾ་སམྦ་ར་སམྦ་ར་བི་མ་ན་མ་ཛཱ་བ་ཧཱུྃ། ཨོཾ་མ་ར་མ་ར་བི་མ་ན་ཀ་ར་མ་ཛཱ་བ་ཧཱུྃ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སྐྱབས་འགྲོ་བྱས་དང་པོ། སངས་རྒྱས་ཆོས་དང་ཟེར་དུས། ད་དང་པོ། སྒོམ་ཤོག་ཨ། ད་ང་ཚོ་འདོན་ཡག་མང་པོ་འདོན་ཚར་བ། སངས་རྒྱས་ཟེར་དུས་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན། རེད་བ། ཆོས་དེས་གསུངས་པའི་ཆོས་དང་ད་ལྟ་ལབ་པ་ནང་བཞིན་ད་ལྟ་གོང་དུ་ཞུས་པ་ནང་བཞིན། ཨ་ནི། འདི་ཟེར་གྱི་ཡོད་རེད། འགོག་ལམ་གྱི་ཆོས། འགོག་བདེན་དང་ལམ་བདེན། འགོག་བདེན་ཟེར་དུས། དེ་གས་དེ། སྐྱོན་གྱི་རིགས་དེ་གས་དེ་སྤང་ཡག་གི་སྤངས་ནས་ཕྱིར་མི་ལྡོག་པ་བརྟན་པོ་ཆགས་བསྡད་པའི་ཆ་འགོག་བདེན། ལམ་བདེན་ཟེར་དུས་ཨ་ནི་དངོས་གནས་སྟོང་པ་ཉིད་མངོན་སུམ་དུ་རྟོགས་པའི་ཡེ་ཤེས་ལ་སོགས་པ། གང་ལྟར་ང་རང་ཚོ་སྐྱོན་གྱི་རིགས་དེ་གས་དེ། སྐྱོན་གྱི་རིགས་སྦྱོར་བ་འདི་ཚོ་རྩ་བ་ནས་ཕར་སྤང་ཐུབ་ཡག་གི་ནུས་པ་ཡོད་དེ་ཡིན་གྱི་ལམ། འོ་འདི་བྱས། ཨ་ནི་དགེ་འདུན་ཟེར་དུས། ཆོས་དཀོན་མཆོག་དེ་རྒྱུད་ལ་མངའ་དེ་ཉིད་ཀྱི། ཨ་ནི་འཕགས་པའི་གང་ཟག་དེ་ཚོ་དགེ་འདུན་བྱས། འོ་དགེ་འདུན་དཀོན་མཆོག། འོ་འདི་བྱས། དེ་འདྲ་ཡིན་དུས་དེ་འདྲའི་སྐྱབས་གནས་དཀོན་མཆོག་གསུམ་ལ་ད་སྙིང་ཁོང་རུས་པའི་གཏིང་ནས། སྐྱབས་འགྲོ་ཟེར་ཡ་དེ་ག་འདྲ་དགོས་ལབ་ན། ནང་པ་ཡིན་མིན་དེ་སྐྱབས་འགྲོ་བརྟན་པོ་ཡོད་མེད་ལ་ལྟ་གི་རེད། སྐྱབས་འགྲོ་དེ། བློས་100%སྐྱེ་ཐུབ་མཁན་ཅིག། དཀོན་མཆོག་གསུམ་མཁྱེན་བསམ་བསམ་བྱས་རྗེས་བསམ་བློའི་ནང་ལོགས་ལ་དོགས་པ་སྤུ་ཙམ་མེད་པ། རྣམ་རྟོག་སྤུ་ཙམ་མེད་པ། ད་སྐྱབས་ཐུབ་ཀྱི་རེད། སྐྱབས་ནུས་ཀྱི་རེད། དངོས་གནས་དྲང་གནས་མཁྱེན་བསམ་བསམ་བསམ་བློ་ཅིག་ཤུགས་ཆེན་པོ་དགོས་ཀྱི་རེད། འོ་འདི་བསམ་བློ་བཏང་ཤོག་ཨ། སངས་རྒྱས་ཆོས་དང་དགེ་འདུན་བྱས། ཨ་ནི་དུས་འདི་ནས་བཟུང་སྟེ་ཨ་ནི་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་གི་མ་ཐོབ་བར་དུ། ཨ་ནི་དཀོན་མཆོག་གསུམ་ལ་ད་སྙིང་ཁོང་རུས་པའི་གཏིང་ནས་སྐྱབས་སུ་འགྲོ་གི་ཡིན། ཡིད་ཆེས་ཀྱི་ཡིན། ཨ་ནི་རེ་ལྟོས་ཆགས་ཀྱི་ཡིན་བསམ་བསམ་བྱས་སྒོམ་ཤོག་ཨ། སྐར་མ་གཅིག། ཨོ་ཡ། ད་དེ་ནས་གཉིས་པ་དེ། སེམས་བསྐྱེད་ཟེར་གོ་རེད། སེམས་བསྐྱེད་ཟེར་དུས་དོན་དག་དེ་ག་རེ་ཟེར་གོ་ལབ་ན། སེམས་བྱས་དེ་ང་རང་ཚོ་སེམས་དེ་རེད་བ། བསྐྱེད་ཟེར་དུས་རྒྱ་བསྐྱེད་པ་ཟེར་གོ་རེད། རྒྱ་ཆེན་པོ་བཟོས་པ། ད་ལྟ་ག་རེ་ལབ་ན་ད་ལྟ་ང་ཚོ་བསམ་བློ་དེ་རྒྱ་ཆུང་ཆུང་མ་གཏོགས་ཡོད་མ་རེད། སོ་སོ་རང་དོན་མང་ཆེ་སོ་སོའི་དོན་དག་བསམ་བློ་བཏང་བསྡད་ཀྱི་ཡོད་རེད་བ། ངའི་སྤུན་ཀྱག་ངའི་ལུང་པ། ཡང་མིན་ན་ཁྱབ་ཆེ་རུ་འགྲོ་ན་ངའི་ལུང་པ་གཅིག་པ། ངའི་ཕ་ཡུལ་གཅིག་པ། ང་ཚོ་བོད་རིགས་གཅིག་པ། རེད་བ། ད་ག་རེ་ལབ་ན་སེམས་བསྐྱེད་ཟེར་ཡ་དེ་རྒྱ་ད་ག་ཚོད་སྐྱེ་དགོས་ལབ་ན་ག་འདྲས་སྐྱེ་དགོས་ལབ་ན་ང་ཚོ་མི་གཅིག་པུ་མ་ཡིན་པ་གང་ལྟར་སེམས་ལྡན་གྱི་སེམས་ཡོད་མཁན་གྱི་གང་ཟག་ཚང་མ་དངོས་གནས་དྲང་གནས་བདེ་བ་འདོད་པ་གཅིག་པ་སྡུག་བསྔལ་མི་འདོད་པ་གཅིག་པ་ང་ཚོ་དང་གཅིག་པ་གཅིག་རྐྱང་ཡིན་དུས་ཙམ་པ་ནས་ད་དེ་རིང་ང་མི་ལུས་ཤིག་ཐོབ་ཡོད་རེད། ཐོབ་ཡོད་ཙང་དེ་ལ་བརྟེན་ནས་ངས་ག་ཚོད་མ་ཤེས་ཟེར་ན་ངས་དགེ་སྡིག་སྤང་བླང་འདྲ་ཕྲན་བུ་ཅིག་ཤེས་ཀྱི་ཡོད་རེད། ཤེས་ཀྱི་ཡོད་པས་ཙང་ངས་དེ་རིང་དགེ་བ་ད་ལྟ་བར་དུ་ངས་དགེ་བ་ག་རེ་བསགས་པ་དེ་ཨ་ནི་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ལ་བསྔོ་གི་ཡིན། རྒྱུར་འགྱུར་བར་ཤོག་བསམ་བསམ་བྱས་མོས་པ་གནང་ཤོག། ཨོ་ཡ། ད་ང་ཐེངས་མ་གསུམ་པ་དེ་ག་ལེ་ལ་འདོན། ཨ་ནི་སྒོམ་གྱིན་སྒོམ་གྱིན་བྱས། ཚིག་གི་དེ་ཞལ་ནས་གསུང་། ཨ་ནི་དོན་དག་དེ་བསམ་བློ་བཏང་གིན་བཏང་གིན་བྱས། ཨོ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ད་དེ་སྐྱབས་འགྲོ་སེམས་བསྐྱེད་བྱས། ཀུན་སློང་བཅོས། དང་པོ་ག་དུས་ཡིན་ན་ང་ཚོ་སྐྱབས་འགྲོ་སེམས་བསྐྱེད་འདོན་གྱི་ཡོད་རེད་བ། ག་རེ་ལབ་ན་དེ་ཀུན་སློང་བཅོས་ཡ་དེ། མོ་ཊི་ཝེཊ་བྱེད་ཡ་དེ། དེ་བྱུང་བ་ཡིན་ན་ཨ་ནི་དངོས་གནས་དགེ་བ་དེ་རླབས་ཆེན་པོ་བསགས་ཀྱི་ཡོད་རེད། དེ་ཡིན་དུས་ཀུན་སློང་བཅོས་ཡ་གི་དོན་དག་ལ་ད་སྐྱབས་འགྲོ་སེམས་བསྐྱེད་བྱས་པས། ད་ད་ལྟ་འདི་བྱས་པ་ད་ག་རང་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཚན་སྔགས་བསྟོད་པ་དང་མཚན་སྔགས་སླེབས་ཡོད་རེད། དེ་ཡིན་དུས་ཙམ་པ་ནས་ད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་81ལ་ཕེབས་པའི་གི་ཨ་ནི་དེ་སྔོན་འགྲོའི་ད་ང་རང་ཚོ་བརྟན་བཞུགས་ཕུལ་གྱི་ཡོད་རེད། ཕྱི་ཟླ་10པའི་ཚེས་14ཨ་ནི་ཞོགས་ཀས། དེ་ཡིན་དུས་ཙམ་པ་དེའི་སྔོན་འགྲོའི་གི་ཆེད་དུ་ད་ཞབས་རིམ་མང་པོ་ཅིག་བསགས་ཀྱི་ཡོད་རེད། སྲོག་བླུ་ཚེ་ཐར་བཏང་གི་ཡོད་རེད། དེ་ཡིན་དུས་དེ་གས་དེ་སོ་སོའི་བྱིས་པ་གཅིག་པུ་མིན་པ་བྱས་ཚང་མ་ད་ལྟ་ང་ཚོ་ཚང་མ་རུག་རུག་བྱས། ག་དུས་ཡིན་ནའི་བསམ་བློ་བཏང་དུས་ཙམ་པ་ནས་སོ་སོས་བསགས་བཞག་པ་གཅིག་པུ་ཅིག་བསམ་བློ་མ་བཏང་བྱས། གང་གི་ཆེད་དུ་བསགས་བཞག་པའི་དགེ་བ་དེ་གས་དེ་ཚང་མ་གཅིག་ཕྱོགས་གཅིག་ཏུ་བསྡོམས་པའི་ནུས་པ་ལ་བརྟེན་ནས་ཨ་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་གསང་གསུམ་ལ་འགལ་རྐྱེན་ཕྲ་མོས་ཀྱང་མ་རེག་པར་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་ཨ་ནི་ཐུགས་ཀྱི་བཞེད་དོན་མཐའ་དག་གེགས་མེད་ལྷུན་གྱིས་གྲུབ་པ་ ད་དེའི་ཆེད་དུ་དེ་རིང་མཚན་སྔགས་གསོལ་འདེབས་འདོན་གྱི་ཡོད་བསམ་བསམ་བྱས་མོས་པ་གནང་ཤོག་དང་པོ་མོས་པ་གནང་ཚར་བའི་རྗེས་ང་ཚོ་འདོན་ཡ་ཡིན་ད། ཚང་མ་རུག་རུག་བྱས། མཁྱེན་སོང་ཨ། ཚང་མ་སོ་སོའི་དེ་གཅིག་པུ་མིན་པ་བྱས། དེའི་ཆེད་དུ་མི་མང་པོ་གི་དངོས་གནས་དྲང་གནས་ང་རང་ཚོ་སུད་སི་ནང་ལ་ཡོད་མཁན་རེད། ད་ག་གཡས་གཡོན་གྱི་མང་པོ་ཅིག་གིས་དགོངས་པ་བཞེས་ཀྱི་ཡོད་རེད་ལ། ད་ག་ནང་བཞིན་ང་ཚོ་གསར་འགྱུར་བརྒྱུད་ལམ་བྱས་ནས་ཁྱབ་བསྒྲགས་བྱས་པ་ཡིན་ཙང་བོད་ནང་ལ་བཞུགས་མཁན་ཚོ་གིས་མང་པོ་ཞེ་པོ་ཅིག་གིས་དགོངས་པ་བཞེས་བྱས་གནང་གི་ཡོད་རེད། གནང་གི་ཡོད་པ་ཡིན་ཙང་དེ་གས་དེ་ཚང་མ་གོང་ས་མཆོག་གི་སྐུ་ཚེ་ཞབས་པད་བརྟན་ཡག་གི་དོན་དག་ལ་དངོས་གནས་དྲང་གནས་གཟུངས་སྔགས་དང་མཚན་སྔགས་དང་དེ་འདྲ་མང་པོ་ཅིག་བསགས་ཡོད་རེད། དགེ་སྦྱོར་མང་པོ་གནང་གི་ཡོད་རེད། ཡོད་པ་དེ་གས་དེ་ཚང་མ་ཕྱོགས་གཅིག་ཏུ་བསྡོམས་པའི་ནུས་པ་ལ་བརྟེན་ནས་གོང་ས་མཆོག་གིས་ཨ་ནི་དངོས་གནས་སྐུའི་གསང་གསུམ་ལ་འགལ་རྐྱེན་ཕྲ་མོས་ཀྱང་མ་རེག་པར་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པའི་ཨ་ནི་རྒྱུར་འགྱུར་བར་ཤོག་འགྱུར་བར་ཤོག་བསམ་བསམ་བྱས། འོ་ཡ། ད་ག་ལེ་ལ་གསུང་གི་ཡིན་ཞུ། ཨོཾ་གསོལ་འདེབས། འཇམ་དཔལ་རྡོ་རྗེ་ངག་ལ་དབང་འབྱོར་ཞིང་། བློ་གྲོས་བུམ་བཟང་ཡེ་ཤེས་བདུད་རྩིས་གཏམས། ཏིང་འཛིན་རྒྱ་ཆེར་རོལ་མཚོས་མཛེས་པའི་རྒྱན། འཕགས་མཆོག་ཕྱག་ན་པདྨོར་གསོལ་བ་འདེབས། ཨོཾ་ཨཱཿགུ་རུ་བཛྲ་དྷ་ར་བྷ་དྲ་རཱ་ག་མཉྫུ་ཤྲཱི་ཝཱནྡྲ་སུ་མ་ཏི་ཛྙཱ་ན་ཤཱ་ས་ན་དྷ་ར་ས་མུ་དྲ་ཤྲཱི་བྷ་དྲ་སརྦ་སིདྡྷི་ཧཱུྃ། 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 དགེ་བ་འདི་ཡིས་མྱུར་དུ་བདག་བླ་མ་སངས་རྒྱས་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག། ད་ད་ལྟ་རྗེས་ལ་འདོན་ཡ་དེ་སྤྱན་རས་གཟིགས་བླ་མའི་རྣལ་འབྱོར་འདོན་གྱི་ཡོད་རེད། བླ་མའི་རྣལ་འབྱོར་ཟེར་དེ་ག་དུས་ཡིན་ནའི། དཔེར་ན་ང་རང་ཚོ་ཡི་དམ་གྱི་ལྷ་ཅིག་བྱས། ཡི་དམ་གྱི་ལྷ་དཔེར་ན་བྱས་ན་དཔལ་དུས་ཀྱི་འཁོར་ལོ་ཡིན་ན་དུས་འཁོར་གྱི་ཞལ་ཐང་རེད། དེ་གས་དེ་ཡག་པོ་ཅིག་མཇལ། མཇལ་ནས་སྐུ་ཡི་རྣམ་པ་དེ་ག་འདྲས་འདུག་སྐུ་མདོག་ག་འདྲས་འདུག་དེ་གས་དེ་ཡག་པོ་ཅིག་མཇལ་ནས། ཨ་ནི་ཡི་དམ་གྱི་ལྷ་དེ་དང་སོ་སོའི་གི་རྩ་བའི་བླ་མ། ཨ་ནི་རང་གི་སེམས། དེ་གས་དེ། གནད་འགག་ཆེ་ཤོས་དེ་ངོ་བོ་དབྱེར་མེད་ལྟ་བ། ངོ་བོ་དབྱེར་མེད་པ་བྱས་ན་ཕར་ཁ་ཁ་མེད་པ་ཞིག་རེད་བ། ཡི་དམ་གྱི་ལྷ་དེ་ཕར་ཙམ་དེ་ཡོད་པ་བྱས། རྩ་བའི་བླ་མ་དེ་ཚུར་ཙམ་ཡོད་པ་འདྲ་བྱས། སོ་སོ་དེ་ཟུར་དེ་བ་ཡོད་པའི་བཟོ་བྱས་ན་ཨ་ནི་བྱིན་རླབས་དེ་རྒྱང་ཐག་རིང་ཚར། དེ་ཡིན་དུས་ག་དུས་ཡིན་ན་བླ་མའི་རྣལ་འབྱོར་དེ་གནད་འགག་དེ་ག་རེ་ལབ་ཡིན་ན་ག་དུས་ཡིན་ན་ཡང་ཡི་དམ་གྱི་ལྷ། སྤྱན་རས་གཟིགས་ད་ལྟ་སྐབས་སུ་བབ་པ་སྤྱན་རས་གཟིགས་རེད་བ། སྤྱན་རས་གཟིགས། ཨ་ནི་ང་རང་ཚོ་བླ་མ། ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ངོ་བོ་དབྱེར་མེད་པ། ད་ག་ནང་བཞིན་སོ་སོའི་བྱིན་རླབས་ཀྱི་ཆེད་དུ་རང་གི་སེམས་དེ་ཡང་ཨ་ནི་ཡི་དམ་གྱི་ལྷ་དང་ཨ་ནི་ད་ག་ནང་བཞིན་རྩ་བའི་བླ་མ་དང་ངོ་བོ་དབྱེར་མ་ཕྱེད་པ་བྱས་ནས་ག་རེ་ལབ་ན། བླ་མ་འདི་ནང་བཞིན་ཅིག་གི་སྒྲུབ་ཡག་གི་ནུས་པ་ཅིག་སོ་སོའི་བསམ་བློའི་ནང་ལོགས་ལ་སེམས་བློའི་གཏིང་ལ་ཡོད་པ་ཡིན་ཙང་དེ་འདྲའི་ཆ་ནས་ནི་ངོ་བོ་དབྱེར་མེད་ལ་བསམ་བློ་བཏང་ཐུབ་པ་ཡིན་ན། ཨ་ནི་དངོས་གནས་དྲང་གནས་བླ་མའི་རྣལ་འབྱོར་སྤུས་དག་པོ་ཆགས་ཀྱི་རེད། དེ་མེད་པ་ཅིག་ཁ་ཁ་འདྲ་ཅིག་བསམ་བློ་བཏང་ན་ཨ་ནི་བླ་མའི་རྣལ་འབྱོར་སྤུས་དག་པོ་ཆགས་ཀྱི་མ་རེད། དེ་ཡིན་དུས་ག་དུས་ཡིན་ན་གནད་འགག་འདི་རེད། ག་དུས་ཡིན་ན་ངོ་བོ་གཅིག་པ། དཔེ་ཆུ་དང་ཆུ་ལ་ཆུ་བཞག་པ་ནང་བཞིན། དཔེ་ཆུ་དང་ཆུ་འདྲེས་པ་ནང་བཞིན་དཔེ་གཅིག་པ། ངོ་བོ་དབྱེར་མེད་པ། ཁ་ཁ་ཕྱེ་རྒྱུ་མེད་པ། རེད་བ། འོ་དེ་འདྲས་དགོངས་པ་བཞེས་བྱས་ཨ་ནི་ག་ལེར་འདོན་ཤོག་ཨ། འདི་ནི་ཡན་ལག་བདུན་པ་ཡོང་གི་ཡོད་རེད། ཨ་ནི་གནད་འགག་དེ་ཡན་ལག་བདུན་པ་འདི་ནང་ཆ་ཚང་སླེབས་ཀྱི་ཡོད་རེད། རང་གི་སྤྱི་བོར་པད་ཟླའི་སྟེང་། དྲིན་ཅན་རྩ་བའི་བླ་མ་དང་། དབྱེར་མེད་འཕགས་མཆོག་འཇིག་རྟེན་པ། ཞལ་གཅིག་ཕྱག་བཞི་དང་པོ་གཉིས། ཐལ་སྦྱར་འོག་མ་བཤེས་སྤྲིང་དང་། རབ་དགྱེས་པད་དཀར་སྡོང་པོ་འཛིན། ཞབས་ཟུང་མི་ཕྱེད་སྐྱིལ་ཀྲུང་བཙུགས། གསེར་མདོག་མཚན་དཔེའི་ཟླ་གཞོན་སྐུ། དར་དང་རིན་ཆེན་རྒྱན་གྱིས་ཀླུབས། རྡོ་རྗེ་གསུམ་མཛེས་ཧཱུྃ་འོད་ཀྱིས། ཕྱོགས་གསུམ་མ་ལུས་སྤྱན་དྲངས་ཏེ། སྐྱབས་གནས་ཀུན་འདུས་ངོ་བོར་གྱུར། འཕྲིན་ལས་ལྷུན་རྫོགས་དངོས་གྲུབ་སྟེར། བླ་མ་ལྷ་ལ་གུས་ཕྱག་འཚལ། ཀུན་བཟང་མཆོད་སྤྲིན་རྒྱ་མཚོས་མཆོད། ནོངས་པ་གང་བགྱིས་བཤགས་ཤིང་སྡོམ། གསང་གསུམ་འཛིན་པར་རྗེས་ཡི་རང་། ཟབ་རྒྱས་ཆོས་ཆར་འབེབས་པར་བསྐུལ། གན་རྒྱལ་མི་གཡོ་བརྟན་བཞུགས་སོགས། དགེ་ཚོགས་བྱང་ཆུབ་ཆེན་པོར་བསྔོ། ཐུགས་སྲོག་རི་ཡི་སྔགས་ཕྲེང་ལས། འོད་འཕྲོས་མ་དག་སྣོད་བཅུད་སྦྱངས། འགྲོ་ཀུན་ཕྱག་ན་པདྨོ་ཡི། གོ་འཕང་མཆོག་ལ་འགོད་པར་གྱུར། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ་ཧཱུྃ། བླ་མ་རྗེ་བཙུན་སྤྱན་རས་གཟིགས། རྒྱུ་ལས་རེ་ས་གཞན་མེད་པས། དེ་ནས་བྱང་ཆུབ་མ་ཐོབ་བར། བརྩེ་ཆེན་ཐུགས་ཀྱིས་རྗེས་སུ་འཛིན། དེ་ལྟར་སྙིང་ནས་གསོལ་བཏབ་མཐུས། བླ་མ་འོད་ཞུ་རང་ལ་ཐིམ། གསང་གསུམ་ཐུགས་རྗེའི་བྱིན་རྒྱ་ཡིས། སྐུ་གསུམ་བྱིན་གྱིས་བརླབས་པར་གྱུར། དགེ་བ་འདི་ཡིས་མྱུར་དུ་བདག། སྤྱན་རས་གཟིགས་དབང་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། འོག་གི་རྗེ་བཙུན་སྒྲོལ་དཀར་དེ། དེ་བྱ་འཁོར་བ་ལས་སྒྲོལ་ཟེར། ཨོ། འཁོར་བ་ལས་སྒྲོལ་ཏཱ་རེ་མ། ཏུཏྟཱ་ར་ཡིས་བྱིན་གྱིས་རློབས། དུག་རི་སྣང་བ་རྣམས་ལས་སྒྲོལ། སྒྲོལ་མ་ཡུམ་ལ་ཕྱག་འཚལ། བདག་དེ་ཡིས་གསོལ་བ། ཨོཾ་ཁྲོ་མོ་གསོལ་བ། ཨོཾ་ཨ་མི་ཏ་ཨ་ཡུ་བདག་དེ་ཡིས་གསོལ་བ། ཨོཾ་ཁྲོ་མོ་གསོལ་བ། ཨོཾ་ཨ་མི་ཏ་ཨ་ཡུ་བདག་དེ་ཡིས་གསོལ་བ། དགེ་བ་འདི་ཡིས་མྱུར་དུ་བདག་རྣམ་པར་རྒྱལ་བ་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག། འཇིག་རྟེན་འདྲེན་པའི་གཙོ་བོ་ཚེ་དཔག་མེད། དུས་མིན་འཆི་བ་མ་ལུས་འཇོམས་མཛད་པ། མགོན་མེད་གདུང་བར་གྱུར་པ་རྣམས་ཀྱི་སྐྱབས། སངས་རྒྱས་ཚེ་དཔག་མེད་ལ་ཕྱག་འཚལ་ལོ། ཨོཾ་ཨ་མ་ར་ཎི་ཛི་བི་ཏི་ཡིས་གསོལ་བ། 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 དགེ་བ་འདི་ཡིས་མྱུར་དུ་བདག་ཚེ་རབས་རྣམས་ལས་གྲོལ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཏདྱ་ཐཱ། པཉྩ་དྲི་ཡ་ཨ་ཝ་བོ་དྷ་ན་ཡེ་སྭཱ་ཧཱ། ཨོ་ཡ། ད་འདི་ནི་ངས་དམིགས་བསལ་ཞུ་མི་དགོས་བྱས། ངས་ཁྱེད་རང་ཚོ་དྲི་བ་ཡོད་ན། ནང་ཆོས་སྐོར་གྱི་དྲི་བ་ཡོད་ན་དྲི་བ་གསུང་། ཨ་ནི་ངས་རྗེས་ལ་ཕྱོགས་བསྡོམས་ཞུས་ཆོག། ད་ལྟ་རྣམ་པ་ཚོ་དྲི་བ་ཡོད་ན། དྲི་བ་ཡོད་ན་ལག་པ་འཆང་རོགས་ཞུ་ཡ་ཡིན། དྲི་བ་ཡོད་མཁན་མེད་རེད། ལགས་སོ། དེ་ལྟར་རེད། ཡ་ཡ། ང་ཚོ་བླ་མ་དང་སློབ་མ་བར་ལ་ནི་དད་པ་ལ་ཡང་སྐད་ཆ་བཤད་པ་དང་། དད་པ་ཡོད་པ་ལ་ནི་ང་ཚོ་ནང་ཆོས་ལ་ཡང་ག་རེ་བླ་མ་གང་གསུངས་པ་དེ་ལ་ཡང་ལམ་སང་ཡིད་མ་ཆེས་པ་བྱས། ཡང་འདི་ལ་ཡང་ཅིག་ང་ཚོ་ག་ལ་སོ་སོ་གི་རིག་པ་བཏང་ནས་ཅིག་ཐབས་ཤེས་བཏང་ཡང་བྱེད་པ། དེ་བཞིན་སྐད་དུ་ཐམས་ཅད་དད་པ་ལ་དང་ནི་རྨོངས་དད་ལ་བྱས་ནི་ཐེ་ཚོམ་གྱི་སྐྱེ་ཚིག་ཚིག་འདི་ཁོ་རང་ང་དེ་མགོ་ཡང་འདུག། དཔེ་བཞག་ན་ང་དད་པ་བྱེད་ན་ནི་བླ་མ་ད་མིག་བཙུམ་ནས་ཡང་མཆོད་མ་ན་མཆོད་མེ་ཅིག་འདི་རུ་མཐོང་གི་འདུག་བ། ཨ་ནི་ཡང་ཐེ་ཚོམ་གྱི་མཚམས་མཚམས་ཡང་ཅིག་གསུང་ཆོས་དེ་ལ་ཅིག་སོ་སོ་གི་བསམ་བློ་བཏང་སོ་སོ་རིག་པ་བཏང་ན་འདི་ལ་ཐེ་ཚོམ་རུ་མཐོང་། ཐེ་ཚོམ་དང་དད་པ་བར་ལ་ང་དེ་འཁྲུག་འདུག། དྲི་བ་འདི་ཁ་འོ་དེ་འདུག། འདི་ག་འདྲས་ད་ག་རེ་བྱེད་དགོས་ན་དེ་བར་ལ་དེ། ད་འདི་སྤྱི་བཏང་གི་རྒྱ་ཆེན་པོ་ཞུས་པ་ཡིན་ན་ནི། ད་བཤེས་གཉེན་བསྟེན་ཚུལ་སྒང་ལ་འགྲོ་གི་རེད། དང་པོ་བཤེས་གཉེན་བསྟེན་ཚུལ་སྒང་ལ་ཕྱིན་རྗེས་དང་པོ། དབང་རྣོན་གྱི་བླ་མ་བསྟེན་ཚུལ་འདིའི་ཆ་བཞག་པ་ཡིན་ན་དང་པོར། སོ་སོས་དང་པོ་རྩ་བའི་བླ་མ་མ་བསྟེན་གོང་ནས་ཨ་ནི་བསམ་བློའི་ནང་ལོགས་ལ་ སྤྱིར་བཏང་གི་ཆོས་ཉན་པ་གཅིག་པུ་གིས་བླ་མ་ཆགས་འགྲོ་གི་མ་རེད། སོ་སོའི་བསམ་བློ་ནང་ལོགས་ལ་གལ་ཆེ་ཤོས་དེ་བླ་མ་དང་སློབ་མའི་གི་འབྲེལ་བ་དེ་ག་དུས་ཆགས་དགོས་རེད་ལབ་པ་ཡིན་ན། བླ་མའི་ངོས་ནས་ངའི་སློབ་མ་ཡིན་བསམ་བསམ་བྱས། སློབ་མའི་ངོས་ནས་སོ་སོའི་བླ་མ་ཡིན་བསམ་བསམ་གྱི་བསམ་བློ་འདི་ཏག་ཏག་མཐུན་པ་ཡིན་ན་ནི་གཞི་ནས་བླ་མ་དང་སློབ་མ་ཆགས་དགོས་རེད་མ་གཏོགས། ཨ་ནི་གཅིག་གིས་ཕ་ནི་གཅིག་ཆོས་བཤད་ཀྱི་ཡོད་པ་ཡིན་ན་སོ་སོས་ཉན་པ་གཅིག་པུ་གིས་ད་བླ་མ་དང་སློབ་མ་ཆགས་པའི་ངེས་པ་ཡོད་མ་རེད། དེ་གལ་ཆེ་ཤོས་དེ་ག་རེ་རེད་ན། གཅིག་གིས་གཅིག་གི་བླ་མ་བླ་སློབ་ཀྱི་ངོས་འཛིན་ཐུབ་ཡ་ཅིག་རེད་བ། གཅིག་གི་བླ་མ་ཡིན་གཅིག་གི་སློབ་མ་ཡིན་བསམ་བསམ་གྱི་བསམ་བློ། དེ་ཡིན་དུས་དབང་རྣོན་གྱི་བྱེད་སྟངས་དེ་ག་འདྲ་བྱེད་དགོས་ལབ་ན། དབང་རྣོན་ཟེར་ན་འདི་རེད་ད། ང་རང་ཚོ་རྣམ་དཔྱོད་ཡོད་མཁན། རིག་པ་སྤྱང་པོ་ཡོད་མཁན་ཚོ་གི་བྱེད་སྟངས་དེ་ག་རེ་བྱེད་དགོས་ལབ་པ་ཡིན་ན། བླ་མ་དང་པོ་བསྟེན་དགོས་འདུག་མི་འདུག་བལྟས་ནས་ཨ་ནི་གལ་སྲིད་དཔེར་ན་དེང་སང་ད་ཆ་རྐྱེན་ཡག་པོ་རེད་བ། ག་ལ་ནི་ཡུ་ཊུབ་ནང་ལ་ཉན་ཡ་ཡོད་རེད། བླ་མ་དེ་འདྲ་ཅིག་ཡོད་ན་བླ་མ་དེས་ག་རེ་ག་རེ་གསུངས་འདུག་ཆོས་ག་རེ་ག་རེ་གསུངས་འདུག་ཨ་ནི་བཀའ་སློབ་ག་རེ་གནང་འདུག་མཛད་པ་ག་རེ་བསྐྱངས་འདུག་ད་ཚང་མ་ཧ་གོ་རོགས། དེ་ཡིན་དུས་དེ་ཚོར་ཞིབ་འཇུག་བྱས། ཨ་ནི་དངོས་གནས་དྲང་གནས་སོ་སོ་དཔེ་དེ་བློས་འཁེལ་བ་ཅིག་ད་ངས་དེ་འདྲ་ཅིག་གི་བླ་མ་བསྟེན་པ་ཡིན་ན་དངོས་གནས་དྲང་གནས་ང་མི་ཚེ་འདི་ནང་ལོགས་ལ་ཏན་ཏན་ཆོས་ཕྱོགས་ཀྱི་ལམ་ཁ་དེ་མ་ནོར་བ་ཅིག་སོ་སོས་འཇོན་པ་ཡིན་ན་བླ་མའི་ངོས་ནས་འཆུག་ས་མ་རེད་བསམ་བསམ་ཅིག་ཡོད་པ་ཡིན་ན་དེ་འདྲའི་བླ་མ་ཅིག་བསྟེན། ད་བླ་མ་བསྟེན་ཚར་བའི་རྗེས་ལ། གནད་དོན་བླ་མ་ད་འདུག་ཟེར་བླ་མ་བསྟེན་སྟངས་རེད་དེ་དང་པོ་འདུག་བསྟེན། དཔྱད་པ་བྱས། དཔྱད་པ་བྱས་ནས་བསྟེན། ཨ་ནི། དེ་ནས་ད་བླ་མས་མར་གསུངས་ཡོང་བའི་སྒང་ལ་སོ་སོའི་བསམ་བློ་ནང་ལོགས་ལ་གནད་དོན་མང་པོ་ཡོད་རེད་བ། གནས་ཚུལ་གཅིག་གཅིག་པོ་མ་རེད་བ། གནས་ཚུལ་མང་པོ་ཡོད་རེད་བ། ཆོས་ཕྱོགས་ཀྱི་གནས་ཚུལ་མང་པོ་ཡོད་རེད་བ། ཡོད་དུས་ཙམ་པ་ནས་ཆོས་ཕྱོགས་ཀྱི་གནད་དོན་གཅིག་སྒང་ལ་བླ་མས་གསུངས་བཞག་པའི་རྒྱུ་མཚན་དང་དེ་ག་དེ་སོ་སོ་ལ་དོགས་པ་ཡོང་ཡ་དེ་ཁག་གཉིས་ཡོད་རེད། གཅིག་དེ། ཡང་ན་བླ་མས་གསུངས་པ་དེ་གསལ་པོ་མ་ཆོད་པར་དེ་ལ་བརྟེན་ནས་སོ་སོ་ལ་དོགས་པ་ཡོང་ཡ། ཡང་ན་སོ་སོས་གསལ་པོ་གནས་ཚུལ་ཇི་མ་ཇི་བཞིན་ཆ་ཚང་མགོ་མ་ཚོས་པ་ལ་བརྟེན་ནས་དོགས་པ་ཡོང་ཡ། ད་གལ་སྲིད་ཡང་བླ་མས་གསུང་ཡ་ད་དེ་འདྲ་ཅིག་གསུངས་སོང་། ད་ངས་གསལ་པོ་ཧ་གོ་སོང་། རྒྱུ་མཚན་འདི་འདྲས་གསུངས་སོང་། དེ་ཡིན་ནའི་ངའི་བསམ་བློའི་ནང་ལོགས་ལ་རྒྱུ་མཚན་དེ་ལྟ་བ་ནས་འཇུག་གི་མི་འདུག་ད་དེ་ག་འདྲ་ཡིན་ན་བསམ་པ་ཡིན་ན། ད་འདི་དོགས་པ་ཟ་ཆོག་གི་རེད། འདི་དོགས་པ་ཟ་བའི་རྒྱུ་མཚན་གྱིས་བླ་མ་ལ་དད་པ་བརླག་པ་མ་རེད། ག་རེ་ན་སྤྱི་ཡོངས་ཀྱི་དད་པ་དེ་ཡོད་རེད་བ། གནད་དོན་འདི་སྒང་ལ་སོ་སོ་གསལ་པོ་ཆགས་མེད་པ་ཡིན་ཙང་དོགས་པ་ཟ་ཆོག་གི་རེད། གནད་དོན་བྱེ་བྲག་པ་ཅིག་གི་ཐོག་ལ་སོ་སོ་ཧ་མ་གོ་བའི་ཐོག་ནས་དོགས་པ་ཡོང་གི་རེད། དེ་གིས་སྤྱི་ཡོངས་ཀྱི་དད་པ་དེ་ལ་གནོད་གི་མ་རེད། སྤྱི་ཡོངས་དད་པ་ཡོད་པ་ཅིག་དཔེར་ན་ཆ་བཞག་ན་དཔེ་གཞན་པ་བཞག་པ་ཡིན་ན། ང་ཚོ་ནང་པ་ཡིན་པའི་ཆ་ནས་ལས་འབྲས་ལ་ཡིད་ཆེས་ཡོད་རེད་བ། སྐྱེ་བ་སྔ་ཕྱི་ལ་ཡིད་ཆེས་ཡོད་རེད་བ། ཡོད་རེད་དེ། དཔེར་ན་མཚན་ཉིད་པ་རེད། ང་རང་ཅིག་ཡིན་ན་མཚན་ཉིད་པ་ཡིན་ན་ངེད་ཀྱི་ད་དུང་ཡིན་ནའི་གི་སྐྱེ་བ་སྔ་ཕྱི་འདི་ལ་ཕྱོགས་གཅིག་ནས་ངས་ཡིད་ཆེས་བྱེད་ཀྱི་ཡོད་རེད། ཕྱོགས་གཅིག་ནས་ད་དུང་ཡིན་ནའི་དཔྱད་པ་བྱེད་ཀྱི་ཡོད་རེད། གསལ་རུ་ག་འདྲས་འགྲོ་ཡ་འདུག་ཁུངས་ག་འདྲས་སྐྱེལ་ཡ་འདུག་རགས་ག་འདྲས་ཕྲ་ཡ་འདུག་དོགས་པ་བསླངས། ད་དུང་རྐང་བཙུགས་ནས་དོགས་པ་བསླངས། ག་རེ་ལབ་ན་ཁོ་བརྟན་པོ་ཆགས་ཡ་དོན་དག་ལ། གསལ་པོ་ཆགས་ཡ་དོན་དག་ལ། དེ་ཡིན་དུས་གནས་ཚུལ་གཏིང་ཟབ་པོ་ཤེས་དགོས་ཡོད་ན། ཡག་ཤོས་ཊུལ་དང་མ་སོང་ན་ལག་ཆ་ཡག་ཤོས་དེ་དོགས་པ་དེ་རེད། དོགས་པ་མ་ཟ་ན་ཡིན་ཤག་ཤག་ན་རྨོངས་དད་ཟེར་ཞོར་བ་ཡིན་ཤག་ཤག་ཅིག་ལབ་ཟིན་རེད། འོ་ད་རེད། སོ་སོའི་ཀླད་པ་ཅི་ཡང་མ་དཀྲུག་བྱས། ཀླད་པ་དཀྲུག་དགོས་པ་རེད། རྒྱུ་མཚན་བསམ་བློ་བཏང་དགོས་པ་རེད། བསམ་བློ་བཏང་བས་ན་གཏིང་ཟབ་ཟབ་ཟབ་རུ་བརྟན་པོ་ཆགས་དགོས། ད་གཅིག་རེད་ལ་རྨོངས་དད་བྱ། ཡང་གཞན་པ་གཅིག་མ་རེད་ལབ་ན་ཡང་མ་རེད་ཅང་སོང་། འདི་ལ་ད་དེ་ག་རེ་ཟེར་དགོས་རེད། དེ་ག་རེ་ཟེར་དགོས་རེད། དེ་ཟེར་དེ་ལ་ག་རེ་ཟེར་དགོས་རེད་ཟེར་ན། བླུན་པོ་ཆུ་སྣ་གར་ཁྲིད་ཟེར། ཕར་ཁྲིད་དུས་ཕར་ཚུར་ཁྲིད་དུས་ཚུར་བརྟན་པོ་བཅས་མེད་འགྱོ་ཆེ། དེ་ཡག་པོ་མ་རེད། རེད་བ། དེ་ཡིན་དུས་མི་གིས་བེད་སྤྱོད་བཏང་གི་རེད། སྲིད་དོན་པ་གིས་བེད་སྤྱོད་བཏང་གི་རེད། སུ་གིས་བེད་སྤྱོད་བཏང་གི་རེད། རེད་བ། ཕར་ཁྲིད་ཚུར་ཁྲིད་སོ་སོ་བརྟན་པོ་དགོས་རེད། རང་ཚུགས་བརྟན་པོ་དགོས་རེད། ཡིན་དུས་བླུན་པོ་ཆུ་སྣ་གར་ཁྲིད་བྱེད་རྒྱུ་མ་རེད། དེ་ཡིན་དུས་ཁྱེད་རང་གི་དོགས་པ་སངས་སོང་བས་དད་པ། དད་པ་ལབ་ན་དཔེར་ན་འདི་འདྲ་རེད། ད་ངས་ཁྱེད་རང་གསལ་བཏང་པ་ཡིན་ན། ཁ་ཡོད་མ་ད་ཕྱག་དཔེ་གཟིགས་མ་མྱོང་མཁན་ཡིན་ན། ཐེ་ཚོམ་ཟེར་ཡ་ཅིག་རེད་བ། ཐེ་ཚོམ་ཟེར་དེ་ལ་ཐེ་ཚོམ་དེ་ལ། དཔེར་ན་འདི་ཟེར་དགོས་རེད། ཐེ་ཚོམ་གསུམ་བཞག་ཕྱག་དཔེ་གཟིགས་མྱོང་མཁན་ཡིན་ན་མཁྱེན་གྱི་རེད། དོན་འགྱུར་གྱི་ཐེ་ཚོམ། དོན་མི་འགྱུར་གྱི་ཐེ་ཚོམ། ཆ་སྙོམས་ཀྱི་ཐེ་ཚོམ། དོན་འགྱུར་གྱི་ཐེ་ཚོམ་ཟེར་ན། དཔེར་ན་ཆ་བཞག་ན། ད་ང་ལ་སྐྱེ་བ་སྔ་ཕྱི་ཡོད་མེད་ཀྱི་ང་རང་ལ་ཡིད་ཆེས་ཡོད་རེད་བ། ཡོད་ནའི་གི་ངེད་ཀྱིས་དོན་འགྱུར་གྱི་ཐེ་ཚོམ་ཟ་བྱས་དཔྱད་པ་བྱེད་ཆོག་གི་ཡོད་རེད། དེ་དོན་འགྱུར་ཟེར་བ་རེད། དོན་འགྱུར་ལབ་ག་ལབ་ན། སྐྱེ་བ་སྔ་ཕྱི། ང་ཚོ་ནང་པ་ཡིན་ཙང་སྐྱེ་བ་སྔ་ཕྱི་ཡོད་པ་དེ་ཚད་མ་བྱས། བདེན་པ་བྱས། དེ་ལ་ སྤྱིར་བཏང་གི་ཡིད་ཆེས་ཡོད་པ་གང་ཤེས་ཅིག་ལ་ཡིན་ན་ཡང་ཁོ་གཏིང་ཟབ་པོ་ཡོང་ཡ་དོན་དག་ལ་ཐེ་ཚོམ་ཟ་བ་ཡིན་ན། དེ་ལ་དོན་འགྱུར་གྱི་ཐེ་ཚོམ་ཟ། ད་གལ་སྲིད་ངས་སྐྱེ་བ་སྔ་ཕྱི་ཡོད་མ་རེད་བསམ་ནས་ཐེ་ཚོམ་ཟ་བ་ཡིན་ན་དེ་དོན་མི་འགྱུར་ཆགས་འགྲོ་རེད། དོན་མི་འགྱུར་ཆགས་པ་ག་རེ་ཟེར་ན། དངོས་པོའི་གནས་ཚུལ་ལ་སྐྱེ་བ་སྔ་ཕྱི་ཡོད་པ་ལ་ངའི་བསམ་བློ་གི་ཐེ་ཚོམ་དེ་སྐྱེ་བ་སྔ་ཕྱི་ཡོད་མ་རེད་བསམ་པའི་སྒང་ལ་བསམ་བློ་དེ་ཤུགས་ཆེ་ཡ་ཡོད་པ་ཡིན་ན། དེ་དོན་མི་འགྱུར་གྱི་ཐེ་ཚོམ་རེད། ད་ཆ་སྙོམས་ཀྱི་ཐེ་ཚོམ་ཟེར་དེ་མཚམས་མཚམས་དེ་འདྲ་ཡོད་རེད། ད་ཡོད་རེད་ཟེར་གྱི་འདུག་ཁ་ཤས་ཀྱིས་ནི་ཡོད་མ་རེད་ཟེར་གྱི་འདུག་ད་མགོ་ཟེར་ཚོས་ཡ་མི་འདུག་ད་འདི་ཡོད་ཡིན་ན་མེད་ཡིན་ན་འདུག་བསྡད་པ་ཡིན་ན་འདི་ལ་ཆ་སྙོམས་ཀྱི་ཐེ་ཚོམ་ཟེར། འཁྱོག་ཡ་འདུག་བ། ཡོད་ཡིན་ན་སྤྱིར་བཏང་གི་ཐེ་ཚོམ་འདི་ལ་ཡིན་གཅིག་མིན་གཅིག་མཐའ་གཉིས་སུ་དོགས་པ་ཟེར་བ་རེད། མཐའ་གཉིས་སུ་དོགས་པའི་བློ། རེད་བ། མཐའ་གཉིས་སུ་དོགས་པའི་སེམས་བྱུང་ཟེར་བ་རེད་བ། དེ་ལ་ཐེ་ཚོམ་ཟེར་བ་རེད། མཐའ་གཉིས་སུ་དོགས་དགོས་པ་རེད། ཡིན་ན་མེད་ན་ཡིན་ན་མེད་ན་བསམ་བློ་ཡོད་དགོས་པ་རེད། ཐག་མ་ཆོད་ཅིག་དགོས་ཀྱི་ཡོད་རེད། ཡིན་ན་ཡང་ཤུགས་ཆེ་ཆུང་ཅིག་ཡོད་རེད་ད། ཡིན་ན་མེད་ན་བསམ་པ་ཡིན་ན་སྐྱེ་བ་སྔ་ཕྱི་ཡོད་རེད་ཟེར་གྱི་འདུག་ཕལ་ཆེར་ཡོད་ཀྱི་ཡོད་ས་རེད། ཡོད་ན་མེད་ན་ཕལ་ཆེར་ཡོད་མེད་འགྲོ། འདུག་ལབ་ན་དེའི་ཐེ་ཚོམ་རེད། ཡིན་ནའི་ཁོ་དོན་འགྱུར་བའི་དོན་འགྱུར་གྱི་ཐེ་ཚོམ། ད་སྐྱེ་བ་སྔ་ཕྱི་ཡོད་ན་མེད་ན། ད་ཡོད་མ་རེད་ཟེར་མཁན་འདུག་ད་ཕལ་ཆེར་ཡོད་ས་མ་རེད་ད་སོང་ཚུར་ཕྱོགས་ན་ད་དེ་དོན་མི་འགྱུར། ད་ཆ་སྙོམས་བསྡད་ན། གལ་ཡོད་རེད་ཟེར་མཁན་མང་པོ་འདུག་མེད་རེད་ཟེར་མཁན་ད་ལྟ་མགོ་ཚོས་ཡ་ཆ་མི་འདུག་ཟེར་འདུག་བསྡད་ན་ད་འདི་ཆ་སྙོམས་ཐེ་ཚོམ་རེད། དེ་ཡིན་དུས་ཡོད་རེད་བ། ཐེ་ཚོམ་ཟེར་ཡ་དེ་ཞིབ་ཚགས་པོ་ཕྱིན་པ་ཡིན་ན། བསམ་བློ་དེ་གཉིས་ཀ་ཡོད་ཆོག་གི་ཡོད་རེད། ཡིད་ཆེས་དང་ཐེ་ཚོམ་ཟེར་ཡ་དེ་མཚམས་མཚམས་ང་ཚོ་དེང་གི་བར་བ། ད་ཆར་པ་གཟིགས་མ་མྱོང་ཡོད་ན་ཀྱང་། ད་ཡིད་ཆེས་ཡོད་ཐེ་ཚོམ་ཡོད་ཟེར་ན་ག་རེ་ཟེར་དགོས་རེད། ད་སྨྱོ་མ་རེད་ཟེར་ཡ་ཉེན་ཁ་ཡོད་རེད། ཡིན་ནའི་བསམ་བློ་ཞིབ་ཚགས་པོ་འགྲོ་ན་དེ་འདྲ་ཡོད་ཆོག་གི་ཡོད་རེད། ཐེ་ཚོམ་ཟ་སྟངས་ཀྱི་རེད་བ། དེ་བྱེད་དུས། གཞི་རྟེན་གྱི་ཆ་ནས་སོ་སོའི་རྩ་བའི་བླ་མ་ལ་ཡིད་ཆེས་ཡོད་པ་ཡིན་ན་གནད་དོན་བྱེ་བྲག་པ་ཅིག་གི་ཐོག་ལ་ཐེ་ཚོམ་ཟ་བྱས་དཔྱད་པ་བྱས་པ་ཡིན་ན་དཔྱད་པ་བྱེད་ཆོག་གི་ཡོད་རེད། བྱེད་ཡ་ཐོབ་ཐང་ཡོད་རེད། བྱས་ན་ཡག་པོ་ཡོད་རེད། རེད་བ། ཡོད་རེད། དེ་དུས་ཡིན་ནའི། ད་ལྟ་འདི་ཡི་ཆེད་དུ་ཁྱེད་རང་དོགས་པ་དེ་ཕལ་ཆེར་ངའི་ཚབ་ནས་གསལ་རུ་འགྲོ་གི་རེད། ག་ལབ་ན། དེ་ཡིན་དུས། འདི་འདྲ་རེད། དཔྱད་པ་བྱེད་ཡ་གལ་ཆེན་པོ་རེད། ཨ་ནི་ཡིན་ནའི་ག་ལབ་ན། མཚམས་མཚམས་དེ་འདྲ་རེད་བ། དཔྱད་པ་བྱེད་པའི་སྐབས་ལ་གལ་ཆེ་ཤོས་དེ་ག་རེ་ལབ་ཡིན་ན། དཔེར་ན་ད་ལྟ་ང་རང་ཚོ་གི་མཚན་ཉིད་པ་དང་ཚན་རིག་པ་གི་འགྲོ་སྟངས་དེ་གཅིག་པ་རེད། གནད་འགག་ཆེ་ཤོས་དེ་སྤྱི་ཚོགས་ནང་ལོགས་ལ་ཡིན་ནའི་རེད། ཆོས་པ་ཅིག་ཡིན་ནའི་རེད། ཆབ་སྲིད་པ་ཡིན་ནའི་གལ་ཆེ་ཤོས་དེ་མི་དྲང་ཚུགས་ལྡན་པ་ཟེར་གྱི་ཡོད་རེད་བ། དྲང་ཚུགས་ལྡན་པ་དེ་གལ་ཆེན་པོ་བརྩི་གི་ཡོད་རེད་བ། དཔེར་ན་ཆ་བཞག་ན་ཁ་ཤས་སློབ་སྦྱོང་ཞེ་པོ་མེད་ན་ཡང་མི་ཡང་དྲང་པོ་དྲང་ཚུགས་ལྡན་པ་ཞེ་པོ་ཡོད་རེད་བ། དེ་ནང་བཞིན་བྱས་དཔྱད་པ་བྱེད་པའི་སྐབས་ལ་བློ་གཟུ་བོར་གནས་དགོས་རེད། སྐྱིད་ཏག་ཏག་བསྡད་ནས་དཔྱད་པ་བྱེད་དགོས་རེད། དང་པོ་རང་ནས་གཏན་འཁེལ་བ་བྱས་ན། བསམ་བློའི་ནང་ལོགས་ལ་དང་པོ་རང་ནས་སོ་སོའི་གཏན་འཁེལ་བ་ཅིག་བྱས་ཨེ་ནི་དཔྱད་པ་རེ་བྱེད་ག་བྱས། དེ་མི་མགོ་སྐོར་ཡོང་ཡ་བཟོ་འདྲ་ཅིག་རེད་བ། དཔེར་ན་ཆ་བཞག་ན་ང་རང་ཚོ་ཚོགས་འདུ་ཚོགས་པའི་སྐབས་ལ་ཡིན་ནའི་དང་པོ་ནས་སོ་སོའི་བསམ་བློ་ནང་ལ་ཅིག་ཐག་བཅད། ཨ་ནི་ཡང་རོགས་པ་ལ་གྲོས་དྲི་ག་བྱས་དྲི་ཡ་དེ། ཨ་གཅིག་བྱས་ན་ག་འདྲས་རེད་དོ་ཟེར་བྱས་དོན་དག་དེ་བབས་ས་དེ་སོ་སོའི་དང་པོ་ཐག་ག་རེ་བཅད་པ་ད་ག་རང་ལ་བབས་ན། ཏོ་སོ། སྤྱིར་བཏང་གི་ད་ཁོ་སྤྱིར་བཏང་བྱས་ན་ད་འདི་ཆགས་ཀྱི་མ་རེད་བ། དྲང་པོ་དྲང་བཞག་འདི་ཆགས་ཀྱི་མ་རེད་བ། ག་ལ་ན་གཅིག་བྱས། ཡིན་ནའི་དཔྱད་པ་བྱེད་པའི་སྒང་ལ་ནས་གཟུ་བོར་གནས་ཡ་དཔེ་གལ་ཆེན་པོ་རེད། དང་པོ་ནས་ཐག་གཅོད་མ་བྱས་པ་དང་པོ་དེ་ག་རེ་ཡིན་ནའི་ཡོང་སྲིད་ཀྱི་རེད། གོང་ས་མཆོག་གིས་བཀའ་གནང་འདུག་བ། དཔྱད་པ་བྱེད་དུས་ག་རེ་ཡིན་ནའི་ཡོང་ཆོག་གི་རེད། ག་རེ་ཡིན་ནའི་ཡོང་སྲིད་ཀྱི་རེད་བསམ་པའི་བསམ་བློ་ནང་ལ་སྟོང་པ་ཆགས་ནས་ཨ་ནི་དངོས་གནས་ནས་དཔྱད་པ་བྱེད་དགོས་པ་རེད། བློ་གཟུ་བོར་གནས་པ་ཟེར་ཏེ་སྐྱིད་ཏག་ཏག་བསྡད་ནས་དཔྱད་པ་བྱེད་སྟངས་བྱེད་རོགས་བ། དེ་དཔེ་གལ་ཆེན་པོ་རེད། སྤྱིར་བཏང་། སོ་སོའི་གི་བསམ་བློའི་གི་ཚད་ལོངས་མ་ལོངས་བྱས་ནས། ཕར་ཡང་འགྲོ་སྲིད་ཀྱི་རེད། ཚུར་ཡང་འགྲོ་ནོར་བ་སྲིད་ཀྱི་རེད། ཡིན་ན་ཡང་། དེ་འདྲ་མ་བྱས་ན། སོ་སོ་ཡར་རྒྱས་འགྲོ་བ་ཐག་གོ་མ་རེད། དང་པོ་ནས་གཏན་འཁེལ་བ་ཅིག་བཟོས། བསམ་བློ་དངོས་གནས་དྲང་གནས་ཀྱི་བསམ་བློའི་གི་ང་ཚོའི་རྣམ་དཔྱོད་ཀྱི་ཤེས་རབ་བྱེད་རོགས་བ། ག་འདྲ་ཡར་རྒྱས་ག་ཚོད་འགྲོ་མ་འགྲོ་ཧ་གོ་མ་རེད། དེ་ཡིན་དུས་དཔྱད་པ་བྱས། བློ་གཟུ་བོར་གནས་པ་སྐྱིད་ཏག་ཏག་འདི་བྱས་པ་ཡིན་ན། ཨ་ནི་དངོས་གནས་ཡར་རྒྱས་འགྲོ་གི་རེད། ཐེ་ཚོམ་ཟ་ཡ་དགོས་ཀྱི་རེད། དཔྱད་པ་ཡང་བྱེད་དགོས་ཀྱི་རེད། ཡིན་ནའི་འདི་གི་འདོད་པ་ལ་མ་གནོད་པ་བྱས་ཡོད་རེད། སོ་སོའི་དད་པ་སོ་སོའི་རྩ་བའི་བླ་མ་རེ་ཅིག་ཡིན་པ་ཡིན་ན། དད་པ་དེ་ལ་མ་གནོད་པ་ཡོང་གི་རེད། དེ་ཨེ་རིན་པོ་ཆེ། ད་ལྟ་ང་ཚོ་བོད་པའི་གི་ད་ཅིག་དབང་ཞུས་ན་འདྲ། ཆོས་ཕྱོགས་ཀྱི་མཛད་སྒོ་ག་འདྲ་བྱས་ན་འདྲ། ཅིག་དབང་ཞུས་ན་བུམ་པ་དེ་དུ་མགོ་རག་ན་དབང་ཐོབ་པ་འདྲ་བོ། ཅིག་པར་ལོ་ལས་ཆོས་དེ་ཉན་མ་དགོས་ན་སྐད་ཆ་རྐྱང་རྐྱང་བཤད་དེ་བསྡད་འདྲ་བོ། ཨ་ནི་ཅིག་དོ་ཨ་ནི་ཆོས་ཕྱོགས་ཀྱི་མཛད་སྒོ་བྱས་ན་སྐད་ཆ་རྐྱང་རྐྱང་བཤད་བསྡད་པ་འདུག་ར། ཨ་ནི་མི་གྲོངས་ཁ་ལོང་ན་འགྲིག་གི་ཡོད་འདྲ། ཅིག་དེ་རེད། ཆོས་དངོས་གནས་ཆགས་ཀྱི་ཡོད་རེད་ཆགས་ཀྱི་ཡོད་མ་རེད། དེ་གོམས་གཤིས་འདྲ་བོ་དེ་ག་འདྲས་རེད། བོད་པ་གི་ཆོས་དངོས་གནས་ཤེས་ཀྱི་ཡོད་རེད་ཤེས་ཀྱི་ཡོད་མ་རེད་ད། ད་འདི། ཚོགས་ཐོག་བཏང་དགོས་ད། འདི། ག་རེ་ཟེར་བ་ཡིན་ན་རིམ་པ་དེ་མང་པོ་ཡོད་རེད་བ། རིམ་པ་དེ་མང་པོ་ཡོད་དུས་ཙམ་པ་ནས་ག་རེ་ལབ་ན་སྤྱིར་བཏང་ང་ཚོ་ལས་ཀ་ག་རེ་བྱས་ནས་དཔེར་ན་ཆ་བཞག་ན། ང་རང་ཚོ་གི་མིག་དཔེ་ལྟ་དགོས་ཡ་དེ་དཔེར་ན་ཆ་སྤྱི་ཚོགས་འགྲོ་སྟངས་ཆ་བཞག་པ་ཡིན་ན་སུད་སི་ནང་ལོགས་སླེབས་པ་ཡིན་དུས། མི་ཚོ་གི་ལས་ཀ་སྤུས་དག་པོ་བྱེད་སྟངས་ཡོད་རེད་བ། ལས་ཀ་ག་རེའི་ཐོག་ལ་ཡིན་ན་སྤུས་དག་པོ་སྤུས་ཀ། ཀོ་ལི་ཊི་ཡོད་རེད་བ། གནད་འགག་ཆེན་པོ་ཆགས་ཀྱི་འདུག་བ། ངས་ག་པར་ཕྱིན་པ་ཡིན་ནའི་ཁོང་ཚོའི་གི་ལས་ཀ་བྱེད་སྟངས་དང་དེ་ཚོ་མཐོང་པ་ཡིན་ན་ང་ཚོ་ལ་བློ་སྐྱེད་ཏན་ཏན་མང་པོ་འདུག་སྤུས་དག་པོ་བྱེད་ཡ་དེ། དེ་ཡིན་དུས། ད་སྤུས་ཚད་དེ་ཡར་ཡར་འགྲོ་དགོས་ཀྱི་ཡོད་རེད། ཡར་ཡར་བཏང་དགོས་ཀྱི་ཡོད་རེད། དེ་ཡིན་དུས། བུམ་པ་མགོ་ལ་རག་པ་ཙམ་གྱིས་དབང་ཐོབ་ཀྱི་ཡོད་མ་རེད། དེ་ཁོ་རང་ང་དྲི་བ་བཏང་ག་བྱས་མ་གཏོགས་ཁོ་རང་གིས་ཧ་གོ་གི་ཡོད་རེད། རེད་བ། ད་ཡིན་ནའི། ད་ང་ཚོ་ག་རེ་ཟེར་ན་མང་པོ་ཅིག་སྤུས་ཀ་དེ་ལ་བསམ་བློ་མ་བཏང་བྱས། སྤུས་ཀ་དེ་མ་བཏང་བསམ་བློ་མ་བཏང་ན་ང་ཚོ་གི་ཡར་རྒྱས་དེ་ཁྱོན་འགྲོ་མ་རེད། དཀའ་ངལ་ཆེ་ཤོས་དེ་རེད། ཡར་རྒྱས་འགྲོ་དགོས་ན་སྤུས་ཚད་དེ་ལ་དང་དོད་བྱེད་དགོས། ཆོས་ཀྱི་ཐོག་ལ་ཡིན་ན་རེད། ལས་ཀའི་ཐོག་ལ་ཡིན་ན་རེད། སྤྱི་ཚོགས་འགྲོ་སྟངས་ཐོག་ལ་ཡིན་ན་རེད། སྤུས་ཀ་ལ་བསམ་བློ་མ་བཏང་སྟེ་ཆག་ཆེན་འདྲ་པོ་ཅིག་དང་ཡིན་ཤག་ཤག་འདྲ་པོ་ཅིག་ཕྱིན་པ་ཡིན་ན། ད་དེ་ཡར་རྒྱས་ཆེར་འགྲོ་གི་མ་རེད། ད་འདི་ང་ཚོར་གོམས་གཤིས་མང་པོ་ཡོད་རེད། ཅིག་ཡོད་རེད་བ། དེ་ཡིན་དུས། གཅིག་ནི་དེ་རེད། ཡང་གཅིག་ནི་ད་ང་ཚོ་གི་དམིགས་བསལ་ག་རེ་ཟེར་ནས་ང་རང་ཚོ་ལ། མང་པོ་ཅིག་གིས་དབང་ཟེར་ཡོད་རེད་བ། ད་དབང་བྱིན་རླབས་ཀྱི་ཚུལ་དུ་ཞུས་པ་ཟེར་གྱི་འདུག་དེ་མིན་ལ། རེད་བ། དབང་དངོས་གནས་དྲང་གནས་དེ་ཐོབ་ཡོད་མ་རེད། དྲང་པོ་བཤད་ན་ཚིག་ཐག་བཅད་ནས་ལབ་ན་དབང་དངོས་གནས་དྲང་གནས་ཐོབ་ཡོད་མ་རེད། ཡིན་ན་བྱིན་རླབས་འཇུག་གི་རེད་པས་ཟེར་ན་བྱིན་རླབས་འཇུག་གི་རེད། གང་སོ་སོ་ཡིད་ཆེས་ཡོད་རེད། སོ་སོ་དད་པ་ཡོད་རེད། བླ་མ་ཁྱད་དུ་འཕགས་པ། རེད་བ། ང་ཚོ་མང་པོ་དུས་འཁོར་དབང་ཆེན་ཞུ་ག་བཅར་གི་ཡོད་རེད་བ། དེ་དེ་བཞིན་གོང་ས་མཆོག་གི་ཚེ་དབང་དང་མ་འོངས་པ་དངོས་གནས་ཁྱད་དུ་འཕགས་པའི་ཚེ་དབང་མང་པོ་ཞུ་གི་ཡོད་རེད་བ། ཞུ་དུས་ཙམ་པ་ནས་བྱིན་རླབས་ཐོབ་གི་ཡོད་རེད། ག་རེ་ན་སོ་སོ་ལ་ཁ་ཞེ་གཉིས་མེད་ཀྱི་དད་པ་ཡོད་རེད། བླ་མ་མཚན་ལྡན་ཆགས་བསྡད་ཡོད་རེད། གསུང་ཡག་གི་ཆོ་ག་དེ་ག་ནི་སྤུས་དག་ཆགས་བསྡད་ཡོད་རེད། དེ་འདྲས་རེད་མ་གཏོགས་ད་ང་རང་ཚོ་གི་བྱེད་སྟངས་རང་ལ་བལྟས་ནས་རེད་བ། ང་ཚོ་ལ་ཆ་རྐྱེན་ཚང་གི་ཡོད་རེད་ལབ་ན་ཚང་གི་ཡོང་ཡ་ཁག་པོ་རེད། དབང་གི་དབང་རྟགས་འཕྲོད་དགོས་རེད་བ། དབང་རྟགས་འཕྲོད་ནས་དབང་རྟགས་དབང་ནི་མ་ཉོས་ན། མོས་པ་དེ་ག་འདྲ་ཞིག་ཡིན་པས། ཅི་མོས་པ་མཛོད་གསུང་གི་རེད་བ། མོས་པ་མཛོད་ཟེར་དུས་མོས་པ་ག་འདྲ་བྱེད་དགོས་ཡིན་མིན་ཁྱོན་ནས་ཧ་མ་གོ་ན། རེད་བ། ཨམ་ཅོག་མ་ཉན། ཨ་ནི་རེད་བ། དེ་ཡིན་དུས་གལ་ཆེ་ཤོས་ག་རེ་ལབ་ན། སྤུས་དག་པོ་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། རྣམ་པ་ཚོ། ཡིན་གཅིག་མིན་གཅིག་ཕྱག་ཆེན་སྒང་ལ་དེ་མ་བཞག་བྱས་གཟིགས་ན་ད། དཔེར་ན་དེ་སུད་སི་ལ་ཆ་བཞག་པ་ཡིན་ན་ཀོན་སར་འདྲ་པོ་ཅིག་ཕེབས་པ་ཡིན་ནའི་རེད། ཡང་མིན་ན། དེ་འདྲའི་སྒང་ལ། དེ་འདྲའི་གི་ཚོགས་ས་དང་སྡོམ་པ་འདོན་ས་དང་ལེགས་སྦྱར་བཤད་ས་དང་། དེ་བ་ཕེབས་དང་། དངོས་གནས་དྲང་གནས། ད་ཅིག་རིང་པོ་རྫོགས་རྒྱུ་མེད་པ་འདི་འདྲ་ཡོད་མ་རེད། བཤད་པ་དེ་ག་འདྲས་ཉན་གྱི་འདུག་ད་བཤད་མཁན་དེ་ཅིག་ཡོད་རེད་བ། འཇམ་ཐིང་ངེ་བྱས་ནས་ཉན་ན་བཤད་མཁན་དེ་ཡིན་ནའི་ད་ཕྱག་ཆེན་ཡིན་བསམ་བསམ་མེད་ཅིག་དང་པོ་ནས་གྲ་སྒྲིག་བྱས་ཞེ་པོ་ཅིག་སྤུས་དག་པོ་གཟབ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 ་བྱས་ནས་ཡོང་གི་རེད་བ། ད་དྲང་པོ་བཤད་ན་ང་ཡང་ད་ག་རེད། འཁྲུངས་སྐར་དང་དེ་ཚོ་ཅིག་བཤད་སོང་ན་དྲང་པོ་བཤད་ན་ངས་གྲ་སྒྲིག་སྐོར་ལ་བྱེད་མཁན་སྐོར་ལ་འགྲོ་མི་འདུག་དྲང་པོ་བཤད་ཡིན་ན། ད་གྲ་སྒྲིག་ག་རེ་བྱེད་དགོས། ད་ག་རེ་བྱེད་དགོས་ད། དྲང་པོ་བཤད་ན་མ་ཉན་ན་རེད་བ། ད་དེ་བྱེད་དུས་གཅིག་ཡོད་རེད་བ། ངེད་ཀྱིས་དཀའ་ལས་བརྒྱབ་ནས་གྲ་སྒྲིག་བྱས་ནས་གཅིག་བྱེད་ཡག་ཡོད་རེད་བ། ད་བཅོས་མ་མ་ཡིན་པ་རེད། ཁ་ཐུག་དེ་ག་རེ་འདོན་པ་ཡིན་ན་ད་ག་རང་། ད་ཡག་པོ་ག་རེ་ཟེར་དགོས་རེད། ད་འདི་ང་ཚོའི་གོམས་གཤིས་ཆགས་བསྡད་འདུག་བ། ཆོས་གཅིག་པུ་མ་རེད་བ། ད་རུག་རུག་བྱེད་དུས་ཡིན་ནའི་རེད། ག་དུས་ཡིན་ནའི་རེད། གཅིག་འདི་རེད། གཅིག་ནི་ཁོ་མི་མང་གཅིག་པུ་ལ་ཡ་ལ་སྤྲད་ཡ་ཡོད་མ་རེད། ད་ལོ་ང་ཚོ་ལོ་སླེབས་ནས་ལོ་1000་ལྷག་དེ་ཕྱིན་པ་རེད་བ། ང་ཚོའི་ཚོགས་སྟངས་ལ་འགྱུར་བ་ཅིག་འགྲོ་གི་མི་འདུག་བ། རིང་པོ་ནི་རིང་ཐག་ཆོད་རེད་ནི། རིང་པོ་དེ་འདྲ་ཞིག་ད་སྡུག་རུས་རྒྱག་ཁྱོང་མ་རེད། ཁ་ཁ་བསྡད་ཐུབ་མ་རེད། ཅིག་ཡོད་རེད་བ། ད་ག་འདྲས་སྤུས་དག་པོ་ཆགས་དགོས་འདུག་ག་འདྲས་འདི་བྱེད་དགོས་འདུག་ང་ཚོ་སྐུ་མགྲོན་ཅིག་སྐད་བཏང་པ་ཡིན་ན་ག་འདྲས་ཅིག་སྐབས་ལ་སྐད་བཏང་དགོས་འདུག་ག་དུས་སྐད་བཏང་དགོས་འདུག་ཨ་ནི་གཞས་འཁྲབ་སྟོན་ག་འདྲས་བྱེད་དགོས་འདུག་ལེགས་ཆ་ག་དུས་བཤད་དགོས་འདུག་ ཆོས་ད་ཆོས་རེད་བ་ད། དེ་ཡིན་དུས་སྤྱི་ཚོགས་ཀྱི་གནས་བབ་ཀྱི་ཆ་ནས་ཆགས་ཡོད་ནས་ད་ང་ཚོ་དྲང་པོ་བཤད་པ་ཡིན་ན་རེད་བ། ཡར་རྒྱས་མང་པོ་འགྲོ་དགོས་ཡོད་རེད། རེད་བ། ད་ག་རེ་ཡོད་རེད་ལབ་ན་ད་ང་ཚོ་བོད་པ་ལ་ཅག་ག་རེ་ལབ་རེད། བླ་མ་དཀོན་མཆོག་བཟང་པོ་འདུག་ཟེར་ཡ་དེ་ཡག་པོ་འདུག་ཟེར་ཡ་དེ་གཅིག་པོ་མེད་པ་བྱས། ལུང་པ་དེར་སླེབས་ཚར་དུས་སྤུས་ཀ་དེ་ལ། ཁྱེད་རང་ཚོ་ག་བ་ལ་གཟིགས་མོ་གཟིགས་ག་ཕེབས་ཀྱི་ཡིན་ནའི་རེད། ག་བ་ཕེབས་ཀྱི་ཡིན་ནའི་རེད། དོ་སྣང་གནང་དང་། དངོས་གནས་སྤུས་ཚད་ཅིག་རེད་བ། སྤུས་ཚད་དེ་ཧང་སང་ཡོད། དེ་ཡིན་དུས་དེ་འདྲ་ཅིག་གི་གནང་ཐུབ་པ་ཡིན་ན། དཔེར་ན་ཆ་བཞག་ལུང་པ་གི་དཔེར་ན་ངས་མཐོང་ཡོང་དུས། སུད་སི་གི་དཔལ་འབྱོར་གྱི་གནས་བབ་ཆ་བཞག་ན་ཅ་ལག་གི་སྤུས་ཀ་ལ་བསྡད་ཤག་མ་གཏོགས་རེད་བ། སྤུས་ཚད་རང་སྒང་ལ་ཚང་མ་ཟིན་བསྡད་ཀྱི་འདུག་བ། ལུང་པ་ཆུང་ཆུང་ཅིག་ནང་ལོགས་ལ། དེ་ཡིན་དུས་ཙམ་པ་ནས་ང་ཚོ་ཆོས་ཀྱི་ཐོག་ལ་ཡིན་ན་རེད། ཆབ་སྲིད་ཀྱི་ཐོག་ལ་ག་རེའི་ཐོག་ལ་ཡིན་ན་སྤུས་ཚད་ཅིག་རེད་བ། ཨ་ནི་དེ་སྤུས་ཀ་དེ་དངོས་གནས་དར་བཏང་དགོས་ཡ་དང་ཆོས་ཀྱི་ཐོག་ལ་ཡིན་ན་སྤུས་ཀ་དར་བཏང་དགོས་ཡ། འོ་དེ་ཚོ་དཔེ་གལ་ཆེན་པོ་རེད། འོ་དེ་ག་རེ་ཞུ་དགོས་རེད། ད་དབང་གི་ཆ་ནས་དེ་འདྲ་རེད། དབང་ང་ཚོ་བྱིན་རླབས་ནི་ཐོབ་ཀྱི་ཡོད་རེད། རེད་བ། ཨ་ནི། དེ་མ་གཏོགས་ཀྱི་དབང་དངོས་གནས་དྲང་གནས་ཐོབ་པ་ལ་ནི་དབང་བརྡ་འཕྲོད་དགོས་རེད། དབང་བརྡ་མ་འཕྲོད་པ་བྱས་ན་དབང་ཐོབ་ཡ་ཡོད་མ་རེད། རེད་བ། ད་དེ་ཁ་ཐུག་ཞུས་ན་ད་རེད། ཨ་ནི་དབང་དངོས་གནས་དྲང་གནས་ཐོབ་མཁན་དེ་ག་ཚོད་ཡོད། གྲངས་ཀ་ཧང་སང་དྲང་པོ་བཤད་ན་གྲངས་ཀ་ཉུང་རུ་ཉུང་རུ་ཉུང་འགྲོ་གི་རེད། རེད་བ། ད་ཡིན་ནའི་ང་ཚོ་དད་པ་དང་ཡིད་ཆེས་ཡོད་པ་དང་དེ་དེ་ལ་བརྟེན་ནས་ཨ་ནི་མི་བྱིན་རླབས་ཤིག་ཐོབ་ཀྱི་རེད་བ། ཨ་ནི་ད་ཡང་ཐོབ་ཀྱི་མ་རེད་ཟེར་ནས་འདི་བྱེད་ཡ་ཡོད་མ་རེད་ད། ག་རེ་ཟེར་དགོས་རེད། ད་ཆོ་མི་འདུག་བསམ་བསམ་དྲན་ཡ་ཡོད་མ་རེད། ད་ག་སྤུས་དག་བཏང་དགོས་རེད་བ། ཡ་ཡ། དེ་རིང་གི་ག་རེ་ཟེར་ན་ཉོན་མོངས་དེ་སངས་རྒྱས་བཅོམ་ལྡན་འདས་དེ་དང་ང་རང་ཚོ་སྟོན་པ་དེ་སངས་རྒྱས་ཀྱི་མི་ལོ་2500་ཙམ་སྔོན་ན་ད་ཆོས་གསུང་ཡག་གི་ཐོག་མ་དེ་གི་ཉིན་མོ་དེ་ལ་བརྟེན་ནས་ཞུ་བའི་གི་འབྲས་བུ་ཤ་དེ་ནི། མཁན་རིན་པོ་ཆེ་དང་ནི་འགོ་དང་པོ་ཚུགས་དུས་བདེན་བཞི་གི་སྒོ་ནས་གསུངས་གནང་སོང་། ད་སངས་རྒྱས་བཅོམ་ལྡན་འདས་ནས་ཆོས་དང་པོ་གསུངས་དུས་བདེན་པ་བཞི་གི་སྒང་ནས་བདེན་བཞིའི་སྒང་ནས་གསུངས་ཡོད་དུས། ད་བདེན་པ་བཞི་ནི་ཟེར་ཡ་དེ་དོན་དག་རྡོག་རྡོག་འདྲ་བོ་གནད་འགག་ཡོད་རེད་བ། དང་པོ་གཉིས་པ་གསུམ་པ་བཞི་པ་ད་དེ་གི་གནད་འགག་འདྲ་བོ་ག་རེ་ག་རེ་གསུངས་ཡོད་རེད། དེ་གཅིག་ཐོག་གསུངས་ཡོད། ད་དེ་འདྲའི་སྤྱིར་བཏང་ངས་གོང་ལ་རོབ་ཙམ་ཞུས་པ་རེད། སྡུག་བསྔལ་བདེན་པ། སྡུག་བསྔལ་འདི། ང་ཚོ་སུ་ཡིན་ནའི་སྡུག་བསྔལ་འདོད་ཀྱི་ཡོད་མ་རེད་བ། སྡུག་བསྔལ་མི་འདོད་པ་ཡིན་ཙང་སྡུག་བསྔལ་ལ་སྡུག་བསྔལ་ཡིན་པ་ངོ་འཕྲོད་པ་བྱས་ཤོག་གསུངས་པར་དང་པོ་སྡུག་བསྔལ་ཤེས་པར་བྱ། ད་དེ་ནི། ད་སྡུག་བསྔལ་ལ་སྡུག་བསྔལ་ཡིན་པ་ངོ་འཕྲོད་ནས་ད་སྡུག་བསྔལ་དེ་འདོད་ཀྱི་མ་རེད་བ། ད་སྡུག་བསྔལ་དེ་སྤང་དགོས་ཀྱི་འདུག་བསམ་དྲན་པ་ཡིན་ན། ཨ་ནི་སྡུག་བསྔལ་དེ་སྤངས་པ་ལ། ཨ་ནི་སྡུག་བསྔལ་དེ་འབྲས་བུ་ཆགས་བསྡད་ཡོད་རེད། འབྲས་བུ་ཟེར་དེ་ང་ཚོ། འབྲས་བུ་དེ་འདོད་ཀྱི་མི་འདུག་ན་རྒྱུ་དེ་སྤང་དགོས་རེད། རྒྱུ་མ་སྤངས་པ་ལ་ཨ་ནི་འབྲས་བུ་དེ་ལྡོག་གི་མ་རེད། རེད་བ། བྱས་ཙང་འབྲས་བུ་དེ་འདོད་ཀྱི་མི་འདུག་ན། སྡུག་བསྔལ་དེ་འདོད་ཀྱི་མི་འདུག་ན། ཨ་ནི་སྡུག་བསྔལ་དེ་འབྱུང་ཡག་གི་རྒྱུ་དེ་ཨ་ནི་རྩད་ཆོད། རྒྱུ་དེ་ཧ་གོ་བ་བྱས་དེ་སྤང་དགོས་རེད། དེ་ཡིན་དུས་ཀུན་འབྱུང་སྤང་བར་བྱ། རེད་བ། ཀུན་འབྱུང་བདེན་པ་དེ། ད་ཀུན་འབྱུང་ག་པར་ཐུག་གི་ཡོད་ལབ་ཡིན་ན། ཨ་ནི་ལས་དང་ཉོན་མོངས་གཉིས་ཐུག་གི་ཡོད་རེད། ལས། མི་དགེ་བ། ཨ་ནི་ཉོན་མོངས་པ། ད་གང་ཟག་གི་བདག་འཛིན་དང་ཆོས་ཀྱི་བདག་འཛིན་ལ་སོགས་པ། ད་ང་རང་ཚོ་ད་སྡེ་བ་གི་སྐད་ཆ་བཤད་སྟངས་ནང་བཤད་ན། ཨི་གོ་ཟེར་དོ། ཨི་གོ། ཨི་གོ་དེ་ཐུག་ཡོད་ཚང་མ་མང་པོ་ཅིག་རགས་པ་ཆེ་བས་ན་ཨི་གོ་ཐང་རང་རེད་བ། Selfish, self-centered ཟེར་དོ་བ། སྐྱིད་དེ་ང་ཟེར་དེ་སྐྱིད་དེ་ཡོད་ཅིག་འདི་རེད་བདག་འཛིན་ལ་དེ། ཨ་ནི་འདི་ཡིན་དུས་ཙམ་པ་ནས་ཉོན་མོངས་པ་ཁོ་གིས་གཞི་བྱས། ཁོ་གིས་གཞི་བྱས་ནས་ནི། ག་རེ་ཡོང་གི་རེད་ལབ་ན། སོ་སོ་རང་ཕྱོགས་རབ་ཅིག་ཡོད་ན་འདི་ལ་ཆགས་པ་སྐྱེ། གཞན་ཕྱོགས་རབ་ཅིག་ན་འདི་ལ་ཨ་ནི་སྡང་བ་སྐྱེ། ཁོང་ཁྲོ་ཟ། འདི་ཁོང་ཁྲོ་ཟ། ཞེན་ཆགས་སྐྱེ་ཡ་དང་ཁོང་ཁྲོ་ཡོང་བ་དེ་གཉིས་ལ་བརྟེན་ནས་ནི་ལས་བསགས་ཀྱི་ཡོད་རེད་བ། ཨ་ནི་ཚུལ་བཞིན་མ་ཡིན་པའི་ལས་ལ་འཇུག་གི་ཡོད་རེད། སོ་སོའི་གཉེན་ཉེ་དུ་གི་དོན་དག་ལ་སྐྱག་རྫུན་མང་པོ་བཤད་ཀྱི་རེད་བ། རེད་བ། དགའ་མོ་ཉེ་བོའི་དོན་དག་ལ་སྐྱག་རྫུན་བཤད་ཀྱི་རེད། མི་ལ་རྒྱག་རེས་རྒྱག་པ་ཡོང་གི་རེད། མི་ལ་ཁ་རྩོད་ཤོར་བ་ཡོང་གི་རེད། འདྲ་མི་འདྲ་ཡོང་གི་རེད་བ། དེ་ཡིན་དུས་ཙམ་དེ་ག་རེ་ལབ་ན་རང་ཕྱོགས་ལ་ཆགས་པ་ཞེན་ཆགས་ཡོད་པ་ཡིན་ཙང་དེ་ཡོང་གི་རེད་བ། ད་གཞན་ཕྱོགས་ལ་སྡང་བ་ཡོད་ན་སྡང་བ་ཡོད་ན་གཅིག་ཡོད་ན། མ་དགའ་ས་ཅིག་ཡོད་ན་ཨ་ནི་དེ་རྒྱབ་ལོགས་ལ་དེ་སྣོན་པ་མང་པོ་རྒྱག་གི་རེད་བ། ཁོ་གཅིག་གཅིག་གཅིག་ཁོ་གཅིག་གཅིག་རེད་གཉིས་མང་པོ་བཤད་གི་རེད་བ། དེ་གཅིག་བྱས་ཨ་ནི་ད་ག་ནང་བཞིན་གནོད་ཀྱི་རེད་བ། ད་ག་ནང་བཞིན་སྡུག་ས་ཅིག་ནས་གཞུ་རེས་བཏང་གི་རེད་བ། འགའ་ཤས་ལ་བསྲེ་ལྷད་བཏང་པ་ཡོང་གི་རེད་བ། དེ་གས་དེ་ཚང་མ་དེ་ག་རེ་ཟེར་ན་ད་ཁོང་ཁྲོའི་དབང་གིས། མི་དགེ་བའི་དབང་གིས། དེ་གས་དེ་ཡོང་ཡ་དེ་གས་དེ། ད་ག་འདྲ། ཕྱོགས་གཅིག་ནས་བསམ་བཏང་བས་ན། འཛམ་བུ་གླིང་འདི་འདུག་ལྟ་བས་ན། ཚུར་རུག་རུག་བཟོ་ཡ་དེ་འདོད་ཆགས་དེ་ཚུར་རུག་རུག་བཟོ་གི་རེད། ཁོ་རྒྱུ་ཆ་ཡག་ག་ཡིན་ནའི་རེད། སྡུག་ག་ཡིན་ནའི་རེད། ཁོ་རུག་རུག་བཟོ་ཡ་དེ་འདོད་ཆགས་དེ་ཚུར་རུག་རུག་བཟོ་གི་རེད། ད་ཕར་ཁ་བྲལ་ཡ་ཅིག་ར། དཔེར་ན་རྒྱལ་ཁབ་བར་རྒྱལ་ཁབ་ནས་རྒྱལ་ཁབ་བར་ལ་རྒྱག་རེས་རྒྱབ་འཁྲུག་རྩོད་བྱས། ཨ་ནི་གཅིག་གཅིག་བྱས་ཡ་དེ་ག་དེ་ཚང་མ་ཁོང་ཁྲོའི་དབང་གིས་ཡོང་གི་རེད། བྱས་ཙང་ཕར་གས་ཡ་ཅིག་ར། ཕར་གཏོར་ཡ་ཅིག་ར། ཁ་བྲལ་བཏང་ཡ་ཅིག་ར། དེ་ཁོང་ཁྲོ་ལ་བརྟེན་ནས་ཡོང་གི་རེད་བ། དེ་ཡིན་དུས། དེ་འདུག་སེ་གཟིགས་དང་། ཡག་པོ་བྱས་གཟིགས་དང་། སོ་སོ་ང་ཚོ་བསམ་བློ་ཡག་པོ་བཏང་དང་། སྔོན་གྱི་སྐྱེས་བུ་དམ་པ་ཚོ་གིས་དངོས་གནས་དགོངས་པ་ཞེ་པོ་བཞེས་ཏེ་ད་འདོད་ཆགས་ཞེ་སྡང་ཟེར་ཡ་གི་དེ་ཚོ་གི་བྱེད་ལས་རེད། ད་དེ་གས་དེ་གི་ངོ་བོ་ངོས་འཛིན་གནང་སྟངས་དེ་ཚོ་ཞེ་པོ་ཅིག་ཕྲ་བོ་ངོས་འཛིན་གནང་ཡོད་རེད། སྟོན་པ་བཅོམ་ལྡན་འདས་ཀྱིས་གནང་ཡོད་རེད་ལ། དེ་ལ་བབས་པའི་དེ་ཡིན་དུས་གཅིག་གིས་རུག་རུག་བཟོ་གི་རེད། གཅིག་གིས་ཁ་གཏོར་གི་ཡོད་རེད། དེ་རེད་བ། དེ་ཡིན་དུས་དེ་ལ་བརྟེན་ནས་ད་ང་ཚོ་ཉོན་མོངས་བསགས་ཡ། ཉོན་མོངས་པའི་དབང་གིས་ལས་བསགས། ལས་ཟེར་ཡ་དེ་ག་རེ་རེད་ལབ་ཡིན་ན། ལས་ཟེར་དུས་ཅི་ད་ང་ཚོ་ནམ་རྒྱུན་ཟེར་གི་ཡོད། ཀརྨ་ཟེར་གི་ཡོད་པ། ཀརྨ་ཟེར་གི་ཡོད་རེད། ཀརྨ་ཟེར་དུས་ག་རེ་ལབ་ན་མང་པོ་ཅིག་ང་ཚོ་ག་པར་འཁྲུག་གི་ཡོད་རེད་ལབ་ན་འཁྲུག་ཡ་དེ། ལས་རེད་ལབ་ན། འགྱུར་བ་བཏང་ཡ་མེད་པ་བཟོ་ཞིག་སྐད་ཆ་བོ་བསམ་བློ་འཁོར་འདུག་བ། ད་ན་ཟེར་ལས་ལས་རེད་ལབ་རེད་བ། ད་ན་ཨེམ་ཆི་བསྟེན་བསྟེན་བསྟེན་ཁྱོན་ནས་མ་དྲག་ན་རེད་བ། ལས་ནད་རེད་ཟེར་གི་ཅིག་ཡ་རྒས་ནད་རེད་ལབ་ཅིག་རེད། ལོ་ཡར་རྒས་དུས་ད་རྒས་ནད་རེད། ད་བྱས་བྱས་ཡོང་མ་རྒས་ནད་རེད་ཟེར། གཅིག་ག་རེ་རེད་ལབ་ན་ཨེམ་ཆི་བསྟེན་ཁྱོན་ནས་མ་དྲག་རེད། ལས་ནད་རེད། ལས་ཀྱི་ན་ཚ་ལས་ནད་རེད་ཟེར། བྱས་ཙང་དེ་འདྲས་ལབ་དུས་འགྱུར་བ་བཏང་མེད་པ་བཟོ་ཞིག་བཤད་ཀྱི་ཡོད་རེད་བ། དེ་གལ་ཆེ་ཤོས་ག་རེ་ལབ་ཡིན་ན། ལས་ཟེར་ཡ་དེ་ང་རང་ཚོ་གི་ལུས་ངག་ཡིད་གསུམ་གྱི་བྱ་སྤྱོད་ལ་བརྟེན་ནས་ཐོན་པའི་གི་བྱ་བ་ཅིག་རེད་བ། དེ་ལ་ལས་ཟེར་གྱི་ཡོད་རེད་བ། དེ་ལབ་དུས། གཅིག་ང་རང་ཚོ་གཟུགས་པོ་གྲུབ་རེད་བ། གཟུགས་པོ་གྲུབ་ཡ་དེ། ཕ་མ་ག་འདྲ་ཅིག་ལ་སྐྱེས་མ་སྐྱེས། གཟུགས་པོ་ག་འདྲ་ཅིག་བསྡད་མ་བསྡད། ལོ་ག་ཚོད་བསྡད་མ་བསྡད། དེ་འདྲའི་གི་གནས་ཚུལ་མང་པོ་ཅིག་ཡོད་རེད་བ། རེད་བ། གནས་ཚུལ་མང་པོ་ཅིག་བརྒྱ་ཆ་ཙམ་མ་སོང་ན་མང་པོ་ཅིག་སྐྱེ་བ་སྔ་མ་བསགས་བཞག་པའི་ལས་དེ་ལ་ལྟོས་ཀྱི་ཡོད་རེད། བརྒྱ་ཆ་མང་པོ་ཅིག་སོ་སོའི་ཚེ་འདི་གི་བྱེད་སྟངས་ལས་ཀ་བྱེད་སྟངས་ཅིག་རེད། དེ་ལས་རེད། དེ་ཡང་ལས་རེད། འགྱུར་བ་བཏང་ཡ་མེད་པ་མ་རེད། རེད་བ། སོ་རུ་ཅིག་ན་ཅིག་ཅིག་མངར་མོ་ཡག་པོ་ཡག་ཐག་ཆོད་འཛེམ། སྨན་ཁང་ཡག་ཐག་ཆོད་བསྟེན་ན་སོ་དྲག་འགྲོ་གི་རེད་བ། རེད་བ། དེ་དེ་བཞིན་བྱས་ནས་འཕྲོད་བསྟེན་ཡག་པོ་བྱས་པ་ཡིན་ན། རེད་བ། འཕྲོད་བསྟེན་ཡག་པོ་བྱས་བྱེད་དགོས། དེ་གས་དེ་ཁ་ལག་དེ་ཚོ་ཡག་པོ་ཟས་འཕྲོད་བསྟེན་ཡག་པོ་བྱས་སོང་ན་དེ་ལ་དཔག་པའི་གཟུགས་པོ་ཡག་པོ་ཆགས་ཀྱི་རེད་བ། གཟུགས་པོ་བདེ་ཐང་ཆགས་ཀྱི་རེད། སེམས་པ་སྐྱིད་པོ་ཆགས་ཀྱི་འདུག་བ། དེ་ཡིན་དུས་ཙམ་པ་ན་ལས་ཟེར་དུས་ལས་གསུམ་པ་ཡོད་རེད། ལས་ཕྲ་མོ་དེ་གས་དེ་སེམས་རྒྱུད་ཀྱི་གཏིང་ལ་བཞག་བཞག་པའི་བག་ཆགས་ཅིག་ཆགས་ཀྱི་ཡོད་རེད། རེད་བ། འདི་གིས་ཨ་ནི་ཁོ་རྗེས་མ་ག་ལེ་ཁྲིད་ཀྱི་ཁོའི་ནུས་པ་དེ་མ་སོང་ནས་སད་ཀྱི་ཡོད་རེད། དེ་གཅིག་རེད། གཅིག་དེ་ག་རེ་ཟེར་ན་ཁ་ཐུག་ཁ་ཐུག་ང་རང་ཚོ་སྐད་ཆ་བཤད་ཡ། རྣམ་འགྱུར་བསྟན་སྟངས། ལས་ཀ་བྱེད་སྟངས། དེ་གས་དེ་ཚང་མ་ལས། རེད་བ། སོ་དཔེར་ཆ་བཞག་ན། སོ་སོ་ལ་ཅིག་རེ་བ་ཅིག་བྱེད་དགོས་ཡོད་ན་དཔོན་པོ་འདྲ་བཅར་འགྲོ་དགོས་ཡོད་ན་རེད། སོ་སོའི་དཔོན་པོ་ག་ཚོད་ལས་ལས་ཀ་བྱེད་སའི་གི་འགོ་དཔོན་འདྲ་ཅིག་རྩ་ལ་འགྲོ་དགོས་ཡོད་ན་རེད། ཁོ་ཉམ་ཆུང་བྱས་འགྲེལ་བཤད་ཡག་པོ་བརྒྱབ་རེད་བ། ར་ཡག་པོ་ཅིག་སྐྲག་རྣམ་འགྱུར་ཡག་པོ་ཅིག་བསྟན་བྱས་སོང་ན་ཨ་ནི་དཀའ་ངལ་ཡོད་པ་སངས་ཡ། སོ་སོ་ལ་ལས་ཀ་ཡིན་ན་ཡག་པོ་རག་ཡ་ཏག་ཏག་ཡོང་གི་རེད་བ། ད་དེ་འདྲས་མ་བྱེད་པ་བྱས། དཔེ་རྣམ་འགྱུར་སྡུག་ཅག་དེ་ང་ལ་ཁྱད་མེད་ན་ཁྱེད་རང་ལ་ཁྱད་མི་འདུག་དོ་བསམ་ད་དེ་འདྲས་བྱས་པ་ཡིན་ན། ད་ག་རེ་བྱེད་ཀྱི་རེད། ལས་ཀ་ཡག་པོ་རག་མ་རེད་བ། དེ་ག་རེ་ལབ་ན་དེ་ལས་ཟེར་དེ་ག་རེ་ཟེར་ན་ལུས་ངག་གི་རིག་བྱེད། ལུས་དང་ངག་གི་རིག་བྱེད་དེ་གས་དེ་ཚང་མ་ལས་ལ་འདུ་གི་ཡོད་རེད། འདི་ཡིན་དུས་ཙམ་པ་ནས་ལས་རེད་ཟེར་དུས་འགྱུར་བ་ཁྱོན་བཏང་ཡ་མེད་པ་དེ་འདྲ་མིན་པ་བྱས། ལས་ཟེར་དུས་བྱ་བ་རེད། བྱ་བ་དེ་ལ་བརྟེན་ནས་འབྲས་བུ་དེ་འགྱུར་བ་འགྲོ་གི་ཡོད་རེད། ང་ཚོ་ལས་རྒྱུ་འབྲས་ཁས་ལེན་ཡོད་ཙང་། ལས་ཟེར་དུས་བྱ་བ། བྱ་བ་འདིའི་རྒྱུ་བྱས། འབྲས་བུ་ཞིག་སྐྱེ། འབྲས་བུ་ཞིག་སྐྱེ་བས་དེ་ལ་བརྟེན་ནས་ཡང་འབྲས་བུ་གཞན་དག་ཅིག་སྐྱེ། འདི་འདྲ་འདི་འདྲ་བྱས་ནས་འགྱུར་ཡ་ཡོད་རེད། འདི་ཡིན་དུས་ཙམ་པ་ནས་ད་ལས་ཟེར་ཡ་དེ། དེ་ཡིན་དུས་ང་རང་ཚོ་ཀུན་འབྱུང་ཟེར་དེ། བདེ་སྡུག་གི་གནས་ཚུལ་མང་པོ་ཅིག་ག་རེ་ལ་བརྟེན་ནས་ལབ་དགོས་རེད། རྒྱུ་ཀུན་འབྱུང་ལ་བརྟེན་ནས་ཡོང་དགོས་པ་རེད། ཀུན་འབྱུང་བདེན་པ་ལས་དང་ཉོན་མོངས་གཉིས་ལ་བརྟེན་ནས་ཡོང་དགོས་པ་རེད། ད་ལས་དང་ཉོན་མོངས་གཉིས་དེ་སྤོང་བྱེད་ཀྱི་གཉེན་པོ་དེ་ག་རེ་ལབ་ཡིན་ན། དཔེར་ན་ཉོན་མོངས་ཡིན་ན་རེད་བ། འདོད་ཆགས་ལ་སོགས་པ་དེ་དག་གཉེན་པོ་སྤང་ཡ་དེ་ག་རེ་སྤང་གི་ཡོད་རེད། ད་ང་ཚོ་འདི་ཟེར་གི་ཡོད་རེད། དགེ་སློང་སྒྲུབ་དགོས་ཡ་གྲྭ་པ་བྱེད་དགོས་ཡ་རྒྱུ་མཚན་དེ་ག་དེ་ག་རེ་ལབ་ན། དེ་ག་དེ་ལ་ལུས་ངག་གི་འདོད་ཆགས་ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད། རྫུན་ཕྲ་མ་ཚིག་རྩུབ་ང་རྒྱལ་ལ་སོགས་པ་དང་རེད་བ། བརྣག་སེམས་གནོད་སེམས་ལོག་ལྟ། ད་མི་དགེ་བ་10་ཡོད་རེད་བ། དེ་ག་དེ་ཚང་མ་ལ་གཉེན་པོ་བསྟེན་ནས་དེ་ག་དེ་གི་སྤང་གི་ཡིན་ཟེར་ལབ་ནས་སོ་སོས་ཁས་ལེན་ཚུལ་ཁྲིམས་དམ་བཅའ་བྱས། གང་ཐུབ་ཐུབ་སྤང་། རེད་བ། དེ་འདྲའི་སྤང་བ་ལ་བརྟེན་ནས། དེ་འདྲའི་སྤངས་པ་ལ་བརྟེན་ནས་ག་རེ་ཡོང་གི་ཡོད་རེད་ལབ་པ་ཡིན་ན། དེ་འདྲའི་སྤངས་པ་ལ་བརྟེན་ནས་ཨ་ནི་འདི་བསླབ་པ་གསུམ་ཉམས་ལེན་སླེབས་ཀྱི་ཡོད་རེད་བ། བསླབ་པ་གསུམ་གྱི་ཉམས་ལེན་ཚུལ་ཁྲིམས་ཀྱི་ཉམས་ལེན། ཚུལ་ཁྲིམས་ཀྱི་ཉམས་ལེན་དེ་ལ་བརྟེན་ནས་ཤེས་རབ་ཀྱི་ཉམས་ལེན། རེད་བ། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ཏིང་ངེ་འཛིན་གྱི་ཉམས་ལེན། ཏིང་ངེ་འཛིན་ལ་ད་ལྟ་སེམས་རྩེ་གཅིག་པ། རེད་བ། རྩེ་གཅིག་པ་དེ་མེད་ན་ཡོང་གི་ཡོད་མ་རེད། ད་ག་རེ་ལབ་ན་རྩེ་གཅིག་པ་དེ་མེད་ན། ང་ཚོ་དཔེར་ན་འདི་ཡོད་བ། གནས་ཚུལ་བྱེ་བྲག་པ་གཅིག་ལ་ཆེད་ལས་པ་བྱས་མཁས་པ་བྱས་སི་པེ་ཤ་ལིསི་ཆགས་ཀྱི་རེད་བ། སི་པེ་ཤ་ལིསི་ཆགས་བྱས་མཁས་པ་ཞེ་པོ་ཆགས་ཀྱི་རེད་བ། གཅིག་གཅིག་ལ་འོ་འདི་ནང་བཞིན་བྱས་འདི་ཡོང་ཡ་དེ་རྩེ་གཅིག་པ་དེ་བསམ་བློ་དེ་དགོས་ཀྱི་ཡོད་རེད། བསམ་བློ་རྩེ་གཅིག་པ་དེ་མེད་ན་སློབ་སྦྱོང་ཡག་པོ་བྱེད་ཐུབ་ཀྱི་མ་རེད། ལས་ཀ་ཡིན་ནའི་ཡག་པོ་བྱེད་ཐུབ་ཀྱི་མ་རེད་བ། ལས་ཀ་སྤུས་དག་པོ་བྱེད་དགོས་ན་བསམ་བློ་རྩེ་གཅིག་པ་དགོས་ཀྱི་ཡོད་པ་ནང་བཞིན་ཆོས་རྣམ་པར་དག་པ་བྱས་ནས་དངོས་གནས་དྲང་གནས་བསམ་བློའི་ཤེས་རྒྱུད་ཞི་ཞིང་དུལ་བ་ཡག་པོ་ཡོང་ཡ་ལ་ཡང་བསམ་བློ་རྩེ་གཅིག་པ་དེ་དགོས་ཀྱི་ཡོད་རེད། དེ་འདྲ་བྱེད་དུས་བསླབ་པ་གསུམ་གྱི་ཉམས་ལེན་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་དེའི་ནང་ནས་ཚུལ་ཁྲིམས། རེད་བ། ཚུལ་ཁྲིམས་ཉེས་སྤྱོད་དྲི་མ་འཁྲུད་པའི་ཆུ། ཨ་ནི་ཉོན་མོངས་ཚ་གདུང་སེལ་བའི་ཟེར་གྱི་རེད་བ། ཉོན་མོངས་ཚ་གདུང་སེལ། ཉོན་མོངས་པའི་ཚ་གདུང་སེལ་ཡ་ལ་ཚུལ་ཁྲིམས་ཀྱི་འདི་དགོས་ཀྱི་ཡོད་རེད། བསྲུང་བྱ་དེ་གི་དེ་སྲུང་ཡ་དེ་གི་དེ་ཁས་ལེན་བྱས་དམ་བཅའ་བྱས། དེ་གི་དེ་དགོས་ཀྱི་ཡོད་རེད། དེ་ཡིན་ཙང་དེ་འདྲ་ལ་བརྟེན་ནས་ཨ་ནི་གཉེན་པོའི་ལམ། དང་པོ་ཡོང་ས་དེ་བསླབ་པ་གསུམ་ནས་ཡོང་གི་རེད། དང་པོ་ལམ་སང་ཁོ་རང་ཨ་ནི་ང་ཚོ་འདིར་ཆགས་ཀྱི་ཡོད་མ་རེད། དང་པོ་བསླབ་པ་གསུམ་གྱི་ཉམས་ལེན་བྱེད་དགོས་རེད་བ། བསླབ་པ་གསུམ་གྱི་ཉམས་ལེན་བྱེད་དུས་སྤང་ཡ་དེ་གི་དེ་སྤང་དགོས་རེད་བ། ང་རང་ཚོ་ད་ག་རེ་ཟེར་དགོས་རེད། ཁྱིམ་པ་འདྲ་བྱས་ན་ཨ་ནི་དེའི་ནང་ལོགས་ལ་སྡོམ་པའི་སྐད་ཆ་བཤད་ཡོང་དུས་ཙམ་པ་ནས་ཆང་རག་སྤོང་བ་དེ་ཚོ་ཡོད་རེད་བ། ད་ག་ནང་བཞིན་ཨ་ནི་ག་རེ་ཟེར་དགོས་རེད། ལོག་གཡེམ་སྤང་བ་དེ་འདྲ་ཡོད་རེད། དེ་ཡིན་དུས་ཙམ་པ་འདི་ཚོ་གི་ཉོན་མོངས་པ་རྒྱས་པའི་གི། ཉོན་མོངས་པ་རྒྱས་པ་ཡིན་ན་ཉོན་མོངས་པ་རྒྱས་པ་དེ་ལ་བརྟེན་ནས་ཨ་ནི་སྐྱོན་གྱི་རིགས་མང་པོ་ཞིག་དེ་ལ་བརྟེན་ནས་ཁྲིད་དགོས། དེ་ཡིན་དུས་དེ་ག་དེ་སྤང་། སྤང་ཡ་གི་གཉེན་པོའི་ལམ་བྱས། དེ་ག་དེ་བྱས། གཉེན་པོའི་ལམ་དེ་ག་དེ་ལ་བརྟེན་ནས་ཨ་ནི་སྤངས་པ་དེ་ཐོབ་ཀྱི་ཡོད་རེད་བ། འགོག་བདེན་ཟེར་ཡ་དེ་ཐོབ་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ། ད་དེ་འདྲའི་བདེན་པ་བཞིའི་སྐོར་རབ་ཞུས་པ་ཡིན་ན་ད་དེ་འདྲ་ཅིག་རེད། ཨ་ནི། སྡུག་བསྔལ། ཀུན་འབྱུང་། ལམ་བདེན། ཨ་ནི་འགོག་བདེན། འགོག་པའི་བདེན་པ། འོ་དེ་ཡིན་དུས་ད་གནད་འགག་རབ་དེ་སྟོན་པ་བཅོམ་ལྡན་འདས་ཀྱིས་གསུངས་དགོས་ཡ་དེ་དེ་ཟེར་གྱི་ཡོད་རེད། སྡོམ་ར་རྒྱག་པ་ཡིན་ན། ཉོན་མོངས་ཕྱོགས་ཀྱི་ཆོས་ཟེར་བ་རེད། ཉོན་མོངས་ཕྱོགས་ལ་སྡུག་ཀུན་གཉིས་རེད། རྣམ་བྱང་ཕྱོགས་ལ་འགོག་ལམ་གཉིས་རེད། རྣམ་བྱང་ཟེར་ཡ་དེ་ཁོ་དེ་ལས་ཐར་ཡག་གི་ཡག་པའི་ཆ་ཅིག་རེད་བ། དེ་ལ་འགོག་ལམ་གཉིས་བྱས། ཨ་ནི་ཉོན་མོངས་ཕྱོགས་ཀྱི་ཆོས་དེ་ལ་ག་རེ་ཡོད་ལབ་ན་ཨ་ནི་སྡུག་བསྔལ་བདེན་པ། ཨ་ནི་ཀུན་འབྱུང་བདེན་པ། ཁོ་གཉིས་གཉིས་རྒྱུ་འབྲས་བྱས། གཅིག་དེ་སྤང་མ་ཐུབ་ན་དེའི་འབྲས་བུ་དེ་ལ་སྡུག་བསྔལ་མང་མུ་མཐུད་ནས་ཡོང་ཡ་བྱས། ཁོ་སྤང་ཡ་གི་དོན་དག་ལ་ལམ་དེ་རྣམ་བྱང་གཉིས་དེ་བསྟེན་དགོས་ཡ་བྱས། དེ་ཡིན་དུས་ད་གཞི་དེ་འདི་འདྲ་ཆགས་དགོས་རེད། གཞི་དེ། སྡུག་པ་གི་ཆ་ནས་འདི་གཅིག་གི་རྒྱུ་བྱས་གཅིག་གི་འབྲས་བུ་བྱས་ཁོ་གཉིས་གཉིས་འདོད་ཀྱི་མི་འདུག་ན་ཨ་ནི་ཡག་ག་གི་ཆ་གི་ལམ་བདེན་དང་འགོག་བདེན་ཟེར་ཡ་དེ་ཁོ་གཉིས་གཉིས་བསྟེན་དགོས་ཀྱི་རེད། ཁོ་གཉིས་གཉིས་བསྟེན་པ་ཡིན་ན་ཁོ་གཉིས་གཉིས་མེད་པ་བཟོ་ཐུབ་ཀྱི་རེད། འགོག་བདེན་དང་ལམ་བདེན་དེ་ལ་བརྟེན་ནས་ཨ་ནི་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་དེ་གཉིས་གཉིས་མེད་པ་བཟོ་ཐུབ་ཀྱི་རེད། དོན་དག་གནད་འགག་རབ་དེ་གཙོ་བོ་དེ་རེད། དེ་ཡིན་དུས་འདི་ལ་འགོག་བདེན་དེ་ཚོ་སྤྱིར་བཏང་གི་འབྲས་བུ་དངོས་གནས་ད་མ་རེད། རྟག་པ་ཆགས་ཀྱི་ཡོད་རེད་བ། འབྲས་བུ་ཟེར་དེ་ཡང་འདུས་བྱས་ཤིག་ཡིན་དགོས་པ་རེད། མི་རྟག་པ་ཅིག་ཡིན་དགོས་པ་རེད། ཡིན་ནའི་ཁོ་ཡོང་སྟངས་ཅིག་ཡོད་རེད་བ། ཁོ་ཡོང་ཡ་དེ་ལམ་བདེན་གྱི་བྱེད་པ་ལ་བརྟེན་ནས་འགོག་བདེན་སླེབས་དགོས་པ་རེད་བ། དེ་ཡིན་ཙང་དེའི་ཆ་ནས་འབྲས་བུ་འདྲ་པོ་བཞག་ཆོག་གི་ཡོད་རེད། ཁོ་མེད་པ་ཅིག་སྔར་མེད་པ་ཅིག་གསར་པ་ལག་རྗེས་ཤིག་ཡོང་གི་ཡོད་རེད་བ། ཁོ་རེ་ཟེར་ན། ལམ་བདེན་བསྒོམས་པ་ལ་བརྟེན་ནས་དེའི་ལག་རྗེས་ལ་འགོག་བདེན་ཟེར་ཡ་དེ་ཐོབ་ཀྱི་ཡོད་རེད་བ། དེ་ཐོབ་ཀྱི་ཡོད་པས་དེའི་ཆ་ནས་དེ་འབྲས་བུ་འདྲ་པོ་ཆགས་པ་རེད། དེ་བྱེད་དུས། ཉོན་མོངས་ཕྱོགས་ལ། ཉོན་མོངས་ཕྱོགས་ཀྱི་རྒྱུ་འབྲས་གཉིས། རྣམ་བྱང་ཕྱོགས་ཀྱི་རྒྱུ་འབྲས་གཉིས། ཁོ་གཉིས་གཉིས་མེད་པ་བཟོ་ཡ་ལ་ཁོ་གཉིས་གཉིས་དགོས་ཀྱི་ཡོད་རེད། འདུག་བྱས་བཞི་ཆགས་དགོས་ཡ་དེ། འོ་འདུག་སེ་རེད། དེ་ཡིན་དུས་ཙམ་པ་ནས། འདི་བདེན་པ་བཞི་ཉམས་ལེན་མ་བྱས་པ་འཁོར་བ་ལས་ཐར་ཡག་གི་གཞི་ཁོ་རང་ཡོད་མ་རེད། འཁོར་བ་ལས་ཐར་དགོས་ཀྱི་ཡོད་ལབ་ན་བདེན་པ་བཞི་ཉམས་ལེན་བྱེད་དགོས་རེད། ཉམས་ལེན་ཟེར་ནས་ད་བདེན་པ་བཞིའི་གནས་ཚུལ་དེ་ཧ་གོ་དགོས་རེད། བདེན་པ་བཞིའི་གནས་ཚུལ་དེ་ཧ་གོ་ནས་དེ་ལས་ཨ་ནི་སྤང་དགོས་ཡ་དེ་སྤང་། ལེན་དགོས་ཡ་དེ་ལེན་བྱས་དེ་བྱས་ན་མ་གཏོགས་ལམ་ཁ་གཉིས་པ་ཅིག་བཅད་ཡོད་མ་རེད། འཁོར་བ་ལ་སྤང་ཡ་འཁོར་བ་ལས་གྲོལ་ཡ་གི་ཐབས་ཤེས་གཞན་པ་ཡོད་མ་རེད། དེ་བྱས་ནས་སྟོན་པ་བཅོམ་ལྡན་འདས་ཀྱིས་དང་པོ་བདེན་བཞིའི་ཆོས་འཁོར་བསྐོར་དགོས་ཡ་གནད་འགག་དེ་ཐུག་ཡོད་རེད་བ། འོ་དེ་རེད། དེ་ཡིན་དུས་དོན་དག་རྡོག་རྡོག་ཞུས་པ་ཡིན་ན་ད་ཉོན་མོངས་མ་སྤངས་པ་རེད་བ། ཉོན་མོངས་མ་སྤངས་པ་བྱས་ནས་ནི་སངས་རྒྱས་ཡ་ཅིག་ད་ཁག་པོ་རེད། ཉོན་མོངས་སྤང་དགོས་རེད་བ། ཆགས་སོགས་ཉོན་མོངས་པ་དེ་གས་དེ་སྤང་དགོས་རེད་བ། འདོད་ཆགས་ཞེ་སྡང་གཏི་མུག་དེ་གས་དེ་སྤང་དགོས་རེད་བ། འདོད་ཆགས་ཞེ་སྡང་གཏི་མུག་མ་སྤངས་པ་བྱས་ནས་ཐར་པ་ཡང་ཐོབ་ཐུབ་མ་རེད། སངས་ཡང་རྒྱས་ཐུབ་མ་རེད་བ། དེ་ཡིན་དུས། དེ་སྙིང་པོ་རུ་ཞུས་པ་ཡིན་ན་ད་དེ་འདྲའི་འདྲ་ཅིག་རེད། ཨ་ནི་ཕལ་ཆེར། དྲི་བ་དྲིས་ལན་ཚར་བྱས་ད་ག་རུ་འགོར་སོང་། ཨ་ནི་རེད། ཨ་དེ་དེ་མཚམས་བཞག་ད་ང་ཚོ་ཕྱོགས་བསྡོམས་སྨོན་ལམ་ཅིག་འདོན་དགོས་ན་ད་ག་རེ་ར་བའི་ཅིག་འདོན། ཨ་ནི་ཕལ་ཆེར་ད་ག་མཚམས་བཞག་ན་ཡག་ས་རེད། ད་དེ་རིང་འདིར་ང་ཚོ་ས་གནས་ཚོགས་ཆུང་གི་ཐོག་ནས་ནི་གོ་སྒྲིག་ཞུ་བ་རང་བཞིན་ནི་ས་གནས་མི་མང་དཔེ་མི་སྲིད་མང་པོ་ཕེབས་ཤག་ཐུགས་རྗེ་ཆེ། ད་དགོས་དགོས་རེད་བ། ཨ་ནི་ད་ད་ལྟ་མཁན་རིན་པོ་ཆེ་གི་ནང་ཆོས་དང་འབྲེལ་ཏེ་ནང་ཆོས་ཀྱི་ལྟ་གྲུབ་ནི་ག་ལ་བར་ད་ང་ཚོ་སེམས་ཀྱི་སློབ་སྦྱོང་ཟེར་ན་མི་འདུག་ནི་དཔེ་གོ་རྟོགས་ཆེད་དུ་འདིར་ས་གཞི་འདིར་དཀའ་ལས་རྒྱབ་ཕེབས་པ་རང་ཡིན་པའི་དྲི་བ་བཏང་ཡིན་བྱུང་སོང་། ཡག་པོ་རེད་ལ། ནི་རྣམ་པ་ཚོ་ཐོག་ནས་ད་ག་ལ་བར་གྱི་ཐུགས་སུན་མེད་འདྲ་བོ་ཅིག་བྱུས་ཡོད་པའི་རེ་བ་ཡོད་ཟེར་ཞུ་བ་ཡིན། ནི་ད་དུང་ང་ཚོ་འདི་གཅིག་པོ་ཚིམ་པ་མ་ཡིན་པ་བྱས་མ་འོངས་པ་དུས་ཚོད་གོ་སྐབས་བྱུང་སོང་ན། གོང་མང་མང་ཅིག་ནི་སྐུ་ངོ་མཆོག་དང་ནི་མཁན་རིན་པོ་ཆེ་དེ་རྒྱ་རྒྱ་ཅིག་ཆགས་ཀྱི་ཡོད། ནི་རྣམ་པ་ཚོ་ནི་དེ་རིགས་རང་བཞིན་གྱི་གོང་མང་མང་ཅིག་ཕེབས་ཐུབ་པའི་ཞུ་ཡོད་ཞུ་བ་ཡིན། ཐུགས་རྗེ་ཆེ། ནི་ད་ལྟ་གཏོང་མི་ཙམ་ས་ནི་ཚོགས་ཆུང་ཐོག་ནས་མཁན་རིན་པོ་ཆེ་ལ་ཐུགས་རྗེ་ལན་པོ་ཅིག་འབུལ་ཆོག་ཅེས་ཞུ་བ་ཡིན། ཐུགས་རྗེ་ཆེ། ད་ངས་འདི་ཚུར་ལེན་རོགས། ངས་ཁྱེད་རང་བསྡད་ཤོག་དེ། ཨོ་ཡ། ཨོ་ཡ། ཐུགས་རྗེ་ཆེ། དེ་ངས་གསལ་བཤད་ཞུ། ད་འདི་ངས་ལེན་ཚར་བ་ཡིན་ད། ད་འདི་ཚོགས་ཆུང་ཁྱེད་རང་ཚོ་དཔེ་དགའ་བོ་ཡོད། ཕྱག་ནས་ད་ག་ཚོད་རེད། ད་ད་ལྟ་གསར་པ་རེད། དེ་ཡིན་ནའི་ཁྱེད་རང་ཚོ་ད་ལྟ་སྐུ་ངོ་གསུངས་པ་ནང་བཞིན་བྱས་ཚགས་ཚུད་པོ་ཚང་མ་ད་འདི་དཔེ་གལ་ཆེན་པོ་རེད། ག་རེ་ལབ་ན། ཚོགས་མི་ཚོ་གིས་ཧུར་ཐག་པ་ད་གནང་བ་ཡིན་ན། ཨ་ནི་འཐུས་མི་གནང་མཁན་རག་གི་རེད། འབེལ་པོ་ཆགས་ཀྱི་རེད། གལ་ཆེ་ཤོས་མཐུན་པོ་གནང་རོགས་གནང་། དམ་ཚིག་གཙང་མ། ཆུང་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 ཡོང་གི་རེད། ཡོང་གི་རེད་ན་དེ་སེམས་ནང་མ་ཉར་བ་བྱས། ངས་ད་ཅི་ཞུས་པ། དེ་མ་བརྗེད་པ་གནང་རོགས་གནང་། འཁོན་འཛིན་བཅངས་ན་ག་རེ་ཡོད་རེད། སྡུག་ཤོས་དེ་རེད། ཡག་པོ་ཅིག་དགོངས་པ་བཞེས་དང་རེད་བ། འཁོན་འཛིན་ཟེར་དེ། ག་རེ་ན། ང་རང་ཚོ་ཉོན་མོངས་སྤངས་ཡོད་མ་རེད་བ། ཉོན་མོངས་སྤངས་མེད་དུས། ཅིག་སྐད་ཆ་ཚིག་ཐོན་མེད་མཚམས་མཚམས་ཡོང་གི་རེད། གཟབ་གཟབ་བྱེད་ཡ་གལ་ཆེན་པོ་རེད། ཡང་མེད་བཤད་དགོས་རེད། ཕོག་ཐུག་འགྲོ་ན་ཡག་པོ་ཡོད་མ་རེད་བ། གང་ཐུབ་ཐུབ་འཇམ་པོ་བྱེད། ཨེ་ནི་མཐའ་མའི་གི་ཡང་ཅིག་གི་ཐོས་ས་མེད་ཏོག་ཙམ་ཡོང་བ་ཡིན་ན་ཡང་དེ་སེམས་ནང་ལ་མ་ཉར་བ་བྱེད། ཁོ་མཐུན་ལམ་ཡོང་ཡ་གི་རྒྱུ་རྩ་གཙོ་བོ་དེ་རེད་བ། དེ་ཉར། ཨ་ནི་དེ་ལ་ཕྱི་རྒྱལ་ལུང་པ་ལ་མཐུན་སྒྲིལ་མ་ཡོང་རྒྱུ་མཚན་གཙོ་བོ་དེ་ག་རེ་རེད་ཞུས་པ་ཡིན་ན། རྒྱུ་མཚན་གཙོ་བོ་ག་རེ་ལབ་ན་སོ་སོ་སོ་ལས་ཀ་བྱེད། སོ་སོ་ཞེ་དྲག་ཞེ་དྲག་གཅིག་གཅིག་ལ་རེ་དགོས་མ་རེད་བ། ཨ་ནི་དེའི་སྤོབས་པ་དེ་ཡོད་རེད་བ། ང་རང་ང་རང་རང་པོ་ཐུག་ཡོད། ཁོ་ལ་རེ་དགོས་ཀྱི་མེད། ག་རེ་ལབ་ན་མཐུན་ལམ་དེ་སྒེར་གྱི་དོན་དག་གཅིག་པུ་མ་རེད། སྤྱི་ཚོགས་ཀྱི་དོན་དག་རྩ་དོན་གྱི་དོན་དག་གལ་ཆེན་པོ་ཆགས་པ་རེད། དེ་ཡིན་དུས་མཐུན་པོ་བྱུང་ན་སྤྱིར་བཏང་སྐྱིད་པོ་ཡོད་རེད། ག་ཚོད་མཐུན་པོ་མང་ཡོད་ན་སྐྱིད་པོ་ཡོད་རེད། དེ་ཡིན་དུས་ཙམ་པ་ནས་རྣམ་པ་ཚོ་ད་ལྟ་ནང་བཞིན་བྱས་མཐུན་པོ་བྱས། ཨ་ནི་དངོས་གནས་དྲང་གནས་ཅིག་ཡོད་རེད་བ། རུག་རུག་བྱས། ད་ཅིག་རྟག་པར་རེ་ཞིག་འདི་བྱེད་དགོས་མ་རེད། ཁྱེད་རང་ཚོ་ལྷོད་ལྷོད་བྱས་ནས་མཚམས་མཚམས་རུག་རུག་བྱས་ཁ་ལག་བཟོས་ལྷོད་ལྷོད་བྱས་ཚང་མ་ཧ་རུ་ཧ་ཧ་ཧུ་བྱས་ཕྱི་རྒྱལ་ལུང་པ་ལ་བྲེལ་བ་ཡང་ཚ་པོ་རེད། དཀའ་ལས་ཡང་མང་པོ་རྒྱག་དགོས་རེད། ད་དེ་འདྲས་ཁྱེད་རང་ཚོ་ཚོགས་ཆུང་དེ་གི་དེ་འཆམ་པོ་བྱས། ཨ་ནི་མཐུན་པོ་བྱས། ཨ་ནི་དངོས་གནས་དྲང་གནས་ཚང་མས་ཧ་རུ་བུ་རུ་ཡོད་པ་ཡིན་ན་ཨ་ནི་ད་སྐྱིད་པོ་ཡོད་རེད། ཚོགས་ཆུང་ཁ་ཤས་ཆེན་པོ་ཞེ་པོ་མ་རེད། ཆུང་ཆུང་འཚམ་པོ་ཡིན་པ་ལ་འཆམ་པོ་ཞེ་པོ་ཡོད་རེད། དངོས་གནས་དྲང་གནས་ངས་ཧ་གོ་གི་ཡོད། དངོས་གནས་དྲང་གནས་ཁོང་ཚོ་རུག་རུག་བྱེད་པའི་སྒང་ལ་དཔེ་དེ་ལོ་གསར་རབ་ཆ་བཞག་ངས་དཔེ་མཚོན་ཞུ་གོ། ལོ་གསར་རབ་ཅིག་ཡིན་ན་ཁོང་ཚོ་ཁ་ཅིག་རེད། ཁ་ལག་འདི་འདི་འདྲས་བཟོ་གི་རེད། གཅིག་དེ་སྤྱི་ཐོག་ནས་བཟོ་གི་རེད། སྤྱི་ཐོག་ནས་བཟོས་རྗེས་སྤྱི་ཐོག་ནས་འཁྱེར་དགོས་རེད། སྤྱི་ཐོག་ནས་གཅིག་འཁྱེར་དགོས་རེད། ཡིན་ནའི་གཞན་པ་སོ་སོ་སྒེར་སོ་སོ་གིས་བཟོས་ཅིག་འཁྱེར་དགོས་རེད། སོ་སོ་དཔེར་ན་ཆ་བཞག་ན་ཁ་ཤས་ལ་ཕིང་བཟོ་མཁས་པོ་ཞེ་པོ་ཅིག་ཡོད་ན་ལ་ཕིང་གྲ་མ་བཟོས་ཅིག་འཁྱེར་དགོས་རེད། ཁ་ཤས་ཤ་བག་ལེབ་དཔེ་ཡག་པོ་བཟོ་གི་རེད། ཤ་བག་ལེབ་གྲ་མ་བཟོས་འཁྱེར་དགོས་རེད། འདི་ག་ཚང་མ་ལོ་གསར་སྒང་ལ་སྤུངས་ཀྱི་རེད་བ། མཉམ་དུ་སྤུངས། ཨ་ནི་སྤྱི་ཐོག་གི་དེ་འདྲ་ཁ་ལག་བེམ་བེམ་ལུག་ལུག་ཡོད་རེད། དེ་བྱས་ནས་ཁ་ལག་ཟས་བཤད་བཏང་དངོས་གནས་དྲང་གནས་སྐྱིད་པོ་ཞེ་པོ་ཅིག་བསྡད་ཀྱི་རེད། ཨོ་དེ་ཡིན་དུས་ཨ་ནི་ད་དུས་རྒྱུན་ལྡན་ནས་ཡིན་ན་ཡང་ད་རེད། དུས་རྒྱུན་ལྡན་ནས་ནས་ཚོགས་འདུ་ཚོགས་པ་ཡིན་ན་ཚོགས་འདུ་ཚོགས། འགྲེལ་བཤད་རྒྱག་དགོས་དེ་འགྲེལ་བཤད་རྒྱག་ཨ་ནི་དངུལ་བསྡུ་དགོས་ཡིན་ན་བསྡུ། ཨ་ནི་ཐབ་ཐབ་ཐབ་ལངས་འགྲོ་གི་མ་རེད་ད། ཇ་འཐུང་ལྷོད་ལྷོད་བྱས་སྐད་ཆ་བཤད་བསྡད་ཀྱི་རེད། དེ་དགོས་རེད། དམ་ཚིག་གཙང་མ་འཆམ་པོ་མཐུན་པོ་བྱུང་བ་ཡིན་ན། ད་མི་ཚེ་ད་སྦ་ར་གང་རེད་བ། ད་དྲང་པོ་བཤད་ན་ཞེ་པོ་ཞེ་པོ་གང་བྱེད་ཡ་གང་མེད་པ། དེ་ཡིན་དུས་ག་ཚོད་འཆམ་པོ་ག་ཚོད་སྐྱིད་པོ་ཡོད་ནའི་དེ་ཁེ་བཟང་རེད། རེད་བ། འོ་དེ་ཡིན་དུས་ཁྱེད་རང་ཚོ་ད་ལྟ་གཞི་བཙུགས་དུས་རང་ནས་དེ་ནང་ཚང་མས་ཀྱི་ད་ལྟ་ནང་བཞིན་བྱས་ཧ་རུ་པ་རུ་བྱས། དཔེ་ཤོར་བཞག་པ་བཟོ་བྱེད་དགོས། དེ་གང་དྲག་ཅི་དྲག་བྱས་བྱས་ན་ཨ་ནི་ལས་ཀ་བྱེད་མཁན་གྱི་སེམས་ཁྲལ་ཡོད་མ་རེད། ད་གཅིག་གིས་མགོ་བདེ་པོ་འཁྲབ། གཉིས་ཀྱིས་མགོ་བདེ་པོ་འཁྲབ། གསུམ་གྱིས་མགོ་བདེ་པོ་འཁྲབ། དེ་ནི་ལས་ཀ་བྱེད་མཁན་ཨ་ནི་བྱེད་མཁན་རག་མ་རེད། ག་ལེ་ག་ལེ་བྱེད་མཁན་རག་མ་རེད། དེ་ནི་ཁག་པོ་ཅིག་རེད། དེ་ཡིན་དུས་ཙམ་པ་ནས་ད་ལྟ་ཡག་པོ་འདུག་བ། ཡོད་པ་ནང་བཞིན་བྱས་མུ་མཐུད་ནས་ཡིན་ན་དེ་གནང་རོགས་གནང་། ཡིན་རེད་ཡིན། ད་ང་ཚོས་ཅིག་ག་རེ་ཟེར་དགོས་རེད། ཐུགས་སྨོན་གསོས་པ་འདྲ་བོ་ཡིན་ན། ག་དུས་ཤོག་ཟེར་ནས་བཅར་གྱི་ཡིན། དུས་ཚོད་ཡོད་པའི་སྐབས་ལ། ཨ་ནི་ད་ང་རེ་ཐུབ་པ་ཡིན་ན་ག་རེ་ཡིན་ནའི་ཕྱག་རོགས་ཞུ་དགོས་ཡིན་ན་ཞུ་གི་ཡིན། རོགས་ཞུ། འདི་འདྲ་ཞིག་ཡིན། དེ་ཡིན་དུས་ཙམ་པ་ནས་ཨ་ནི་མུ་མཐུད་ནས་འདི་གནང་རོགས་གནང་། ག་རེ་ཟེར་དགོས་རེད། ཚོགས་ཆུང་རྗེས་མ་དངོས་གནས་དྲང་གནས་དཔེ་བཞག་ས་རེད། བཞག་པ་ཚོ་ཚོགས་ཆེན་དུ་དངོས་གནས་ཡག་པོ་ཞེ་པོ་ཅིག་ཡོད་རེད་ཟེར་ཡ་ཅིག་གི་བྱུང་པ་ཡིན་ན། ད་དེ་དགོས་ཀྱི་ཡོད་རེད་བ། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡག་པོའི་ཆ་ནས་མིག་དཔེ་སྟོན་ཡག་དགོས་ཀྱི་འདུག་བ། རེད་བ། ད་ལྟ་ཡི་ཚོགས་ཆུང་ཁ་ཤས་ཞེ་དྲག་ཡག་པོ་འདུག་ཡག་པོ་ཞེ་དྲག་འདུག་ཡིན་ནའི་ད་ང་གོ་གི་འདུག་མཚམས་མཚམས་ངས་གསལ་པོ་ཞིག་ནི་ཞུ་གི་མེད། གནས་ཚུལ་ཆུང་ཙག་ཆུང་ཙག་ལ་བལྟས་ནས་ཚོ་ཁ་ཤས་ནང་ལོགས་ལ་དཀའ་ངལ་འཕྲད་བསྡད་ཡོད་རེད་ལབ་ཀྱི་འདུག་དེ་ཚོ་དངོས་གནས་རེད་ནས་དཔེ་དེ་རེད། བཟོད་བསྲན་བྱེད། དཔེར་ན་ཆ་བཞག་ན་རྣམ་པ་ཚོ་དགོངས་པ་ཡག་པོ་བཞེས། དཔེར་ན་ཆ་བཞག་ན་ཨ་ཧྥེ་རི་ཁ་ནང་ལ་མི་རིགས་དཀར་རྐྱང་ཡིན་རྗེས་ལོ་སྟོང་ནང་དེ་དཀའ་ངལ་འཕྲད་རེད་བ། ཨ་ནི་དངོས་གནས་དྲང་གནས་དབུ་ཁྲིད་ཡག་པོ་ནེལ་སན་མན་ཌེ་ལ་ཁོ་རང་གི་ཇུས་ག་རེ་རེད། ཇུས་ཁ་ཤས་ག་ཟེར། Forgiveness། བཟོད་བསྲན། དཀར་པོ་གི་དངོས་གནས་དྲང་གནས་ཐུབ་ཚོད་བཏང་དང་བཏང་ཡོད་རེད་དེ། ཡིན་ནའི་ཡང་ཐུབ་ཚོད་བཏང་གི་འདུག་ལབ་ནས་འདི་ཟེར་མ་བཟོད་པ་ཡོད་པ་དེ། མི་རིགས་ནག་པོ་ཚོ་གི་སེམས་ནང་ལོགས་ལ་དཀའ་སྡུག་ཡོད་པ་དེ་ད་དུང་ཡིན་ནའི་མེད་དུ་མ་སོང་ན་འབར། ཡ་ཞི་མ་བཅུག་བྱས་ད་དུང་འབར་བྱས་བསྡད་ཡོད་ན། མུ་མཐུད་ནས་དཀའ་ངལ་འཕྲད། མུ་མཐུད་ནས་དཀའ་ངལ་འཕྲད་བསྡད་ཡོད། དེ་ཡིན་དུས་ཁོ་རང་གིས་ལམ་སྟོན་བྱས། ཤེས་ཡོན་དེ་ག་དེ་དང་དེ་ག་དེ་ཡར་རྒྱས་བཏང་། སྔས་མའི་ན་ཚ་རྙིང་པ་དེ་མ་ཉར་བ་བྱས། གཙང་མ་བཟོས་པ་ལ་བརྟེན་ནས། དངོས་གནས་དྲང་གནས། ལུང་པ་འདི་ནང་ལོགས་ལ་དངོས་གནས་དྲང་གནས་ཀྱི་ཁ་ཡོད་ལག་ཡོད་ཀྱི་ཞི་བདེ་ལྷིང་འཇགས་ཡོང་གི་ཡོད་རེད་བ། དེ་ཡིན་དུས། གཏིང་ཟབ་པོ་བྱས་ནས་བསམ་བློ་བཏང་བ་ཡིན་ན། ད་གིན་ཞུས་ཡིན་པ་དེ་ཏག་ཏག་བདེན་པ་ཆགས་ཀྱི་ཡོད་རེད། འཁོན་འཛིན་ཟེར་ཡ་འདི། རེད་བ། སོ་སོའི་ཁང་པ་ཆེན་པོ་ཅིག་གི་ནང་ལོགས་ལ་སོ་སོའི་མ་ག་ཅིག་བཟོས་བྱས། ཁོ་ལ་གླ་ཁྱོན་ནས་མེད་པའི་ཐོག་ནས་ས་ཆ་སྤྲད་པ་དང་གཅིག་པ་རེད། ཨོ་འདི་དགོངས་པ་བཞེས་དང་། དེ་ཡིན་དུས་འདི་ཕན་ཐོགས་ཡོད་མ་རེད། ག་དུས་ཡིན་ན་སྐྱབས་མགོན་རིན་པོ་ཆེས་བཀའ་གནང་འདུག་བ། ག་དུས་གནས་ཚུལ་ག་རེ་བྱུང་བ་ཡིན་ན་ཁ་ཐུག་ཁ་ཐུག་ནམ་མཁའ་གཡའ་དག་ས་གཞི་རྡུལ་དག་ག་རེ་ལབ་ན། ང་ཚོ་ཉོན་མོངས་སྤངས་ཡོད་མེད་དུས་གནས་ཚུལ་ཆུང་ཙག་ཡོང་གི་རེད་བ། གཅིག་ནི་འདི་རེད། གཅིག་ནི་སྐྱབས་མགོན་རིན་པོ་ཆེས་བཀའ་གནང་འདུག་མི་ཟེར་ཡ་གི་ཡོད་ཕྱིན་ཆད་ལ། དཀའ་ངལ་ཚང་མ་མེད་པ་གཙང་མ་གཙང་རྐྱང་མེད་པ་བཟོས་པ་ལ། བཟོ་དགོས་ཡོད་ན་མི་དེ་གི་མེད་པ་ཆོག་གི་རེད། གང་ཡང་བྱས་ཡོད་མ་རེད། ག་ཟེར་ན་མི་ཟེར་མཁན་དེ་འགྲོ་བ་མི་ཟེར་མཁན་ཡོད་ན་དཀའ་ངལ་ཆེ་ཆུང་ལ་དཔག་པའི་དཀའ་ངལ་ཅིག་ཡོད་རེད། དཀའ་ངལ་སེལ་ཡག་གི་ཐབས་ཤེས་ཡོད་རེད། ཡོད་རེད། ཡོད་པ་ཡིན་ཙང་དེ་ལ་དཔག་པའི་གི་དཀའ་ངལ་ ཡོང་གི་ཡོང་གི་སེལ་གི་སེལ་གི་འཁོན་འཛིན་མ་བྱེད་པ་བྱས་འཆམ་པོ་བྱེད་གི་བྱེད་གི་ཕྱིན་པ་ཡིན་ན། ང་རང་ཚོ་ཕྱོགས་གཅིག་ནས་རྩ་དོན་ལ་ཕན་གི་རེད་བ། བོད་ཀྱི་རྩ་དོན་ལ་ཕན་གི་རེད། ང་རང་ཚོ་གི་ག་རེ་ཟེར་རེད། བོད་རིགས་མི་རིགས་ཀྱི་མཐུན་སྒྲིལ་ལ་ཕན་གི་རེད། རྩ་དོན་ལ་དེ་ཕན་གི་རེད། ཨ་ནི་སྤུ་གུ་ཚོ་ལ་ཡིན་ནའི་ད་ག་རང་མིག་དཔེ་ཡག་པོ་སྟོན་ཐུབ་ཀྱི་རེད། དེ་ཡིན་ཚུལ་དེ་འདྲ་ཡིན་དུས་ད་ད་ལྟ་ཡག་པོ་ཡོད་པ་ནང་བཞིན་བྱས་མུ་མཐུད་ནས་ཨ་ནི་གནང་རོགས་གནང་། ཨ་ནི་དེ་བྱུང་པ་ཡིན་ན་ད་ཅིག་ག་རེ་རེད། ལས་ཀའི་ཕྱོགས་ནས་ནས་ཕྱར་གྲུ་མཉམ་འདེགས་གནང་། དཔལ་འབྱོར་གྱི་ཐད་ནས་ནས་ཕྱར་གྲུ་མཉམ་འདེགས་གནང་པ་ཡིན་ན་ཏན་ཏན་ཚགས་ཚུད་པོ་ཡོང་གི་རེད་ལ་སྐྱིད་པོ་ཡོང་གི་རེད། ད་གལ་ཆེ་ཤོས་ད་ག་རེད། ད་སྐྱིད་པོ་སྐྱིད་པོ་ཟེར་ནས་ད་ང་ཚོ་འཇིག་རྟེན་གྱི་སྐྱིད་པོ་ཟེར་ཡ་དེ་འཆམ་པོ་ཡོད་པ་ཡོད་རེད་བ། གཅིག་དེ་རེད། གཅིག་ག་རེ་ལབ་ན་གཟུགས་པོ་བདེ་ཐང་དེ། ད་ང་ཚོ་ག་དུས་ནས་དྲན་གྱི་ཡོད་རེད། གཟུགས་པོ་བདེ་ཐང་ཡོད་པའི་སྐབས་ལ་གཟུགས་པོ་བདེ་ཐང་གི་རིན་ཐང་དེ་ཁྱོན་ཧ་གོ་བ་མ་རེད། དངོས་གནས་བྱས་ན། ཡག་པོ་བྱས་ནས་བསམ་བཏང་བ་ན་གཟུགས་པོ་བདེ་ཐང་གི་རིན་ཐང་དེ། དངོས་གནས་དྲང་གནས་སྒོར་མོ་ས་ཡ་མང་པོ་སྤྲད་ནས་ཉོས་ན་ཉོ་ཐུབ་མ་རེད། ད་འདི་ང་རང་ཚོ་གི་ད་ལྟ་ཐང་ཐང་ཡོད་དུས། དེ་གི་རིན་ཐང་ཅི་ཧ་གོ་མི་འདུག་བ། གཞན་དངོས་གནས་ཡག་པོ་བསམ་བཏང་ན། ད་སྐྱིད་པོ་ཡིན་བསམ་བསམ་བྱས། གཞན་དག་རྒྱུ་མཚན་གཞན་དག་གང་ཡང་མ་རེད། གཟུགས་པོ་ད་ལྟ་དཀོན་མཆོག་གསུམ་ན་ཚ་མེད་པ་དེ་འདྲའི་བདེ་པོ་བདེ་པོ་ཐང་པོ་བྱུང་བ་དེ་ད་ཞེ་པོ་ཅིག་ཡག་པོ་རེད་བསམ་བསམ་བྱས་ནས་བསམ་བློ་བཏང་ནས་བཏང་པ་ཡིན་ན། གཟུགས་པོ་འཕྲོད་བསྟེན་ལ་ཕན་གྱི་ཡོད་རེད། སེམས་པ་འདི། འདིས་ངོས་འཛིན་བྱས་པ་ལ་བརྟེན་ནས། ཅིག་ཁོས་ཀྱི་ངོས་འཛིན་བྱེད་ཀྱི་རེད་བ། འདི་ལྗིད་ཁོག་ཞེ་པོ་ཅིག་ཡོད་རེད། སའི་ཀོ་ལོ་ཇི་ཀ་ལི། འདི་གི་ཞེ་པོ་ཅིག་ཕན་གྱི་ཡོད་རེད། གཟུགས་པོ་འཕྲོད་བསྟེན་ལ་ཞེ་པོ་ཕན་གྱི་ཡོད་རེད། ང་ཚོ་འདིའི་རིན་ཐང་ཁྱོན་སྤྲད་ཀྱི་མི་འདུག་གཅིག་འདི་རེད། གཅིག་དཔེར་ན་ཆ་བཞག་ན་ང་ཚོ་ཡུལ་ལྗོངས་སྐྱིད་པོ་ཞེ་པོ་ཅིག་ཡོད་ན་ར་སྣང་མེད་བྱས་ནས་འགྲོ་བ་དང་། ཡུལ་ལྗོངས་སྐྱིད་པོ་འདི་གི་འཚོ་བ་ཆ་ཚང་ཚུར་མྱོང་བ་གཉིས་ལ་གཟུགས་པོ་ལ་ཕན་གནོད་ལ་དཔེ་ཁྱད་པར་ཆེན་པོ་ཡོད། ག་དུས་ཕྱིན་པ་ཡིན་ན་ཕྱི་ལོགས་ཐོན་པ་ན་ལྷག་པ་གཙང་མ་ཡོད་པ་དང་ཡག་པོ་ཡོད་པ་ཡིན་ན། ཡོད་པ་འདི་གི་འཚོ་བ་དེ་ཚུར་མྱོང་བ་ཡིན་ན་གཟུགས་པོ་ལ་ཕན་གྱི་ཡོད་རེད། ད་འཆམ་འཆམ་དེ་འགྲོ་ད་དེ་ཆགས་ཅན་རེད་བསམ་བསམ་ཅིག་གཅིག་འདི་རེད་བ། དེ་ནང་བཞིན་བྱས། ནང་ལ་ནམ་རྒྱུན་གསུང་གི་རེད། ཆོས་ཀྱི་ཐོག་ལ་ཡིན་ནའི་ད་ག་རེད་བ། སོ་སོ་མཆོད་བཤམས་ལ་ཕྱིན་པ་ཡིན་ན་སྐུ་དེ་ང་ནམ་རྒྱུན་རང་འཇགས་ཡིན་བསམ་བསམ་བྱས་ཡོད་ན། ཕན་གྱི་ཡོད་མ་རེད། ག་རེ་ཟེར་ན་ཞོགས་ཀས་མཇལ་ཐེངས་ཡག་པོ་ཅིག་མཇལ། མཇལ་ཐེངས་རེ་རེ་ལ་བྱིན་རླབས་རེ་རེ་འཇུག་གི་རེད་ཟེར་བ་རེད། རེད་བ། ད་དེ་ཚོ་གསུང་ཡག་དེ་ཚོ་ཚང་མ་གཅིག་པ་འདུག་བ། འཕྲོད་བསྟེན་གྱི་ཆ་ནས་ཆོས་ཀྱི་ཆ་ནས་ཨའི་ཌི་ཡ་ཅིག་རེད་བ། གཅིག་པ་རེད། བསམ་བློ་བཏང་སྟངས་ཀྱི་སྒྲོམ་དེ་གཅིག་པ་རེད། དེ་ཡིན་དུས་ཡིན་གཅིག་མིན་གཅིག་མྱོང་དགོས་རེད་བ། དེ་ཡིན་དུས་གཟུགས་པོ་བདེ་ཐང་ཡིན་ན་གཟུགས་པོ་བདེ་ཐང་ཡིན་པའི་སྐབས་ཀྱི་རིན་ཐང་དེ་ཧ་གོ་བ་བྱེད། ཨ་སྐྱིད་པོ་ཡིན། ཡག་པོ་ཡིན། ད་ང་ཚོ་ད་ག་རེད་དེ་མི་ཚེ་ལ་དེ་འདི་འདྲ་རེད་འདུག་ག་དུས་ཡིན་ནའི་ཡོད་པ་གི་རིན་ཐང་དེ་ཁྱོན་ནས་ཧ་མ་གོ། མ་གོ་གཅིག་འགྲིག་མ་སོང་། གཉིས་འགྲིག་མ་སོང་། གསུམ་འགྲིག་མ་སོང་། ད་གཅིག་དགོས་འདུག་གཉིས་དགོས་འདུག་གསུམ་དགོས་འདུག་ད་གཅིག་ཡོད་པའི་རིན་ཐང་དེ་བརླག་ན་རེད་བ། རིན་ཐང་དེ་ཧ་མ་གོ་ན་ད་ག་རེད། མི་ཟེར་ཡ་དེ་འདི་འདྲ་འདི་འདྲ་འདི་འདྲ་བྱས་ནས་མི་ཚེ་རྫོགས་འགྲོ་རེད་བ། ཡོད་པ་དེ་ཆོག་བསམ་བློ་ནང་ལོགས་ལ་ངོས་འཛིན་དང་ཆོག་ཤེས་དེ་མེད་པ་བྱས། ག་དུས་ཡིན་ནའི་གཅིག་གཅིག་རག་ན་གཞན་པ་གཅིག་དགོས་རེད་བ། བརྒྱ་རག་ན་སྟོང་དགོས་རེད། སྟོང་དགོས་རག་ན་ཁྲི་དགོས་རེད། ཁྲི་དགོས་ན་འབུམ་རེད། འབུམ་དགོས་ན་ས་ཡ་དགོས་རེད། འདུག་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 དེ་ནས་མགོ་ཡོད་རྐྱང་རྐྱང་ཅིག་གི་དུས་ཚོད་ཆད་ཚར་བ། ཡོད་པ་དེ་ག་དེ་ཡོད་པའི་བདེ་སྐྱིད་དེ་མ་མྱོང་ན། འདི་ཁ་སང་ཉེ་ཆར་ངས་གཞན་པ་གཅིག་གིས་ཉན་པ་ཡིན། གོང་ས་མཆོག་གིས་བཀའ་སློབ་ལམ་སྟོན་གནང་ཡ་ནང་ལོགས་ལ་མང་པོ་ཅིག་ད་ག་རང་ག་རེ་ལབ་ན། ད་ལྟ་ད་ལྟའི་བདེ་སྐྱིད་མྱོང་ཡ་ཅིག་ཡོད་རེད་བ། ད་ལྟ་ད་ལྟའི་བསམ་བློའི་ནང་ལོགས་ལ་བདེ་སྐྱིད་མྱོང་ཡ་ཁ་རི་ཁ་ཐུག་གི་སང་གནངས་བཞག་ཡ་གི་དུས་ཚོད་ཡོད་མ་རེད་བ། ད་ལྟ་ད་ལྟའི་བསམ་བློ་ནང་ལོགས་ལ་བདེ་སྐྱིད་མྱོང་ཡ་རེད་བ། དཔེ་གལ་ཆེན་པོ་རེད། དེ་མ་བྱུང་ན་སང་དང་གནངས་གང་ལ་སྐྱེས་པ་ཡིན་ན་དེ་ཡོང་ཡ་ཁར་མི་འདུག་བ། དེ་ཡིན་དུས་ཁ་རི་ཁ་ཐུག་ད་ལྟ་ད་ལྟ་ད་ལྟ། འོ་འདི་གཅིག་བྱས། གཅིག་འདི་ད་རྣམ་པ་ཚོ་ཨ་བ་མང་པོ་ཆགས་ཀྱི་ཡོད་རེད་བ། ཨ་བ་ད་མི་རིགས་འཕེལ་རྒྱས་ཀྱི་ཨ་བ་མང་པོ་ཆགས་ཡོང་དུས་ཙམ་པ་ནས་ཨ་བ་ཚོ་བྱམས་པོ་བྱེད་དགོས་རེད། བརྩེ་བ་བྱེད་དགོས་རེད། དངོས་གནས་ཡག་པོ་ཞེ་དྲག་རེད། སྐྱག་ལང་བཏང་རྒྱུ་མ་རེད་ད། སྐྱག་ལང་བཏང་ན་སྤུ་གུ་འཕྲོ་བརླག་འགྲོ་ཡ་ཉེན་ཁ་དཔེ་འདུག་བ། ལུང་པ་དེའི་ནང་ལོགས་ལ། ངས་ག་རེ་དྲན་གྱི་འདུག་ལབ་ན། འདུག་སེ་བྱས་རྣམ་པ་ཚོ་ག་དུས་ཡིན་ནའི་གཅིག་ལ་ཁྲིད་ཀྱི་རེད་བ། རྩེད་མོ་རྩེ་ས་འདྲ་པོ་གཅིག་ལ་གཅིག་ལྟད་མོ་ལྟ་ས་འདྲ་པོ་གཅིག་ལ་ཁྲིད་ཀྱི་ཡིན་ན། དེ་ཡག་པོ་ཞེ་པོ་འདུག་ལབ་རེད་བ། དེ་ཡག་པོ་ཡོད་པའི་གི་རྒྱབ་ལོགས་ཀྱི་དཀའ་ངལ་ཅིག་ཡོད་རེད་བ། ག་འདྲས་སེ་ཡག་པོ་ཆགས་རེད། སྤུ་གུ་ལ་ར་སྤྲད་དཔེ་གལ་ཆེན་པོ་རེད། ད་སྤུ་གུ་འཁྱམ་འཁྱམ་ཁྲིད། དཔེར་ན་རྩེད་མོ་རྩེ་ས་འདྲ་མ་འདྲ་འདུག་བ། རྩེད་མོ་རྩེ་ས་འདྲ་མི་འདྲ་འདུག་བ། རྩེད་མོ་རྩེ་ས་འདྲ་མི་འདྲ་དེ་ཕྱི་རྒྱལ་ལུང་པ་ལ་ག་འདྲས་སྤུས་དག་པོ་བཟོས་འདུག་ག་འདྲས་ཡག་པོ་བཟོས་འདུག་ག་འདྲས་འགྲོ་སྟངས་ཡོད་པ་བཟོས་འདུག་འཁྲབ་སྟོན་རེ་བྱེད་ཀྱི་ན་འཁྲབ་སྟོན་དེ་ག་འདྲས་ཡག་པོ་བྱེད་ཀྱི་འདུག་འདི་གི་རྒྱབ་ལོགས་ཀྱི་དཀའ་ངལ་ཅིག་རེད་བ། འདིའི་རྒྱབ་ལོགས་ག་འདྲས་སེ་འདི་འདྲས་ཡག་པོ་ཆགས་ཀྱི་ཡོད་མེད་དེ་སྤུ་གུ་ལ་ར་མ་སྤྲད་པ་བྱས། སྐྱིད་པོ་ཡག་པོ་རྐྱང་རྐྱང་ཅིག་ཐོན། རྒྱབ་ལོགས་ཀྱི་རྒྱུ་རྐྱེན་དེ་གི་དེ་མ་མཐོང་ན་སྤུ་གུ་འཕྲོ་བརླག་འགྲོ་འདུག་སེ་ལུས་པ་རེད། དཀའ་ངལ་དེ་ཧ་གོ་བྱས་དཔེ་གལ་ཆེན་པོ་རེད། ཆོས་ཀྱི་ཐོག་ལ་ཡིན་ནའི་ཟེར་གོ་ར། སྡུག་བསྔལ་མེད་པ་ངེས་འབྱུང་མེད་ཟེར་སྤྱོད་འཇུག་ནང་ལ། དཀའ་ངལ་དེ་ཧ་མ་གོ་བ་བྱས་སྐྱིད་པོ་དང་ཡག་པོ་རྐྱང་རྐྱང་བྱས་སྤུ་གུ་དེ་སོབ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 ་ཆགས་ཀྱི་རེད། དཀའ་ངལ་དཀའ་སྡུག་མཐོང་ཐུབ་མཁན་ཞིག་དགོས་པ་རེད། དངུལ་གྱི་རིན་ཐང་ཧ་གོ་མཁན་ཞིག་དགོས་པ་རེད། དངུལ་འདི་འདྲ་ཞིག་འཚོལ་བ་ལ་དཀའ་ལས་ག་ཚོད་རྒྱག་དགོས་པ་དེ་ཧ་གོ་བ་ཞིག་དགོས་པ་རེད། ཆུང་ཆུང་སྒང་ནས། རྗེས་མ་ཆེན་པོ་ཆགས་ན་ད་ཁོ་གི་ལས་ཀ་བྱེད་ཀྱི་རེད། ཁོ་ཧ་གོ་གོ་བ་ཡིན་པ་རེད་བ། ཆུང་ཆུང་སྒང་ནས་ཧ་གོ་ན། ཁྱད་པར་དཔེ་ཆེན་པོ་ཡོད་རེད། ཆུང་ཆུང་སྒང་ནས་ཧ་གོ་བ་ཡིན་ན། ཁོས་ཀྱི་ལམ་སང་ཁོ་ན། བསམ་བློ་བཏང་གི་ལམ་སང་ཁོ་ར། གཅིག་དེ་བྱས་ཕྱི་རྒྱལ་དཔེ་ལྟ་དགོས་ཡ་ཅིག་ག་རེ་ཟེར་ན། ངས་སྔས་མ་ཕྱི་རྒྱལ་མ་ཡོང་གོང་ནས་ངས་ཧ་གོ་གི་ཡོད། ག་རེ་ཟེར་བ་ལབ་ན། ཁོ་ཚོ་འདི་ཡོད་རེད། སྤོ་ལགས་རྨོ་ལགས་ཚོ་ཕྱུག་པོ་ཞེ་པོ་རེད། སྤུ་གུ་ཆུང་ཆུང་ད་ཁོ་རང་ཚོ་ཚ་བོ་ཟེར་གི་རེད། ད་སྤུ་གུ་འདི་ཡོད་རེད་བ། ཆུང་ཆུང་དེ་འདྲ་ད་གོམ་པ་རྒྱབ་ནས་ཕར་ཚུར་འགྲོ་ཐུབ་མཁན་ཨོ་ཙོག་ཆེན་པོ་ད་ག་ཚོད་རྡོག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 ་ག་འདྲ་བྱེད་ཀྱི་ཡོད་རེད་ལབ་པ་ཡིན་ན། ད་སྤོ་ལགས་རྨོ་ལགས་ཚོ་ད་ལོ་ཆེན་པོ་ཆགས་ཚར་བ། ལོ་ཆེན་པོ་ཆགས་ཚར་དུས་ཙམ་པ་ནས་ག་རེ་བྱུང་། ཁང་པ་དཔེ་རྒྱ་ཆེན་པོ་ཡོད་རེད་བ། ཁང་པ་རྒྱ་ཆེན་པོ་ཡོད་དུས་ཨ་ནི་གླིང་ག་དེ་ཚོ་དཔེ་རྒྱ་ཆེན་པོ་ཡོད་རེད་བ། ད་སྤུ་གུ་ཚོ་ཡོང་གི་རེད་བ། རྩེད་མོ་རྩེ་ག་ཡོང་གི་རེད་བ། རྩེད་མོ་རྩེ་ག་ཡོང་དུས་ཙམ་པ་ནས་སྤུ་གུ་ཚོ་ལ་ག་འདྲ་བྱེད་ཀྱི་ཡོད་རེད་ལབ་པ་ཡིན་ན། སྤུ་གུ་ཚོ་ལ་ད་དེ་རིང་ཁྱེད་རང་ཚོ་ལ་ངས་རྔན་པ་སྤྲད་ཡ་ཡོད། ང་ཚོས་རྔན་པ་སྤྲད་འོ། ཡིན་ནའི་རྔན་པ་དེ་ད་ག་སེ་སྤྲད་ཀྱི་མ་རེད། དང་པོ་ཁྱེད་རང་ཚོ་ལས་ཀ་བྱེད་དགོས་རེད། དེ་རིང་ཁྱེད་རང་ཚོ་ལྡུམ་ར་ནང་ལོགས་ལ་གཙང་མ་བཟོ་དགོས་རེད། གཙང་མ་ཡག་པོ་ཆགས་སོང་ན་ཨ་ནི་ཁྱེད་རང་ཚོ་སྤུ་གུ་ཚང་མ་ལ་ཨ་ནི་ང་ཚོ་རྔན་པ་སྤྲད་ཀྱི་རེད། བྱས་ཙང་གཙང་མ་བཟོ་བཅུག་པར་དང་པོ་སྤུ་གུ་ཆུང་ཆུང་ཚོ་གཙང་མ་གཙང་མ་བཟོས། གཙང་མ་ཏག་ཏག་གཙང་མ་བཟོས་ཚར་བ་གཞི་ནས་སྤྲད་ཀྱི་ཡོད་རེད་མ་གཏོགས་རེད་བ། ལས་ཀ་ཅི་ཡང་མ་བྱས་ནས་ང་ཚོ་ནང་བཞིན་སྤྲད་པ་ནང་བཞིན་ཨོ་ད་སྤུ་གུ་ཡག་པོ་ཞིག་གནང་རྒྱུ་འདི་ཁྱོད་རྔན་པ་བྱེད། དེ་གིས་སྐྱག་ལན་བཏང་གི་ཡོད། རིན་ཐང་བརླག་ཚར། སྤུ་གུ་གིས་ཕ་མས་ཀྱི་ཤ་ཚ་བྱེད་ཡོད་རེད་བ། ཕ་མས་ཀྱི་འདི་མཐོང་གི་ཡོད་མ་རེད་སྤུ་གུ་གིས། རེད་བ། དེ་ཡིན་དུས་སྐྱག་ལན་ག་འདྲས་འགྲོ་གི་འདུག་དེ་གས་དེ་ཧ་གོ་བ་བྱེད། ཡིན་གཅིག་མིན་གཅིག་དཀའ་སྡུག་དཔེར་ན་ཆ་བཞག་ན་གཅིག་མང་པོ་དཔེ་མཚོན་གཅིག་དཔེ་མཚོན་མང་པོ་ཞིག་ག་རེ་ན་དེ་ལས་འཚར་ལོངས་བྱས་ནས་དེའི་སྐྱེ་རྒྱུད་མང་པོ་ཅིག་རྒྱ་གར་དེ་བ་ཁྲིད། དཀའ་ལས་ཁག་ས་དང་དེ་བ་ལ་ཁྲིད་ནས་ཕྱིན་རྗེས་མིག་མཐོང་དེ་གས་མཐོང་དུས་ཁོ་ཚོ་ཡར་རྒྱས་འགྲོ་གི་འདུག་ལབ་གི་རེད། དེ་དངོས་ཡོད་གནས་ཚུལ་གཅིག་ཆགས་པ་རེད། ད་གནས་ཚུལ་ཡང་གཞན་པ་ཅིག་ཡོད་རེད། གཞན་པ་དེ་ག་རེ་ཡོད་ན། དཀའ་ངལ་རོ་ག་ལ་གང་འཚམ་མཐོང་ས་རེད། མཐོང་ཚར་རེད། ད་དེ་རྒྱ་གར་ལ་ཚུར་སླེབས་རེད་བ། ད་དེ་གི་ཁྲ་ཆིལ་བ་ཆིལ་དེ་གས་དེ་མཐོང་རེད་བ། ཁྲ་ཆིལ་བ་ཆིལ་མཐོང་དེ་གས་དེ་ལ་དབྱིངས་ཞུགས་ཐག་ཆོད། ཨ་ནི་ཕ་མ་ཚོ་གིས་གཅིག་གིས་གཅིག་གིས་ག་རེ་ཟེར་རེད། སྙིང་རྗེ་བྱས་བྱས་སྤྲད། ཆ་རྐྱེན་སྤྲད། འདི་བྱས། ཁོ་གི་རྒྱབ་ལོགས་ཀྱི་དཀའ་ངལ་དེ་གས་དེ་ཅིག་མཐོང་ཡོད་མ་རེད། དེ་བྱེད་དུས་ཡང་འཕྲོ་བརླག་འགྲོ་བ། དེ་ཡིན་དུས་ཡིན་གཅིག་མིན་གཅིག་སྤུ་གུ་དྲང་པོ་ཞུས་པ་ཡིན་ན་རེད་བ། ཕ་མ་དང་སོ་སོ་དངོས་གནས་དཀའ་ལས་བརྒྱབ་ནས་གཅིག་རེད་འགྲོ་གི་རེད། སྤུ་གུ་དང་དངོས་གནས་ང་ཚོ་ལབ་གི་ཡོད་རེད་བ། ནམ་མ་འོངས་པའི་སོན་རྩ། མ་འོངས་པའི་སོན་རྩ་བྱས་ནས་ང་ཚོ་རྩ་དོན་སྒྲུབ་མཁན་གྱི་སོན་རྩ་མ་བྱུང་བ་ཡིན་ན། མི་རིགས་ཀྱི་སོ་སོ་རང་མགོ་ཐོན་པ་བྱས་དངོས་གནས་དྲང་གནས། དེ་མ་བྱས་ན་འཕྲོ་བརླག་འགྲོ་ཡ་དཔེ་ཉེན་ཁ་ཚ་པོ་འདུག་བ། དེ་ཡིན་དུས་ད། ད་ང་ནི་སེམས་ཀྱི་སེམས་ཁྲལ་གྱིས་མ་བཟོད་བྱས་ནས་ཞུ་གི་ཡོད་རེད་བ། ཨ་ནི་གནས་ཚུལ་མང་པོ་ཅིག་ང་མི་མང་པོ་ཐུག་གི་ཡོད་རེད། མི་མང་པོ་གནས་ཚུལ་མང་པོ་གོ་གི་ཡོད་རེད། རེད་བ། ཞབས་བརྟན་ལ་ག་ས་ག་ལ་འགྲོ་གི་ཡོད་རེད། ག་ས་ག་ལ་སླེབས་ཀྱི་ཡོད་རེད། ཨ་ནི་གནས་ཚུལ་ཡ་ཆེད་དུ་གཉེར་ནས་མ་ལབ་ནས་ཞར་དང་ཞོར་ལ་མང་པོ་ཞིག་གོ་གི་ཡོད་རེད། ཡག་པོ་ཡོད་པ་ཡ་ཡག་པོ་ཡ་མང་པོ་ཞེ་དྲག་ཡོད་རེད། སུད་སི་ནང་ལོགས་ལ་དངོས་གནས་དྲང་གནས་ང་ཚོ་བོད་རིགས་ཚོ་ཡག་པོ་ཞེ་པོ་དེ་འདྲ་ཡོད་རེད། ཡང་ང་རང་ཚོ་འཐུས་ཤོར་ཕྱིན་བསྡད་པ་དང་འཕྲོ་བརླག་འགྲོ་བསྡད་པ་མཐོང་དུས་ནི་སེམས་པ་བཟོད་ཀྱི་མི་འདུག་བྱས་ཙང་འདི་བྱས་ནས། རྣམ་པ་ཚོ་ད་ད་ལྟ་ཁ་ཤས་ནི་ས་གནས་སོ་སོ་ལ་མང་པོ་འདུག་ད་ག་ལོ་ན་ཇི་ནི་ཝ་ལ་ལམ་ཐག་མང་པོ་འདུག་མང་པོ་འདུག་དེ་ནས་ད་ཅིག་ཡག་པོ་ཅིག་བསྐྱང་ཐུབ། ཨ་ནི་སློབ་སྦྱོང་དེ་ག་ཡག་པོ་སྤྲད་ཐུབ། ཨ་ནི་དངོས་གནས་དྲང་གནས་ང་ཚོ་མི་རྒྱུད་དངོས་གནས་དྲང་གནས་མི་རིགས་སོན་རྩ་རང་བྱེད་ཐུབ་པ་ཡིན་ན་ནི་ཏན་ཏན་ང་ཚོ་རྩ་དོན་ལ་ཕན་གྱི་རེད། མི་རིགས་ལ་ཕན་གྱི་རེད། ཡག་པོ་ཡོད་རེད་བ། དེ་མེད་ན་ད་དཀའ་ངལ་འཕྲད་པ་ཡིན་ན། དཀའ་ངལ་ཅིག་འཕྲད་ན་ག་རེ་ན་དེ་རྒྱ་གར་ནང་བཞིན་གྱི་ཉེས་རྡུང་བཏང་དེ་འདྲ་བྱེད་ཡ་ནི་མི་འདུག་བ། གཅུན་ཡ་ནི་མི་འདུག་བ། དེ་སློབ་གསོ་རང་རྒྱབ་བྱས་ཨ་ནི་གཅུན་སྟངས་ཅིག་མཁས་པོ་ཞེ་པོ་ཅིག་དགོས་ཀྱི་འདུག་བ། དེ་ཡིན་དུས་བསམ་བློ་རིག་པ་གྲུང་པོ་ཞིག་མ་བཏང་ན་ཅ་བཟང་པོ་ཞིག་ས་ད། ཨོ་ཡ་ཡ་ཐུགས་རྗེ་ཆེ། ད་ང་ཚོ་མཐའ་སྡོམ་དེ་གང་ཡོད་རོགས་ཞུ། མངོན་སུམ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། རིང་ནས་སྙིང་དུ་བརྣག་པའི་འདོད་པའི། ཡོངས་རྫོགས་བོད་ལྗོངས་རང་དབང་མཚམས་མེད་པའི། ལྷུན་གྲུབ་ཆོས་སྲིད་ཟུང་འབྲེལ་དགའ་སྟོན་སྤྱོད་པའི་སྐལ་བཟང་མྱུར་བ་ཉིད་དུ་སྩོལ། ད་ཁོང་རིན་ཆེན་ཐུགས་རྗེ་གནང་། དེ་རིང་བཀའ་སློབ་དཔེ་མང་གནང་སོང་། ཨ་ནི་མི་མང་དཔེ་མང་པོ་སླེབས་ཤག་ཐུགས་རྗེ་གནང་། ད་ལྟ་ང་ཚོ་ཚོགས་གཙོ་འདི་ཕྱག་ལས་བྱེད་མཁན་ཐེ་འོ་ཁེ་སོང་། ཨ་ནི་དེ་བཞིན་ཚང་མ་ལ་དགོངས་སེལ་ཞུ་རོགས་གནང་སོང་རེད། ཨ་ནི་མི་མང་དཔེ་མང་པོ་སླེབས་ཤག་ཐུགས་རྗེ་གནང་། ཨ་ནི་ང་ཚོ་ད་ལྟ་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་དུས་ཙམ་པ་དང་བླངས་ཀྱི་ཐོ་བཀོད་མཁན་ཡོད་ན་ད་ལྟ་ཕོམ་ཤོག་དེ་སྟོང་པོ་འདུག་ས་མིག་སྟོང་པོ་མང་པོ་འདུག་ས། ཨ་ནི་ཕོ་གསར་མང་པོ་འདུག་ཐོ་བཀོད་གནང་ཞུ་ཡོད་ན་དང་བླངས་ཀྱི། སྐུ་སྲུང་དང་དང་བླངས་གཉིས་ཀ་ཨ་ནི་ས་མིག་སྟོང་པོ་འདུག་ཨ་ནི་ད་ལྟ་ང་ཚོ་འདི་གྲོལ་སོང་ན་སྐུ་མཁྱེན་ཚང་མས་ཧ་ལུག་ལུག་བྱས་གཙང་མ་བཟོ་ཡས་རོགས་པ་གནང་རོགས་གནང་ཞུ་ཡིན། ཨ་ནི་ད་ཡིན་ཚང་མ་ཐུགས་རྗེ་གནང་། དཔེ་མང་པོ་སླེབས་ཤག་ཨ་ནི་ཁོ་རང་བཀྲ་ཤིས་རྣམ་རྒྱལ་ལགས་ཐུགས་རྗེ་གནང་ཟེར་ལ་ཞུ་ཡིན། འདི་དེ་རིང་འདིར་ཕེབས་པ་ལ།